ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རིང་མིན་ཟླ་བ་འདིའི་ཚེས་11ཉིན་ལ་ཡ་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་འདུག་སེ་འཁེལ་བསྡད་ཀྱི་ཡོད་རེད། བྱས་ཙང་གོ་སྐབས་འདི་དང་བསྟུན་དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ཆོལ་ཁ་གསུམ་གྱི་སྤྱི་འཐུས་དངོས་གཞིའི་འོས་མི་གསར་པ་བཞེངས་མཁན་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་གསལ་བཤད་ཞུ་ཡས་ཅིག་ལ་རྩ་བའི་འདི་ག་རླུང་འཕྲིན་ཁང་ནས་ཨ་ནི་ཆོལ་ཁ་གསུམ་སོ་སོའི་ཁོངས་ནས་སྤྱི་འཐུས་གསར་དུ་བཞེངས་མཁན་རྩེ་ཐོབ་དང་ད་ག་ནང་བཞིན་དགུང་ལོ་ཆུང་ཤོས་གཅིག་བཅས་ཁྱོན་འོས་མི་དྲུག་དང་ལྷན་དུ་གླེང་མོལ་གོ་སྒྲིག་ཞུ་གཏན་འཁེལ་ཡོད་པ་ཡིན་ནའི་ཨ་ནི་དེ་དག་ཁོངས་ནས་ཨ་ནི་ཁག་ཅིག་ད་ཅིག་སྐུ་སྒེར་གྱི་གནད་དོན་རྐྱེན་པས་ཀྱི་མཉམ་ཞུགས་གནང་ཐུབ་མེད་པ་སོང་ཙང་ད་ང་ཚོས་ཀྱི་འབྲེལ་ལམ་ཞུ་ཐུབ་པ་འདུག་སེ་ང་བྱུང་བསྡད་ཡོད། བྱས་ཙང་ད་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་མདོ་སྟོད་ནས་བསྟན་འཛིན་འཇིགས་བྲལ་ལགས་དང་ངག་དབང་བློ་གྲོས་ལགས། དབུས་གཙང་ནས་སུད་སི་སྐུ་ཚབ་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་ལགས་དང་བསྟན་འཛིན་སྐལ་བཟང་ལགས། མདོ་སྨད་ནས་ཆོས་གྲགས་རྒྱ་མཚོ་ལགས་བཅས་འདུག་སེ་མཉམ་ཞུགས་གནང་གི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དང་ལྷག་པར་དུ་ད་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་ནང་ལོགས་ལ་ཡ་ཚུད་པ་དེ་ལ་ཡ་ངའི་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། ད་ང་ཚོའི་གི་ལས་རིམ་འདི་དབུ་འཛུགས་མ་ཞུས་གོང་ལ་ཡ་ངེད་ཀྱི་སྒྲིག་གཞི་ཞུ་དགོས་པའི་འབོད་སྐུལ་ཞུ་ཡ་ལ་ཡ། ད་རྣམ་པ་ཚོ་བགྲོ་གླེང་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་ཚང་མ་ལ་ཡ་བཀའ་མོལ་གསུང་ཡ་གི་གོ་སྐབས་གཅིག་མཚུངས་ཐོབ་པའི་ཆེད་དུ་ཨ་ནི་རྣམ་པ་ཚོའི་ངོས་ནས་ད་ཅིག་དྲི་བ་ལ་ཡ་ལན་འདེབས་སྐྱོན་པའི་སྐབས་སུ་སྐར་མ་2ནང་ཚུད་ལ་ཡ་སྐྱོན་པ་གནང་རོགས་གནང་། ད་ག་ནང་བཞིན་འཕྲོས་དོན་དྲི་བ་ལ་ཡིན་པ་ཡིན་ན་སྐར་མ་1ནང་ལོགས་ལ་ཡ་ལན་འདེབས་སྐྱོན་པ་གནང་རོགས་གནང་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོ་ཚང་མས་ཀྱིས་ད་ཅིག་དུས་ཚོད་ཚད་ཀ་འདི་མ་བརྒལ་བ་བྱས་གཙོ་འདོན་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་བདུན་ཕྲག་འདིའི་གི་རེས་གཟའ་ཉི་མ་ལ་ཡ་ད་ཕྱི་ལོ་2021ལོའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་སྐབས་17པའི་གི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་འཁེལ་བསྡད་ཀྱི་ཡོད་དུས་ད་ཆོལ་ཁ་སོ་སོའི་མང་ཚོགས་ནས་རྣམ་པ་ཚོ་ལྔ་ལ་ཡ་འོས་ག་རེ་བྱས་ནས་འཕེན་དགོས་ཀྱི་རེད་པས། འདི་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། སྐར་མ་1ནང་ལོགས་ལ་ཡ། ལགས་སོ། དང་པོ་འདི་དངོས་གྲུབ་རྡོ་རྗེ་ལགས་ནས་དབུ་འཛུགས་གནང་བཞག་ན་ལགས། ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་རྒྱ་ཆེའི་བོད་མི་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་བཀའ་གནང་ང་ཞེས་སོང་། ད་ང་ཚོ་ལོ་ལྔ་ཚན་རེ་ཙམ་ལ་ཡ་ཆེན་པོ་ཞིག་འགྲོ་གི་ཡོད་པ་སོང་ཙང་། དེའི་འགྱུར་བའི་ནང་ཚན་ནས་ང་ཚོ་ད་ལྟ་བོད་མི་རིགས་ཀྱི་གནས་བབ་ཀྱི་ཐོག་ལ་དེ་གཞི་བཟུང་གི་ཨ་ནི་ལོ་ལྔ་ལྔ་ཙམ་ལ་ཡ་དམངས་གཙོའི་གི་བརྒྱུད་རིམ་ཐོག་ནས་ཡ་ད་མང་ཚོགས་ཀྱི་དབང་ཚད་དང་ལྡན་པའི་ཐོག་ནས་ཐག་གཅོད་བྱེད་ཡ་གི་དུས་ཚོད་བཟང་པོ་ཞིག་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་དེའི་སྐབས་ལ་ཡ་ད་སོ་སོའི་སྐུ་ཚབ་དེ་དངོས་གནས་ཅིག་ཤེས་འཇོན་གཉིས་ལྡན་ད་ནང་བཞིན་ཅིག་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་ནའི་རེད། ད་ནང་བཞིན་རིག་གཞུང་གི་ཐོག་ལ་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ནའི་རེད། ཆབ་དཔལ་རིག་གསུམ་གཙོ་བོར་གྱུར་པའི་ཨ་ནི་ཅིག་ཕྱི་ནང་གསང་གསུམ་གྱི་ལས་དོན་བྱེད་སྒོ་དེ་དག་གི་ཐོག་ལ་ཡ་སུས་ཀྱིས་འཇོན་ས་རེད། སུས་ཀྱིས་ནུས་ས་རེད། སུས་ཐུབ་པ་ཡོང་ས་རེད། ད་ནང་བཞིན་ང་ཚོ་གི་དམིགས་ཡུལ་དང་རྩ་དོན་དེ་ཧ་ཅང་གི་ཛ་དྲག་དང་གལ་ཆེན་པོའི་རང་བཞིན་ཡོད་པ་སོང་ཙང་། འདི་ལ་ཡ་སུས་ཀྱིས་ཨ་ནི་དཔེ་ནུས་པ་བཏོན་ཐུབ་ས་རེད། རྣམ་དཔྱོད་དང་ལྡན་པའི་སྒོ་ནས་ཁ་ཞེ་གཉིས་མེད་ཀྱི་ནུས་པ་བཏོན་ཐུབ་མཁན་གྱི་གང་ཟག་ཅིག་གདམ་དགོས་ཀྱི་ཡོད་པ་སོང་ཙང་། དེའི་དུས་ཚོད་དེ་གལ་ཆེན་པོ་ཅིག་ལ་བརྩིས་བྱས་ནས་ད་ལྟའི་གི་དུས་ཚོད་དེ་འདི་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་མང་ཚོགས་ཀྱིས་ཅིག་ད་མ་འཆུག་པ་དང་མ་ནོར་བ་བྱས་ནས་སོ་སོའི་སྐུ་ཚབ་གདམ་དགོས་ཡག་གི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་འདུག། ལགས་སོ། ལགས་སོ། བསྟན་འཛིན་སྐལ་བཟང་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཡིན་པ་ལ་བྱས་ན་ད་ལྟ་བར་དུ་ཆབ་སྲིད་དང་སྤྱི་ཚོགས་ཡར་རྒྱས་ཀྱི་ལས་འགུལ་གཉིས་ཀ་ནང་ལོགས་ལ་ཡ་འཛུལ་ཞུགས་བྱས་བྱས་ཨ་ནི་ལས་འགུལ་དེ་ཚོ་གི་ནང་ལོགས་ལ་ཡ་སྣེ་ཁྲིད་བསྡད་མཁན་ཞིག་ཡིན། ལོ་ངོ་ཆུང་ཤོས་དེ་ཡིན་ནའི་ད་ལྟ་བར་དུ་ཨ་ནི་གཞིས་ཆགས་རང་གི་ནང་ལོགས་ལ་ཡ་ཨ་ནི་གཞིས་ཆགས་མང་པོ་ཅིག་གི་ནང་ལོགས་ལ་ཡ་མར་བབས་བྱས་ང་རང་གི་སྤྱི་ཚོགས་ཀྱི་གནས་སྟངས་ཅིག་སྒང་ལ་ཡིན་པ་ལ་བྱས་ན་ཨ་ནི་རྩ་བ་ནས་ཁོ་རང་གི་གཞིས་ཆགས་རེ་རེ་གི་ནང་ལོགས་ལ་ཡང་གནས་སྟངས་གང་ཅི་ཅིག་ཡོད་མེད་ཅིག་དང་། ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྒང་ལ་ཡིན་ན་ང་རང་ལོ་15 16ནས་བྱས་ནས་ད་ལྟ་བར་དུ་འཛུལ་ཞུགས་བྱས་འདུག་ཡོད་དུས་ཙམ་པ་ལ་ཡ་ཆབ་སྲིད་དང་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་གཉིས་ཀ་གི་ཐོག་ནས་ང་རང་གི་ནུས་པ་ག་ལེ་རེད། ནུས་པ་གང་མང་འགྲོ་ཅིག་ཨ་ནི་ད་སྤུངས་ཐུབ་འགྲོ་ཅིག་གི་ག་ལེ་རེད། འབད་བརྩོན་ཅིག་བྱས་ཡིན་ནི་ཞུ་ཡིན། ལགས་སེ། ཆོས་གྲགས་རྒྱ་མཚོ་ལགས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་རང་ངོས་ནས་སོ་སོ་རང་སྟེང་ནས་ཁྱད་ཆོས་ག་རེ་མཐོང་གི་ཡོད་ཟེར་ན། ད་དང་པོ་དེ་ཨ་ནི་གཅིག་ནི་སོ་སོ་བོད་ནང་ལོགས་ནས་སྐྱེས་བྱས་ཨ་ནི་འཚར་ལོངས་བྱུང་། རྒྱ་གར་ལ་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མ་འགྲིམས་དུས་ཙམ་པ་ ཨ་ནི་བོད་ཕྱི་ནང་གཉིས་ཀྱི་གཞོན་སྐྱེས་དེ་གས་ལ་ཡ་ད་ཅིག་མི་མང་དང་དེ་གས་ལ་ཐད་ཀར་རྒྱུས་མངའ་ཟབ་མོ་ཡོད་པ་གཅིག་དེ་ང་རང་གི་མཐོང་གི་ཡོད། གཉིས་པ་ཡིན་པ་ཡིན་ན་ད་ང་རང་གི་སློབ་སྦྱོང་གི་རྒྱབ་ལྗོངས་འདྲ་བོ་ཡིན་ན་ལས་ཆབ་སྲིད་རིག་པ་སྒང་ལ་ནི་མཐར་ཕྱིན་གྱི་ཡོང་མཁན་ཅིག་བྱས། དེ་ཡང་ད་ལྟ་ང་ཚོ་ཡར་ལངས་ཀྱི་འོས་ཐོབ་པ་ཡིན་ན་འགྲོ་གི་ཡིན་ཟེར་ས་གི་སྡིངས་ཆ་དེ་ཡིན་པ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཆབ་སྲིད་ཀྱི་སྡིངས་ཆ་གལ་ཆེ་ཤོས་དེ་ཡིན་པ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་བྱས། ད་གསུམ་པ་དེ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་བྱང་ཕྱོགས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ད་ག་རང་གི་སྒང་ལ་ད་ཅིག་ལོ་ཤས་ལ་སོ་སོ་གི་ཉམས་ཞིབ་དང་སློབ་སྦྱོང་བྱས་ནས་ཐ་ན་ལས་ཀ་ཡིན་ད་ནི་ད་ད་ག་རང་གི་སྒང་ལ་བྱས་ཀྱི་ད་ལོ་3་ལྷག་ཙམ་འགྲོ་གི་འདུག་ད་འདི་གའི་དོན་དུས་ཙམ་པ་སོ་སོ་སློབ་གྲྭ་གི་རིམ་པ་ནས་བྱས་ནས་ད་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་པ་ཡིན་ན་གཉིས་ཆ་ལོ་ཁ་ལ་དང་མ་སོང་ན་བྲོ་བ་མྱངས་བྱས། ད་མཐའ་དོན་འདི་ལ་ཡ་ནི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་ཡ་ལས་ཀ་བྱེད་མཁན་ཅིག་ཡིན་དུས་ད་ཐད་ཀར་འབྲེལ་བ་ཆགས་བསྡད་ཡ་དེ་མདོ་སྨད་རྒྱ་ཆེའི་མི་མང་ཆགས་ཀྱི་འདུག་བྱས་ཙང་ཁོང་རྣམ་པ་གི་ཅིག་དངོས་གནས་དྲང་གནས་འགོ་ཚུགས་ཡི་ཐོག་ནས་རྐང་པ་ཡིན་ན་ཡ་ད་བརྟན་པོ་ལངས་ཕྱོགས་བསམ་བློ་གི་ཁ་ཕྱོགས་དེ་འདྲ་ཅིག་ཟེར་ནི་ཡིན་གྱི་རེད་བསམ་གྱི་ཡོད། ཨང་ཐུགས་རྗེ་ཆེ་གནང་། ལགས་སེ། ངག་དབང་བློ་གྲོས་ལགས། ཨོ། ཐོག་མ་ལ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱི་བཏང་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གི་མ་གསོལ་རས་གནང་བྱས་ནས་ད་དམངས་གཙོ་གི་ནང་ལ་ད་གལ་ཆེ་ཤོས་དེ་ད་འོས་བསྡུ་ཆེན་མོ་གི་ལས་རིམ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་གི་གཙོ་བོ་ཆེ་ཤོས་དེ་ང་ཚོ་མི་མང་གི་ད་ཅིག་མ་འོངས་པ་བོད་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་སྒྲུབ་ཐུབ་མཁན་དེ་ནང་བཞིན་གྱི་ང་ཚོ་གི་ཁ་ལ་བར་བོད་ཀྱི་རྩ་དོན་ཐོག་ལ་ཕྱག་ལས་གནང་ཐུབ་མཁན་ད་ཤེས་འཇོན་གཉིས་ལྡན་ཅིག་ཉམས་མྱོང་ཅན་དེ་འདྲས་ཅིག་ང་ཚོ་གི་རྩེ་ཏོག་དེ་འདེམས་སྒྲུག་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སྐབས་ཚང་མས་ཀྱི་ངོས་ནས་ཅིག་ཞིབ་འཇུག་ཡག་པོ་གནང་བའི་ཐོག་ནས་བློ་གཟུ་བོར་གནས་པའི་ཐོག་ནས་འོས་ཤོག་འཕེན་རོགས་བྱེད་ཞུ་ཡས་དང་། ཨ་ནི་ང་རང་ལྟ་བུ་དཔེ་མཚོན་བཞག་པ་ཡིན་ན་ང་རང་ལ་ད་གོང་ས་མཆོག་བཀའ་དྲིན་གྱིས་ང་ཚོ་སློབ་སྦྱོང་དེང་དུས་རེད་གནའ་རབས་ཀྱི་སློབ་སྦྱོང་གང་ཅིའི་ཐོག་ནས་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། ང་རང་ལྟ་བུ་ཡིན་ན་ཝ་ར་ཎ་སི་ནས་ཨ་ཅཱརྱ་སློབ་ཐོན་བྱུང་བྱས་ནས་ཨ་ནི་ལོ་ངོ་10་ལྷག་ཅིག་རིང་ལ་སོ་སོ་ས་གནས་རང་ལ་བསྡད་བྱས་ནས་ས་གནས་ཀྱི་མི་མང་རེད་ས་གནས་དཀའ་སྡུག་རེད་དེ་ནང་བཞིན་གྱི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་རིམ་པ་ཐེངས་གསུམ་རིང་སྐབས་ཚོགས་གཙོ་བྱས་ཡིན། ད་ལྟ་བྱས་དང་བྱེད་བཞིན་པ་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་གྱི་སོ་སོ་གཞིས་ཆགས་ནང་ལ་རེད་མི་མང་གི་བདེ་སྡུག་སེལ་གྱི་ཆེད་དུ་ཅིག་གཞིས་ཆགས་ནང་ལ་ཅིག་དཀའ་ངལ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་འགན་འཁྱེར་གྱི་ཡོད་ལ། ཨ་ནི་དེ་ནང་བཞིན་གྱི་གཞིས་ཆགས་ཀྱི་ནང་ལ་ཅིག་སློབ་གྲྭ་མེད་པའི་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། འདི་སོ་སོ་རང་གིས་དང་དུ་བླངས་ནས་འགན་འཁྱེར་བའི་ཐོག་ནས་ཨ་ནི་སློབ་གྲྭ་དེབ་སྐྱེལ་བྱས་ནས་སློབ་གྲྭ་ད་ལྟ་གསར་འཛུགས་བྱས་ལོ་3་འགྲོ་གི་ཡོད། ད་སློབ་ཕྲུག་རྣམས་ལ་རིན་མེད་ཀྱི་ཐོག་ནས་ཅིག་སློབ་སྦྱོང་ཕུལ་དང་ཕུལ་བཞིན་པ་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ཨ་ནི་སོ་སོ་ལྟ་བུ་ཡིན་ན་ཡང་ཅིག་དབྱངས་ཅན་ཤེས་ཡོན་དང་རིག་གཞུང་བདེ་དོན་ཚོགས་པ་ཟེར་ནས་བཙུགས་བྱས་ནས་ད་བར་དུ་ད་ཅིག་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཞོན་པ་གི་འགན་འཁྱེར་བྱས་ནས་དེ་འདྲས་བྱས་ནས་ཉམས་མྱོང་གང་ལ་གང་འཚམ་ཅིག་ཡོད། དེ་འདྲས་ཡིན་དུས་ང་རང་གི་ད་ངོ་སྤྲོད་འདྲ་མོ་ཟེར་ན་འདུག་སེ་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་འཇིགས་བྲལ་ལགས་གསུང་གནང་དང་། ཐུགས་རྗེ་གནང་། ཐོག་མ་དེ་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་ད་ལན་གོ་སྐབས་འདི་བསྐྲུན་པ་དེ་དེ་བཞིན་གྱི་ཨ་ནི་དེ་མཉམ་ཞུགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངའི་ངོས་ནས་ང་གང་ཟག་ལ་རྒྱབ་སྐྱོར་བྱས་པ་ལས་ཨ་ནི་དུས་རྒྱུན་དུ་ངེད་ཀྱི་བསམ་བློ་འཁྱེར་སོ་ཨ་ནི་ལས་དོན་བྱེད་ཕྱོགས་དེ་ལ་རྒྱབ་སྐྱོར་བྱས་ཡ་དེ་གལ་ཆེ་བ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ཨ་ནི་ཐོག་མར་ངེད་ཀྱི་ཨ་ནི་ངོ་སྤྲོད་བརྙན་ཐུང་ནང་ལོགས་ལ་ཞུས་པ་ནང་བཞིན་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་བདག་དབང་དེ་ང་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་ཡོད་རེད། དེ་ངས་ཞུ་རྒྱུ་བྱུང་། གཉིས་པ་འདི་ང་རང་ཚོ་རྒྱལ་ཁབ་ཀྱི་འཐབ་རྩོད་དེའི་ནང་ལོགས་ལ་བོད་མི་གཅིག་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་རིགས་རུས་ཁྱད་མེད། ཕོ་མོ་ཁྱད་མེད། སོ་སོའི་གི་ཆོས་ལུགས་ཁྱད་མེད། ད་ག་ནང་བཞིན་གྱི་ཨ་ནི་འཐབ་རྩོད་དེའི་གི་མདུན་ལ་ཨ་ནི་ངས་ཨ་ནི་ཚང་མ་བོད་མི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གསུམ་པ་འདི་རྒྱལ་ཁབ་ཆ་བཞག་པ་ན་རྒྱལ་ཁབ་ནང་ལོགས་ལ་རང་བྱུང་ཐོན་ཁུངས་རེད། མིའི་གི་ཐོན་ཁུངས་རེད། མིའི་ཐོན་ཁུངས་ཀྱི་སྤུས་ཚད་དེ་ག་ཚོད་ཡག་ག་ཡོད་པ་ཡིན་ན་ང་རང་ཚོ་སྤྱི་ཡོངས་ལ་ནི་རྒྱལ་ཁབ་ལ་འཛུགས་སྐྲུན་ཁྱབ་སྤེལ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འཐབ་རྩོད་ལ་ཆ་བཞག་པ་ཡིན་ན་འཐབ་རྩོད་དེ་ང་རང་ཚོ་ཁང་པ་ནང་བཞིན་ཅིག་ལ་དཔེ་བཞག་པ་ཡིན་ན་ཁང་པ་འདི་བཙན་པོ་དགོས་ཡ་ལ་ང་རང་ཚོ་རྨང་གཞི་དེ་ཡག་པོ་དགོས་རེད། ད་རྨང་གཞི་དེ་ང་རང་ཚོ་ཀ་བ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་ངས་ཀྱིས་ང་རང་ཚོ་བོད་མི་རེ་རེ་ཨ་ནི་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཀ་བ་ནང་བཞིན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ང་རང་ཚོའི་གི་སོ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 འི་གི་སྤུས་ཚད་དེ་ཡག་རུ་བཏང་བ་ཡིན་ན་ཨ་ནི་ཁྱོན་ཡོངས་ཀྱི་ང་རང་ཚོ་གི་རྒྱལ་ཁབ་ཀྱི་འཐབ་རྩོད་དང་ཨ་ནི་བོད་རྒྱལ་ཁབ་ལ་ང་རང་ཚོ་ད་སོ་སོའི་གི་ཆབ་སྲིད་རིག་པ་ཡི་ཐོག་ནས་རེད། དཔལ་འབྱོར་རིག་པ་ཡི་ཐོག་ནས་རེད། ཚོང་གི་འཕྲུལ་ཆས་གང་ཅིའི་ཐོག་ནས་ང་རང་ཚོ་སོ་སོ་སྤུས་ཚད་ཡག་པོ་བཏང་བ་དེ་དེ་བཞིན་གྱི་ང་རང་ཚོ་རྒྱལ་ཁབ་འཛུགས་སྐྲུན་དང་ཨ་ནི་འཐབ་རྩོད་ལ་ཏན་ཏན་ནུས་པ་གོང་འཕེལ་ཅིག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ལགས་ལགས་སེ། གལ་སྲིད་རྣམ་པ་ཚོ་ཚང་མ་འདུག་སྐབས་17་པའི་གི་བོད་མི་མང་སྤྱི་འཐུས་ནང་ལོགས་ལ་འོས་འདེམས་བྱུང་པ་ཡིན་ན། རྣམ་པ་ཚོའི་ངོས་ནས་གནད་དོན་གལ་ཆེ་ཤོས་ག་རེ་སྒང་ལ་ཡ་ཅིག་ཕྱག་ལས་གནང་ཡ་གི་འཆར་གཞི་ཡོད་ན་ལའང་སྐར་མ་1་ནང་ལོགས་ལ་ཡ་བསྡུས་པ་གནང་གནང་ཞུ་ཡ་ཡིན། ལའང་འཇིགས་བྲལ་ལགས་ནས་དབུ་འཛུགས་གནང་བཞག་ན། ཐུགས་རྗེ་གནང་། ད་སྤྱིར་བཏང་འཆར་གཞི་ཞུ་བའི་སྐབས་སུ་ད་ང་རང་ཚོ་རྒྱལ་ཁབ་ཅིག་ཡོད་ན་དེ་དེ་བཞིན་གྱི་འཆར་གཞི་དེ་གཞི་རྒྱ་ཆེ་བ་དགོས་རེད་བ། ད་ང་རང་ཚོ་ཁ་ཡོད་ལག་ཡོད་གནས་སྟངས་ག་རེ་ཆགས་འདུག་ན་ང་རང་བཙན་བྱོལ་སླེབས་བསྡད་ཡོད་རེད། བཙན་བྱོལ་ཡོད་ཙང་དེ་དེ་བཞིན་གྱི་ང་རང་ཚོ་འཆར་གཞི་འཚམ་པོ་ཅིག་དགོས་ཡོད་རེད། ད་ངའི་ངོས་ལ་ད་ང་རང་ངོས་ནས་ཨ་ནི་གལ་ཆེ་ཤོས་ཤིག་ག་རེ་མཐོང་གི་འདུག་ན་ང་རང་ཚོའི་བོད་རྒྱལ་ཁབ་ཀྱི་འཐབ་རྩོད་འདི་སྒང་ལ་ཨ་ནི་དོ་སྣང་བྱས་ཏན་ཏན་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གནད་དོན་གཉིས་པ་འདི་ང་རང་ཚོའི་གི་ཨ་ནི་ཁྱོན་ཡོངས་ཀྱི་ཨ་ནི་ང་རང་ཚོ་ བོད་མིའི་གི་བཙན་བྱོལ་གནས་བབ་འདི་ག་འདྲས་ཡར་རྒྱས་གཏང་དགོས། ཨ་ནི་དོན་ཚན་དེ་གཉིས་ལ་ཆགས་ཀྱི་འདུག་ཨ་ནི་བོད་མི་བཙན་བྱོལ་ཐོག་ནས་ཨ་ནི་ང་རང་ཚོ་གནས་བབ་ག་འདྲས་ཡར་རྒྱས་གཏང་དགོས་ཡ་དེའི་ནང་གསེས་བཞི་ལ་བགོས་པ་ཡིན་ན། འཕྲོད་བསྟེན། ཨ་ནི་ཤེས་ཡོན། ནུས་པ་གོང་སྤེལ། ཨ་ནི་དམངས་གཙོ། དེ་བཞི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ངེད་ཀྱིས་དོ་སྣང་བྱེད་གལ་ཆེན་པོ་མཐོང་གི་འདུག་ལགས་སོ། ངག་དབང་བློ་གྲོས་ལགས། ད་ད་ལྟ་གཙོ་ཆེ་ཤོས་དེ་ད་སྙིང་དོན་འདྲ་ཞུ་བ་ན་དོན་ཚན་བཞི་གི་ཐོག་ལ་སྙིང་བསྡུས་ཞུ་བ་ཡིན་ན། ཐོག་མ་དེ་ལ་ད་ང་ཚོ་མ་འོངས་པ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་གནས་དང་མ་གནས་དེ། ད་འདི་ང་ཚོ་སྐད་དང་རིག་གཞུང་དེ་གལ་ཆེ་ཤོས་ཤིག་མཐོང་བསྡད་ཀྱི་འདུག་ང་ཚོ་སྐད་དང་རིག་གཞུང་དེ་མ་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་ཡོད། དེ་ནང་བཞིན་གྱི་ང་ཚོ་ད་ལྟ་རྒྱ་གར་སྐྱབས་བཅོལ་ནང་ལ་དམངས་གཙོ་ལུང་པ་ནང་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་རྣམ་པ་ཁོ་རྣམ་པས་ཀྱི་མངོན་འདོད་སྒྲུབ་ཐུབ་ཡ་རེད། ཁོ་རྣམ་པས་ཀྱི་དཀའ་ངལ་དེ་ཚོ་ང་ཚོ་འཛམ་གླིང་ཡུལ་གྲུ་ཁག་ལ་དྲིལ་བསྒྲགས་བྱེད་ཡ་རེད། དེ་འདྲས་ཀྱི་ཐོག་ནས་ཁོ་རྣམ་པ་གི་སྐུ་ཚབ་དང་གསུང་གི་གསུང་ཚབ་བྱེད་ཐུབ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ད་ང་ཚོ་ཚང་མ་རྒྱ་དམར་གྱི་འཐབ་རྩོད་ལ་མ་བཟོད་བྱས་ནས་ད་ང་ཚོ་རྒྱ་གར་ལུང་པར་སླེབས་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ང་ཚོ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་འཐབ་རྩོད་པའི་ཅིག་ངོ་བོ་ཡིན་པའི་ཐོག་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ་རེད། མུ་མཐུད་ནས་ང་ཚོ་བོད་ཀྱི་འཐབ་རྩོད་བདེན་མཐའ་གསལ་ལ་ང་ཚོ་གི་མཉམ་ཞུགས་བྱེད་དགོས་ཡ་དང་དེའི་ཐོག་ལ་ལས་འགུལ་སྤེལ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ཨ་ནི་བཞི་པ་དེ་ལ་ང་ཚོ་ད་ང་ཚོ་འཐབ་རྩོད་ཀྱི་བསྟི་གནས་འདི་ད་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ད་ང་ཚོ་གི་ག་རེ་རབ་དང་རིམ་པ་མང་པོ་ཅིག་གཞིས་ཆགས་སྲ་བརྟན་རེད། ཤེས་ཡོན་གོང་འཕེལ་ལ་འདི་འདྲའི་ཐོག་ནས་ཕྱག་ལས་གནང་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། མཐའ་མ་དེ་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དང་མ་འགལ་བའི་ཐོག་ནས་ཕྱག་ལས་གནང་དགོས་ཡ་འདི་འདྲའི་གི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་བསམ་གྱི་ཡོད། ཐུགས་རྗེ་གནང་། ལགས་སེ། དེ་ནས་དངོས་གྲུབ་རྡོ་རྗེ་ལགས། ད་ང་ད་ལྟ་སྔོན་འགྲོའི་འོས་གཞིའི་སྐབས་ལ་དབུས་གཙང་རྒྱ་ཆེའི་མང་ཚོགས་ཀྱིས་འོས་ཤོག་ཞེ་དྲག་ཡག་པོ་གནང་ཤག་རེ་བ་ཞེ་པོ་ཅིག་གནང་ཤག་དེ་ཡིན་དུས་ཨང་ཀི་དྲུག་པ་ལ་ཡ་སླེབས་བསྡད་ཤག་ད་ད་དུང་མུ་མཐུད་བྱས་ནས་ཀྱི་དབུས་གཙང་རྒྱ་ཆེའི་མང་ཚོགས་ཀྱིས་དེ་སྔ་གནང་བ་ནང་བཞིན་བྱས་ནས་ང་ལ་རེ་བ་བྱས་ནས་ཀྱི་ཨ་ནི་དངོས་གཞིའི་འོས་བསྡུ་གི་སྐབས་ལ་ཡ་ཨ་ནི་རྒྱལ་ཁ་ཐོབ་པ་ཡིན་ན། ད་སོ་སོའི་གི་འགན་འཁྱེར་ཡ་དེ། བོད་གཞུང་དེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་ཟམ་པ་ལྟ་བུའི་གི་འགན་དེ་འཁྱེར་ཐུབ་ཀྱི་རེད་བསམ་གྱི་འདུག་དེ་འགན་དེ་ཟམ་པ་ལྟ་བུའི་འགན་ཞུ་དུས་ཙ་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་བོད་རྒྱལ་ཁབ་ཆེན་པོའི་གི་རྩ་བ་དེ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་གནས་སྟངས་ཅིག་གི་ཆ་ནས་ཕྱི་ལ་བརྒྱབ་པ་རེད་དེ། ང་ཚོ་རྩ་བ་རུལ་ཡོད་མ་རེད། རྩ་བ་རུལ་ཡོད་མ་རེད། རྩེ་མོ་སྐམ་ཡོད་མ་རེད། ད་ལྟ་ང་ཚོའི་གི་གནས་སྟངས་དེ་བོད་རྒྱལ་ཁབ་རང་གི་གཞུང་གི་གནས་སྟངས་ཤིག་ཡོད་པ་སོང་ཙང་། འདི་ལ་གཡའ་དང་དྲི་མ་མ་འགོས་པ་གི་ཐོག་ནས་སྲུང་སྐྱོབ་ག་རེ་ཞུ་དགོས་ཀྱི་ཡོད་པ་འདི་གལ་ཆེ་ཤོས་གཅིག་དང་། ཨ་ནི་མི་མང་དང་གཞུང་གི་བར་ལ་ཟམ་པ་ལྟ་བུའི་འགན་འཁྱེར་ནས་མི་མང་གི་ནང་ལ་གཞུང་གི་སྲིད་བྱུས་ཡང་དག་པ་དེ་གྱད་དེ་ལག་ལེན་དངོས་སུ་བསྟར་ཡ་དང་། མི་མང་གི་ནང་ལ་ཡ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ཡོང་ཐབས་དང་། ད་ནང་བཞིན་མི་མང་ནང་ལ་དཀའ་སྡུག་གི་གནས་ཚུལ་གང་ཡིན་པ་དེ་གྱད་དེ་གཅིག་མ་སྤོམ་དང་སྡུག་ལྷག་མ་བསྡད་པ་བྱས་ནས། དེ་གཞུང་གི་ཐོག་ལ་རྣག་ཐོག་གཙག་བུ་འཁེལ་བ་ཞིག་ཡོང་ཐུབ་ཡག་གི་ཆེད་དུ་སོ་སོ་ད་ལྟ་བར་དུ་འབད་བརྩོན་ཞུས་པ་རེད། མ་འོངས་པ་ལ་ཡིན་ནའི་དེ་ཏན་ཏན་100%་སོ་སོའི་ངོས་ནས་ཡ་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ཐིག་གུ་གནས་ཤོར་མེད་པ་བྱས་ནས་ཞུ་ཡག་ལ་ཡ་ཆོད་སེམས་བརྟན་པོ་ཡོད། དེ་ཞུ་དགོས་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་ཁྲ་ཁྲ་ཟིང་ཟིང་ལ་མགོ་འཁོར་བྱས་བསྡད་ཡ་ལྟ་བུ་མ་ཡིན་པ་བྱས་ནས། དངོས་ཡོད་གནས་ཚུལ་གྱི་གཞུང་མང་གཉིས་དེ་རྡོག་འགྲིག་པོ་ཡོང་དགོས་ཡ་དེ་གནད་འགག་ཆེན་པོ་ཡོང་ཙང་། དེའི་ཐོག་ལ་སོ་སོ་ཡིན་པ་ནས་ཏན་ཏན་རང་ཞབས་ཕྱི་ཕྲན་བུ་ཞུ་ཐུབ་ཀྱི་རེད་བསམ་པའི་གདེང་ཚོད་ཡོད། ལགས་སེ། བསྟན་འཛིན་སྐལ་བཟང་ལགས། ང་རང་འདྲ་ཞིག་ཡིན་པ་རེད་བྱས་ན། སྤྱི་འཐུས་ཤིག་ཡིན་པ་རེད་བྱས་ན་དང་ཤོས་འགན་འདི་མི་མང་ལ་ཡོད་པ་ཅིག་དང་། ཨ་ནི་ང་རང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་ཆབ་སྲིད་ཀྱི་འཐབ་རྩོད་དེ་ལ་ཡ་ཨ་ནི་བདག་རང་གཉིས་ལ་ཡ་འགན་ཆེ་ཤོས་ཤིག་ཡོད་རེད་བསམ་གྱི་འདུག་བ། ཨ་ནི་འདི་དེ་ང་རང་འདྲ་ཞིག་ཡིན་པ་རེད་བྱས་ན། གཞིས་ཆགས་རེ་རེ་གི་ནང་ལོགས་ལ་ཡ། མི་མང་བྱས་དམིགས་བསལ་གྱི་གཞོན་སྐྱེས་ཀྱི་ནང་ལོགས་ལ་ཡ། སོ་སོའི་སྤྱི་ཚོགས་དང་སོ་སོའི་གི་འཐབ་རྩོད་ཀྱི་སྒང་ལ་ཡ་ཨ་ནི་འགན་ཁུར་མང་བ་བཞེས་དགོས་པ་ཅིག་དང་། ཨ་ནི་སྤྱི་འཐུས་ཅིག་གི་ངོས་ནས་ཨ་ནི་སོ་སོ་གི་མི་མང་ལ་ཡ་ཨ་ནི་འགན་ཁུར་བཞེས་དགོས་ཡ་གི་ཅིག་འདི་སྒང་ལ་ཡ་ཨ་ནི་ཤུགས་རྒྱག་འདོད་ཡོད། ཨ་ནི་འདི་དེ་དེ་འདྲ་འཇིགས་བྲལ་ལགས་ཀྱིས་གསུངས་པ་ནང་བཞིན་ཤེས་ཡོན་བྱས་འཕྲོད་བསྟེན་ཨ་ནི་འཚོ་བའི་སྤུས་ཚད་ལེགས་ལ་འདི་དེ་སྤྱིར་བཏང་ད་ལྟ་བར་དུ་ང་རང་ལས་ཀ་ད་ག་རང་སྒང་ལ་ཡ་ཤུགས་རྒྱག་ཡོད་དེ། འདི་གི་ཐོག་ལ་ཡ་ང་ཚོའི་གི་གཞུང་སྲ་བརྟན་དང་གཞིས་ཆགས་སྲ་བརྟན་གྱི་སྒང་ལ་ཡ་སྐད་ཆ་བཤད་དུས་ཙམ་པ་ལ་ཡ་མི་རེ་རེ་ངོ་རེ་གི་ཨ་ནི་འཕྲོད་བསྟེན་དང་ཤེས་ཡོན་དང་འཚོ་བའི་སྤུས་ཚད་སྒང་ལ་ཡ་སྐད་ཆ་བཤད་རྒྱུ་གི་སྒང་ལ་ཡ་སོ་སོའི་ལྟོ་གོས་དང་དེ་ཚོ་གཅིག་པུ་ཅིག་མིན་པ་བྱས། ཨ་ནི་སོ་སོའི་མི་ཚེ་དེ་ཡག་པོ་བཟོ་གི་བཟོ་གི་ལ་ཡ་ཨ་ནི་མི་ཚེ་དེ་སོ་སོའི་གཞུང་དང་སོ་སོའི་གི་འཐབ་རྩོད་དང་སོ་སོའི་སྤྱི་ཚོགས་ལ་ཡ་ཨ་ནི་ང་རང་ཚོ་གི་ཞབས་ཕྱི་ཞུ་ཡས་ཀྱི་ཆེད་དུ་ཡ་གོ་སྐབས་ལེན་དགོས་རེད་བྱས། ཨ་ནི་འགན་བཞེས་དགོས་རེད་ལབ་ནས་ཨ་ནི་ང་རང་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་གྱི་ཨ་ནི་ཤུགས་རྒྱག་ཡས་ཀྱི་འདོད་པ་ཡོད། ཨ་ནི་དེ་འདྲ་ཞུ་བ་ར་བྱས་ན་ཨ་ནི་གཞུང་སྲ་བརྟན་གནས་དང་གཞིས་ཆགས་སྲ་བརྟན་གནས་དེ་སྒང་ལ་ཡ་ངེད་ཀྱི་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ལགས་སེ། ལགས་སེ། ཆོས་གྲགས་རྒྱ་མཚོ་ལགས་ཡིན། ཨ་ནི་བྱུང་བ་ཡིན་ན་སྐར་མ་1་ནང་ལོགས་ལ་རང་བསྡུས་པ་དེ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ཆོས་གྲགས་ལགས། ལགས་སོ། ད་དེ་སྤྱི་འཐུས་ངས་བསྡུས་བཞག་གི་ཡིན། ལགས་ལགས། རྩ་བའི་སྤྱི་བཏང་ཕ་གིའི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ལ་སོ་སོ་སླེབས་པ་འདྲ་ཡིན་པ་ཡིན་ན། ད་མ་གཞི་ནས་ཅིག་ནང་ལོགས་ལ་ཡང་ཅིག་རྟོག་ཞིབ་སྡེ་ཚན་ཟེར་ཡ། ཆབ་སྲིད་སྡེ་ཚན་ཟེར་ཡ། རྒྱུན་འབྲེལ་སྡེ་ཚན་ཟེར་ཡ། ད་ག་ནང་བཞིན་སྔོན་རྩིས་ཚོགས་པ་ཚོགས་ཆུང་ཟེར་ཡ་མང་པོ་ཡོད་རེད། དེ་ཡིན་ནའི་ང་རང་གི་ད་གལ་ཆེ་ཤོས་དེ་བོད་མིའི་སྒྲིག་འཛུགས་དང་མི་མང་དཀྱུས་མ་གཉིས་ཀྱི་བར་ལོགས་ལ་ད་དངོས་གནས་དྲང་གནས་དོན་གྱི་ཁ་ཙམ་མ་ཡིན་པར་དོན་གྱི་ཐོག་ནས་བསམ་པ་ལྟ་བུ་བྱས་ནས་མི་གི་གི་ཞུ་དགོས་ཡ་གི་གནས་སྟངས་དེ་ཡ་ཞུ་ཐུབ་ཡ་དང་། གང་གི་སྲིད་བྱུས་དང་འབྲེལ་བའི་གི་འགྱུར་བ་ཕྱིན་པ་དེ་གི་མར་མི་མང་ལ་གོ་རྟོགས་སྤེལ་ཡ། ད་ག་ནང་བཞིན་གྲོས་ཚོགས་ར་བ་ནང་ལོགས་གཅིག་པུ་མ་ཡིན་པ་ལོ་གཅིག་ལ་ཐེངས་མ་གཉིས་དེ་ཉི་མ་360་ནང་ལོགས་ལ་ཡ་གྲོས་ཚོགས་ར་བ་གི་ཕྱི་ལོགས་ནས་བོད་པ་གི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་སོ་སོ་ཡིན་ན་ཞུགས་ཐུབ་ཡ། ད་ག་ནང་བཞིན་གལ་ཆེ་ཤོས་དེ་ལ་ད་ཡ་ནི་ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕྱི་གསལ་ནང་གསལ་གྱི་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཁྲིམས་ཀྱི་དབང་སྒྱུར་ཅིག་ཡོང་ཡ་གི་ཆེད་དུ་སོ་སོ་ཡིན་ན་ཡང་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱི་ནང་ལ་ཡ་ཕྱིན་བྱས་ཆ་ཤས་ལེན་དགོས་ས་ལ་བླངས་བྱས་ཧུར་ཐག་འབད་ཐག་ཞུ་གི་ཡིན་ཟེར་ཡ་དེ་ཡིན། ལགས་སོ། ད་རྩ་བའི་ད་ལྟ་ཕྱི་ལོ་2021་ལོའི་གི་འོས་བསྡུ་ཆེན་མོ་དང་འབྲེལ་ནས་ཨ་ནི་ང་ཚོ་འདི་ག་རླུང་འཕྲིན་ཁང་ནས་འདིའི་སྔོན་ལ་ཡ་མང་ཚོགས་ཀྱི་བསམ་ཤོག་བསྡུ་རུབ་ཏུ་ཞུས་པའི་ཐོག་ནས་གཙོ་བོ་ད་ཅིག་སྤྱི་འཐུས་རྣམས་ནས་གཅིག་སྒྲིལ་རེད། བོད་ཀྱི་རྩ་དོན་རེད། ད་ག་ནང་བཞིན་ཨ་ནི་ང་རང་ཚོ་མང་ཚོགས་ཀྱི་སྐུ་ཚབ་ཚད་ལྡན་ཞིག་ཏུ་གནང་བའི་ཐོག་ནས་མི་མང་གི་བདེ་དོན་ཐོག་ལ་ཡ་ཕྱག་ལས་གནང་དགོས་པ་མ་ཟད། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་གཅིག་པུ་མ་ཡིན་པ་ཅིག་ནམ་རྒྱུན་ལྡན་ནས་ཨ་ནི་མི་མང་གི་སྐུ་ཚབ་གནང་བྱས་ཨ་ནི་མི་མང་དང་བོད་མི་སྒྲིག་འཛུགས་བར་ལ་ཡ་ཅིག་ཟམ་པ་ལྟ་བུའི་གི་འབྲེལ་ལམ་གནང་དགོས་པ་དེ་འདྲས་ཅིག་འབུར་འདོན་གནང་ཡོད་རེད། ང་ཚོའི་གི་ད་ལྟ་བསམ་ཤོག་བསྡུ་རུབ་འདིའི་ཐོག་ནས། བྱས་ཙང་ད་རིང་ང་ཚོའི་གི་བགྲོ་གླེང་གི་ད་དྲི་བ་འདི་གའི་ཡིན་པ་ཡིན་ནའི་གཙོ་བོ་ད་ད་ལྟ་སྒྲོམ་གཞི་འདིའི་འོག་ནས་ཡ་དུ་ཕེབས་ཡིན། ད་མ་འོངས་པའི་གི་སྲིད་སྐྱོང་རེད། སྤྱི་འཐུས་སུ་ཕེབས་པ་ཡིན་ནའི་རྣམ་པ་ཚོའི་གི་ད་འགན་ཆེ་ཤོས་འདི་ང་རང་ཚོ་བོད་ཀྱི་རྩ་དོན་སྒང་ལ་ཡ་ཕྱག་ལས་གནང་ཡ་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ངས་འདུག་ལྟ་ཡོང་དུས་ཨ་ནི་ང་རང་ཚོ་ད་ལྟ་བགྲོ་གླེང་ནང་ལོགས་ལ་མཉམ་ཞུགས་གནང་མཁན་ནང་ལོགས་ནས་ཅིག་ལངས་ཕྱོགས་མ་འདྲ་བ་ཅིག་ཡོད་བསྡད་པ་འདི་འདྲ་འདུག་རོ། བྱས་ཙང་ད་འདི་ནང་ལོགས་ནས་ད་ལྟ་འཇིགས་བྲལ་ལགས་འདྲ་བོ་ཅིག་མཚོན་པ་ཡིན་ན་ཡང་ལས་འགུལ་བ་ཅིག་རེད། ད་ག་ནང་བཞིན་བོད་རང་བཙན་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་དུས། ཡང་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་འདྲ་བོ་ན་དབུ་མའི་ལམ་གྱི་ཐོག་ནས་ང་རང་ཚོ་བོད་རྒྱའི་དཀའ་རྙོག་སེལ་ཏེ་ཆགས་བསྡད་ཀྱི་ཡོད་དུས། ཁྱེད་རང་གི་ངོས་ནས་ཅིག་ཡང་རྩ་དོན་སྒང་ལ་ཡང་དགོངས་པ་ག་རེ་བཞེས་པའི་ཐོག་ནས་ཕེབས་པ་ཡིན་ན་ལགས། ད་འདི་ཏོག་ཙམ་ང་དུས་ཚོད་གནང་བ་ནས་ངས་ཐུགས་ཕན་གསོས་ས་ཐུགས་རྗེ་ཆེ། ད་དྲང་པོ་ཞུ་བ་ཡིན་ན་ད་ལྟ་སྤྱི་ཚོགས་ཀྱི་གནས་བབ་ལ་གཟིགས་བྱས་ཨ་ནི་དྲི་བ་འདི་ལ་ངེད་ཀྱིས་ལན་བསྐྱོན་པ་ཡིན་ན་དགེ་མཚན་ག་ཚོད་ཅིག་ཡོད་མེད་ངེད་ཀྱིས་ཞུ་ཚད་ཐིག་ས་མ་རེད། ག་རེ་བྱས་ནས་ཞུ་བ་ཡིན་ན་དྲི་བ་འདི་ཁྱེད་རང་གིས་ལྷག་བསམ་རྣམ་དག་ཅིག་བསྐུར་བ་ཡོད་པ་ཡིན་ན། དྲི་བ་འདི་གི་ལན་འདི་མང་ཚོགས་ཀྱིས་གང་ལ་གང་འཚམ་ཅིག་ངོས་ནས་ཐག་ཆོད་ཚར་བ་འདྲ་ཞིག་ང་རང་ཚོར་གྱི་འདུག་ད་ལྟའི་སྤྱི་ཚོགས་ཀྱི་གནས་བབ་ནང་ཡང་ན་ཁྱེད་རང་འདིར་ཡང་ན་ཁྱེད་རང་གཡོན་ཡང་ན་ཁྱེད་རང་གཡས་ཡང་ན་ཁྱེད་རང་དཀར་པོ་ཡང་ན་ཁྱེད་རང་ནག་པོ་ཡང་ན་ཁྱེད་རང་རང་བཙན་ཡང་ན་ཁྱེད་རང་དབུ་མ། རང་བཙན་ཡིན་ན་འདི་རེད། དབུ་མ་ཡིན་ན་འདི་རེད། དེ་འདྲའི་གི་གང་ལྟར་དབྱེ་བ་ཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ད་ཤུགས་རྐྱེན་འདྲ་ཐེབས་བསྡད་ཤག་ཨ་ནི་དོན་དངོས་ལ་ཨ་ནི་ཁ་ཡོད་ལག་ཡོད་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་ལས་དོན་བྱེད་ཕྱོགས་ལ་དེ་རིགས་རྩ་བ་ཉིད་ནས་ཕན་གྱི་མི་འདུག་ཨ་ནི་སྤྱིར་བཏང་ནས་ད་ལྟ་ང་རང་ཚོ་ད་ལྟ་བཅའ་ཁྲིམས་ཀྱི་ལེའུ་ལྔ་པ་ནང་ལ་གཟིགས་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་འོས་མི་གི་ཨ་ནི་ཆ་རྐྱེན་གཟིགས་པ་ཡིན་ན་གལ་ཆེ་ཤོས་འདི་ཨ་ནི་བོད་མི་ཡིན་པ་གཅིག་དགོས་རེད། གཉིས་པ་འདི་རང་ལོ་25་ཧྲིལ་པོ་ལོན་པ་དགོས་རེད། དེ་ཡིན་དུས་ཙམ་པ་ལ་དེ་ནང་བཞིན་གྱི་ཨ་ནི་སྔོན་མ་ང་ད་ལྟ་ཕ་གི་ཨ་རི་ལ་ཅིག་འཚེ་མེད་ཞི་བའི་གི་ཨ་ནི་དབྱར་ཁ་སློབ་སྦྱོང་དབྱར་ཁ་གི་སློབ་གྲྭའི་ནང་ལོགས་ལ་ཨ་ནི་འཚེ་མེད་ཞི་བའི་ཐོག་སློབ་སྦྱོང་བྱས་པའི་སྐབས་སུ་ཨ་ནི་སློབ་སྟོན་པ་རྒན་པ་ཅིག་གིས་ཁོ་རང་ག་རེ་ཞུས་ལབ་པ་ཡིན་ན། སྤྱིར་བཏང་རྒྱལ་ཁབ་འཐབ་རྩོད་ག་འདྲས་ཅིག་གཟིགས་པ་ཡིན་ན་འཐབ་རྩོད་བརྒྱུད་རིམ་ནང་གཟིགས་པ་ཡིན་ན་ཨ་ནི་མཐའ་མའི་དམིགས་ཡུལ་འདི་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་མཐའ་མའི་དམིགས་ཡུལ་འདི་བར་དུ་སླེབས་ཡ་ལ་ཐབས་ལམ་འདི་དེ་བས་ཀྱང་གལ་ཆེ་གི་རེད། མཚམས་མཚམས་ད་ཨིན་ཇི་ནང་ལ་ཞུས་པ་ཡིན་ན། Sometimes the means are as important as the end. དེ་ཡིན་དུས་ཙམ་པ་ལ་ཐབས་ལམ་འདི་ང་རང་ཚོ་ཡང་དཔྱད་ཞིབ་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་ཚང་མ་ལ་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། ད་བྱས་ཙང་ད་ཁྱེད་རང་གིས་ཡང་ཅིག་དྲི་བ་འདི་ལ་ངས་ལན་བསྐྱོན་པ་ཡིན་ན། རྒྱ་ཆེན་པོ་ཅིག་དགོངས་པ་བཞེས་ནས་ལན་བསྐྱོན་པ་ཡིན་ན་ངའི་ལངས་ཕྱོགས་འདི་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཡིན། ཨ་ནི་བོད་ནང་ལོགས་ལ་ང་རང་ཚོའི་གི་ཨ་ནི་ཆོས་དད་རང་དབང་རྩོད་པ་ནི་རྩོད་པ་ཡིན་ན་དེ་རང་བཙན་རེད། དབུ་མ་རེད། བོད་ནང་ལོགས་ལ་ང་རང་ཚོའི་གི་བོད་མི་གི་འགྲོ་བ་མིའི་ཐོབ་ཐང་རྩོད་པ་ཡིན་ན་དེ་རང་བཙན་རེད། དབུ་མ་རེད། བོད་ནང་ལོགས་ལ་ང་རང་ཚོའི་གི་ཁོར་ཡུག་སྲུང་སྐྱོབ་རྩོད་པ་ཡིན་ན་དེ་རང་བཙན་རེད། དབུ་མ་རེད། བོད་ནང་ལོགས་ལ་ང་རང་ཚོ་སྐད་ཡིག་རང་དབང་རྩོད་པ་ཡིན་ན་དེ་རང་བཙན་རེད། དབུ་མ་རེད། དེ་ཡིན་དུས་ཙམ་པ་ལ་གཙོ་བོ་ང་རང་ཚོའི་ཐབས་དེ་ཐབས་ལམ་ཅིག་ཡོད་རེད་བ། དེའི་སྒང་ལ་དགོངས་པ་རྒྱ་ཆེ་བཞེས། ཨ་ནི་ང་རང་ཚོས་འདི་ག་འདྲས་ནུས་པ་གོང་འཕེལ་གཏང་དགོས་འདུག་དེ་དགོངས་པ་རྒྱ་ཆེ་བཞེས་ཐུབ་ན་ཁ་ཡོད་ལག་ཡོད་ལ་ང་རང་ཚོའི་འཐབ་རྩོད་ཀྱི་ནུས་པ་གོང་འཕེལ་གཏང་ཐུབ་བསམ་གི། ལགས་ལགས་སེ། ཨ་ནི་འདི་དྲི་བ་ད་རང་བསྟན་འཛིན་སྐལ་བཟང་ལགས་ཡིན། ངའི་ཆེད་དུ་ད་ལྟ་ང་རང་གི་སྒེར་གྱི་ཉམས་མྱོང་གི་ནང་ལོགས་ལ་ཡ་ང་རང་འཚར་ལོངས་བྱེད་ས་འདི་དབུ་མའི་ལམ་ལ་ཡ་ཨ་ནི་དངོས་གནས་ཀྱི་ད་རྒྱབ་སྐྱོར་ཤུགས་ཆེན་པོ་དང་ཡིད་ཆེས་ཤུགས་ཆེན་པོ་ཡོད་རྒྱུ་གི་ནང་མི་ཞིག་ནང་ལོགས་ལ་ཡ་འཚར་ལོངས་བྱས་ཡོད་དེ། ང་རང་གི་ལངས་ཕྱོགས་དེ་རང་བཙན་ཡིན། ད་ལྟ་བར་དུ་ཨ་ནི་ ལས་འགུལ་གྱི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་ཡ་འཛུལ་ཞུགས་བྱས་ནས་ལོ་ཕལ་ཆེར་12་13་ཞིག་འགྲོ་གི་ཡོད་དེ། ངེད་ཀྱི་ལངས་ཕྱོགས་འདི་ད་ལྟ་བར་དུ་འགྱུར་བ་འགྲོ་མ་དགོས་ཡས་ཀྱི་རྒྱུ་མཚན་འདི། ང་རང་ཚོ་ནང་མི་གཅིག་གི་ནང་ལོགས་ལ་ཡིན་ནའི་རེད། སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡིན་ནའི་རེད། བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོའི་བོད་པའི་གྲངས་འབོར་དེ་ཧང་སང་ཡ་ཉུང་ཉུང་ཡོད་དུས་ཙམ་པ་དེ་ཡ་ལངས་ཕྱོགས་ག་རེ་ཡིན་པ་ལབ་ཡ་དེ་སྒང་ལ་ཡ་རེད། གཅིག་བྱས་ན་སྒེར་དང་སྒེར་གྱི་སྒང་ལ་ཡ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ལངས་ཕྱོགས་ཀྱི་སྒང་ལ་ཡ་ང་ཚོ་གི་བགྲོ་གླེང་གཅིག་བྱས་ན་འགྲོ་གི་ཡོད་སྲིད་དེ། ང་རང་ཚོ་བོད་པ་གཅིག་ཡིན་པ་གཅིག་དང་ཨ་ནི་སྤྱི་ཚོགས་གཅིག་དང་ཨ་ནི་ང་རང་ཚོ་གི་བོད་མི་རིགས་དང་བོད་དམིགས་བསལ་གྱི་ད་བོད་ནང་ལོགས་ལ་ཡོད་མཁན་གྱི་བོད་པ་ཡི་ཆེད་དུ་ང་རང་ཚོ་ཚང་མ་སེམས་འཚབ་ཡོད་པ་གཅིག་དང་སེམས་ཤུགས་ཡོད་པ་གཅིག་དང་ཨ་ནི་བདེན་མཐའ་དེ་ང་རང་ཚོ་ཚང་མས་གསལ་ངེས་གྲུབ་ཀྱི་ཡོད་པ་འདི་སྒང་ལ་ཡ་ང་ལངས་ཕྱོགས་མི་གཅིག་གི་ལངས་ཕྱོགས་ག་རེ་ཡིན་མིན་འདི་གི་སྒང་ལ་ཡ་ལྟ་ནི་འདི་གཉིས་བར་ལ་ཡ་སེམས་ཤུགས་སྒང་ལ་ཡ་ཁྱད་པར་ཡོད་རེད་ལབ་དང་ཨ་ནི་དེ་འདྲས་ང་ཆེ་བསམ་གྱི་མི་འདུག་ག་ཟེར་ན་ང་རང་གི་སྒེར་གྱི་ད་ལྟ་བར་དུ་སོ་སོའི་སྙིང་ཉེ་ཤོས་ཀྱི་ནང་ལོགས་ལ་ཡ་ལངས་ཕྱོགས་ལ་ཡ་ཁྱད་པར་མེད་ནི་སེམས་ཤུགས་གཅིག་པ་གཅིག་རྐྱང་ཡོད་པ་དེ་ང་མཐོང་གི་ཡོད་ལ་མཐོང་མྱོང་ཡོད་ལ། ཨ་ནི་སུ་གཅིག་ལ་ཡ་བོད་པ་སུ་གཅིག་ལ་ཡ་སྐད་ཆ་དྲིས་ནས་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གནས་སྟངས་དེ་ཞིག་སེམས་པ་སྐྱོ་བོ་འདྲ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ག་ཅི་ན་ལངས་ཕྱོགས་ལ་ཡ་ལྟ་ནི་ཁྱེད་རང་འགྲིག་གི་ཡོད་མ་རེད་ལབ་དང་ངེད་ཀྱི་ལངས་ཕྱོགས་དེ་ཡག་ག་རེད་ལབ་འདྲ་ཅིག་དང་དེ་འདྲས་ཀྱི་སྒང་ལ་ཡ་ང་ཚོ་གི་རྩོད་ལེན་བྱེད་ཀྱི་ཏིས་ཅིག་ཤུགས་ཆེན་པོ་ཅིག་ཆགས། ཨ་ནི་འཐབ་རྩོད་ཀྱི་སྒང་ལ་ཡང་ང་ཚོ་གི་བསམ་བློ་བཏང་ཡ་དང་ཨ་ནི་ཕྱག་ལས་གནང་ཡ་དེ་ཏིས་ཅིག་ང་རང་ཚོ་གི་ཉུང་ཆ་ཡིན་མིན་ན་འགྲོ་བསམ་མེད་ཀྱི་ང་རང་དྲི་བ་ཅིག་ཡིན་ར། དེ་ལ་ཡང་བརྟེན་ནས་ངེད་ཀྱི་ལངས་ཕྱོགས་ཀྱི་སྒང་ལ་ཡང་ང་ཁྱད་པར་མཐོང་གི་མི་འདུག་ད་ལྟའི་རིང་ག་ལ་ཡང་ག་ཅི་ན་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡང་བསྡད་མཁན་དེ་ཚོ་གིས་ང་རང་གི་ལངས་ཕྱོགས་གཅིག་ཡིན་གཉིས་ཡིན་ལབ་དེ་སྒང་ལ་ཡང་རྩོད་ལེན་བྱེད་པ་ལས་བོད་ནང་ལོགས་ལ་ཡང་བཞུགས་མཁན་དེ་ཚོ་ལ་ཡང་ང་རང་ཚོ་གི་རང་དབང་ལུང་པ་ལ་ཡང་བསྡད་མཁན་དེ་ཚོ་གིས་ག་འདྲས་བྱས་ནི་ཁོ་རང་ཚོ་གི་འབོད་སྒྲ་དེ་ཚོ་ལ་ཡང་ང་ཚོ་གི་རྒྱལ་སྤྱིའི་ཆབ་སྲིད་ཀྱི་ནང་ལོགས་ལ་ཡང་ང་རང་ཚོ་གི་མར་བཏོན་བྱས་ནི་ཁོ་རང་ཚོ་ལ་ཡང་ནི་ང་ཚོ་གི་ཐུགས་ཕན་གསོས་ཐུབ་པ་ཅིག་ག་འདྲས་བྱེད་ཐུབ་ས་རེད་ལབ་ནི་ནི་འདིའི་སྒང་ལ་ཡང་ང་ཚོ་བསམ་བློ་འདི་ཞིག་ཤུགས་ཆེ་ཡ་ཅིག་བཏང་འདུག་ལགས་སོ། ཆོས་གྲགས་རྒྱ་མཚོ་ལགས། ཁྱེད་རང་འདྲ་བོ་ན་ད་ལྟ་དབུ་མའི་ལམ་མི་མང་ལས་འགུལ་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་ནས་བཞུགས་ཤག་ཁྱེད་རང་ངོས་ནས་ད་ཁོ་རང་གཉིས་ཀྱིས་གསུངས་པ་དེ་ལ་ཡ་ངོས་ལེན་ག་ཚོད་ཙམ་གནང་གི་ཡོད་ན་ལགས། འདི་སྒང་ལ་དགོངས་ཚུལ་ཅིག་གསུངས་གནང་དང་། ཨོ་ལགས་འོང་། ད་ངའི་ངོས་ཕྱོགས་ནས་ངོས་ལེན་བྱེད་མ་ཐུབ་ཡ་དེ་འདྲས་གང་ཡང་མཐོང་མ་སོང་། ད་དེ་ཅི་དེ་ད་ལྟ་སྒང་ནས་ངས་ག་དུས་ཡིན་ན་ལས་ང་རང་ཚོ་གི་མ་འདྲ་ས་གི་ཆ་དེ་ལ་ནི་ལྟ་ཡ་ལས་ང་རང་ཚོ་ལ་འདྲ་ས་ག་རེ་ག་རེ་འདུག་འོ་དེ་ངས་གལ་ཆེ་བ་བརྩི་གི་ཡོད། དཔེ་ཆ་བཞག་ན་རྣམ་པ་གཉིས་ད་ང་ཚོ་ཚང་མ་ཨ་ནི་གཅིག་ནི་བོད་མི་རིགས་ཡིན་པ་གཅིག་པ་རེད། གཉིས་ནི་གཞོན་སྐྱེས་ཡིན་པ་གཅིག་པ་རེད་ཤག་གསུམ་ནི་ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཚོགས་ལ་ཡང་འགྲོ་གི་ཡིན་ཟེར་ནས་གཅིག་པ་ཆགས་ཀྱི་འདུག་གཅིག་ནི་ང་རྦད་དེ་རྣམ་པ་ཚོ་གི་འགྲེལ་བཤད་མ་ཞུས་ན་ཡང་ངའི་སེམས་ནང་ལ་ཡ་ག་རེ་ཟེར་དགོས་རེད། ཡིད་ཆེས་ཡོད་པ་ཅིག་ལ་ང་རང་ཚོ་ཚང་མ་ལོ་གི་གཞིས་བྱེས་བོད་མི་དེ་གའི་ལོ་སྐྱིད་པོ་ཅིག་བྱུང་ན། ཡང་ན་ཅིག་ད་ལྟའི་གི་གནས་སྟངས་སྡུག་པོ་དེ་ནས་ཡ་ཅིག་དཀའ་ངལ་དེ་ནས་ཅིག་ཐར་བ་བྱུང་བ་ཡིན་ན་ཟེར་ཡ་དེ་རྦད་དེ་རྩ་བའི་རྩ་དོན་ལ་བཞག་གི་ཡོད་རེད་བསམ་གི་ཡོད། ད་དེ་གའི་དེ་ཨ་ནི་ང་ཚོ་གཞི་གཅིག་ལ་འབབ་ཐུབ་པ་ཡིན་པ་ཡིན་ན་གཞན་པ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་འདྲ་མི་འདྲ་ཟེར་ཡ་འདྲ་བོ་དེ་ཚོ་ཁོ་གནས་རིམ་དང་མ་སོང་ན་གཉིས་པ་གསུམ་པ་དེ་བ་སླེབས་གི་རེད་བསམ་གི་འདུག་རེད་བ། དེ་བྱེད་དུས་ཙམ་པ་ལ་དེ་གནད་འགག་ཅིག་ཆགས་ཀྱི་མ་རེད་བསམ་གི་འདུག་ད་ང་འདྲ་བོ་ཡིན་ན་ལས་སོ་སོ་ཅིག་ད་དབུ་མའི་ལམ་ལ་ཡ་ནི་ཅིག་ངོ་མ་མཐོ་རིམ་སློབ་གྲྭ་སྐབས་སུ་ནི་གཞོན་ནུ་གི་དྲུང་ཡིག་བྱས་ནས་ལས་ཀ་བྱས་ནས་དུས་ཚོད་བཏང་ནས་དུས་ཕྱིན་ནས་ཡོང་བ་ཡིན། ད་ལྟ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ང་རང་གི་བསམ་བློ་ལ་དཔག་པའི་ཡང་རྣམ་པ་ཚོ་དེ་ཁྱབ་གི་ཡོད་མེད་དེའི་གནས་ཚུལ་ལོགས་ཀ་དང་ང་རང་གི་བསམ་བློ་ལ་དཔག་པའི་ཁ་ལག་དང་མ་སོང་ན་གཉིས་ཀ་ལོ་བྲོ་བ་མྱངས་ཀྱི་མཐའ་མ་དེ་ལ་ད་སོ་སོ་གི་ལུས་པོ་གི་འཕྲོད་བསྟེན་ཡིན་ན་འདྲ་ཨ་ནི་ཅིག་གང་ཅིའི་ཐད་ལ་ཨ་ནི་དེ་ཏག་ཏག་འདྲ་བོ་ཅིག་བསྡད་ས་རེད་བསམ་པའི་སྒང་ནས་ད་ཉིན་དོན་དབུ་མའི་ལམ་གྱི་སྲིད་བྱུས་འདི་བདམས་བྱས་ལགས། ལགས་སོ། ད་ད་ལྟ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་ཉེ་ཆར་མཇུག་སྒྲིལ་ཟིན་པའི་གི་གྲོས་ཚོགས་འདིའི་ནང་ལོགས་ལ་ཨ་ནི་ཅིག་སྤྱི་འཐུས་ཁག་ཅིག་གིས་ད་ད་ལྟ་ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཡང་རྒྱ་ནག་གཞུང་ལ་ཡ་ཅིག་བསྟུན་མཁས་ཆེ་དྲགས་པ་དང་འདི་ལས་ང་རང་ཚོ་ད་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་གའི་མཉམ་དུ་མཉམ་ལས་གནང་བྱས་ཨ་ནི་སྲིད་བྱུས་མཁྲེགས་ཤིག་འཛིན་དགོས་པ་འདི་འདྲས་གསུང་མཁན་བྱུང་ཡོད་རེད། ཁག་ཅིག་གིས་ཡང་ལས་འགུལ་ཡིན་པ་ཡིན་ནའི་གཞུང་འབྲེལ་མ་ཡིན་པ་ཚོགས་པ་མཉམ་དུ་མཉམ་ལས་ཐོག་ནས་ནུས་པ་སྔར་ལས་ལྷག་སྤེལ་དགོས་པ་འདི་འདྲས་དགོངས་འཆར་ཕུལ་མཁན་བྱུང་ཡོད་དུས་འདིའི་ཐད་ལ་རྣམ་པ་ཚོས་ཀྱི་དགོངས་ཚུལ་ག་རེ་ཡོད་ན་ཞུ་ཡ་ཡིན། དང་པོ་དེ་དངོས་གྲུབ་རྡོ་རྗེ་ལགས་ནས་དབུ་འཛུགས་གནང་བཞག་ན་ལགས། ད་ད་ལྟ་ང་ཚོའི་རྩ་དོན་སྒྲུབ་ཕྱོགས་ཀྱི་ཆེད་དུ་ང་ཚོས་སྐད་ཆ་བཤད་ས་དང་འབྲེལ་བ་ཞུ་ས་བརྡར་ཤ་བཅད་ས་དེ་རྒྱ་ནག་དམར་ཤོག་གཞུང་ཆགས་བསྡད་ཡོད་རེད། བྱས་ཙང་དེའི་མཉམ་དུ་ལ་ད་ལྟ་བར་དུ་མི་ཚེ་མི་ཐུག་བྱས་ནས་ཀྱི་ང་ཚོའི་འབད་བརྩོན་ཐུབ་ད་དཔེ་ཡོད་རྒུ་རྩལ་སྤྲུགས་བྱས་ཡོད་རེད། དེ་བྱས་ནས་ཀྱི་ག་ལ་གང་འཚམ་གྱི་ཏན་ཏན་ང་ཚོ་ལ་ཡ་འབྲས་བུ་ཐོན་ཡོད་རེད་བསམ་གྱི་འདུག་ བོད་ལ་བཞུགས་མཁན་གཞིས་ལུས་སྤུན་ཟླ་ཚོའི་ཐོག་ལ་ཡིན་པ་ན་ཕྲན་བུ་གི་བདེ་བ་བྱུང་ཡ་དེ་གས་དེ་ང་ཚོའི་ད་ལྟ་འདི་ནས་ཀྱི་བཙན་བྱོལ་གཞུང་གི་སྲིད་བྱུས་བཟང་པོ་ཡང་དག་པོ་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ཕན་ཐོགས་བྱུང་ཡོད་རེད། རྒྱལ་སྤྱིའི་གནས་བབ་ཐོག་ལ་ག་ལ་གང་འཚམ་ཅིག་གིས་ང་ཚོའི་གི་གནད་དོན་དེ་ལ་ལག་པ་འཇུ་ཐུབ་ཡ་ཡོད་པའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཚོའི་རིགས་ལ་ང་ཚོ་ཚོར་བའི་གི་རྗེས་སུ་མ་འབྲངས་བྱས་ནས་ད་མགོ་ཚོས་ནས་ཀླད་པ་འདག་ནས་སོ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 ་ཡིད་ཆེས་འཕེར་བ་བྱས་ནས་དུས་རྒྱུན་ལྡན་ནས་གི་དེའི་ཐོག་ལ་ཡ་ལུས་ངག་ཡིད་གསུམ་གྱི་ནུས་པ་བཏོན་ཐུབ་ཡ་ཡོད་པའི་གི་ཆོད་སེམས་བརྟན་པོ་དགོས་ཀྱི་ཡོད་རེད་མ་གཏོགས་ཚོར་བའི་རྗེས་སུ་ཕྱིན་གྱི་བསྡད་པ་ཡིན་ན་དེ་ཡོང་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ང་ཚོ་ད་ལྟ་བར་དུ་བྱས་པ་དེ་གས་དེ། ཚད་དང་ལྡན་པ་རྒྱལ་སྤྱིའི་གནས་བབ་ཀྱི་ཐོག་ལ་ཡིན་ནའི་ཁུངས་དང་ལུང་ཡོད་དེ་ངེས་ཅིག་དང་། ང་ཚོའི་བོད་པའི་གནས་ཚུལ་དེ་ཐག་ཅིག་ཆོད་པ་ཡིན་ན་དུས་རབས་21གི་ནང་ལ་ཡ་དཔེ་བཟང་པོ་ཅིག་འཛམ་བུ་གླིང་འདིའི་ནང་ལ་བཞག་ཐུབ་ཡ་ཡོད་པའི་གནས་སྟངས་ཅིག་སོང་ཙང་། འོ་ད་དེ་ལ་ཚང་མས་ནུས་པ་གཅིག་ཏུ་སྒྲིལ་བྱས་ནས་ང་ཚོ་སྤུངས་དགོས་ཀྱི་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པས་ཀྱི་ལས་ཀ་སྤེལ་གྱི་ཡོད་པ་ཡིན་ནའི་རེད། གཞུང་འབྲེལ་གྱིས་སྤེལ་གྱི་ཡོད་པ་ཡིན་ནའི་རེད། མཁས་དབང་ཚོས་སྤེལ་གྱི་ཡོད་ནའི་རེད། རྩོམ་པ་པོ་ཚོས་སྤེལ་གྱི་ཡོད་ནའི་རེད། འཐབ་རྩོད་པ་ཅིག་སྤེལ་གྱི་ཡོད་པ་ཡིན་ནའི་ཚང་མས་ནུས་པ་གཅིག་ཏུ་སྤུངས་བྱས་ནས་ལས་དོན་ལ་ཡ་བཏོན་པ་ཡིན་ན་ཏན་ཏན་ང་ཚོ་འབྲས་བུ་ཐོན་གྱི་རེད་བསམ་གྱི་ཡོད། ལགས་ལགས་སེ། ངག་དབང་བློ་གྲོས་ལགས། ལགས་སོ། སྤྱི་བཏང་གི་ད་ང་ཚོ་གི་བོད་ཀྱི་ལོ་རྒྱུས་ནང་ལ་ལྟ་ཡོང་དུས་སྐབས་སུ་བོད་དེ་རང་བཙན་གཙང་མ་གྱི་རྒྱལ་ཁབ་དེ་ཡིན་པ་འདི་ལོ་རྒྱུས་ནང་ལ་གསལ་ཡོད་རེད་ལ། དེ་ལ་རྩོད་པ་གང་ཡོད་རེད་བསམ་གྱི་མི་འདུག་ཡིན་ནའང་ད་ང་ཚོ་རྒྱ་གར་བཙན་བྱོལ་ནང་ལ་སླེབས་ཚར་བའི་རྗེས་ལ་ད་ང་ཚོ་གི་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་གནས་སྟངས་མང་པོ་ཅིག་ལ་གཞི་བཞག་བྱས་ནས་གང་ལྟར་ཀྱང་ད་གཉིས་སྨན་དབུ་མའི་ལམ་ཟེར་ཡས་འདི་ད་ང་ཚོ་སྲིད་བྱུས་འདི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལེན་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གཙོ་བོ་དེ་གཙོ་ཆེ་ཤོས་ཡང་ཆེ་ཤོས་དེ་བོད་ཀྱི་བདག་པོ་དེ་བོད་མི་ཆགས་བསྡད་ཀྱི་ཡོད་རེད། ད་བོད་མི་རྣམ་པ་རྒྱ་ཆེ་བ་ད་བརྒྱ་ཆ་མང་ང་དེ་བོད་ནང་ལ་གཞིས་ལུས་བོད་མི་རྣམ་པ་ཁོ་རྣམ་པ་གི་མངོན་འདོད་སྒྲུབ་ཡ། ཁོ་རྣམ་པའི་གི་དཀའ་ངལ་རྣམ་པ་ཁོ་རྣམ་པའི་གི་འདོད་པ་དེ་ང་ཚོ་གི་དེ་མ་སྒྲུབ་ཐུབ་ཡ་དེ་ང་ཚོ་གི་ལས་འགན་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མའི་གི་དམིགས་ཡུལ་དེ་ག་རེ། བོད་ཀྱི་བདེན་མཐའ་གསལ་ཡ། བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ་ཨ་ནི་ང་ཚོ་གི་ཐབས་ལམ་ག་འདྲ་ཅིག་ཡིན་པ་ཡིན་ན་རེད། དཔེ་བཞག་ན་ང་ཚོ་སངས་རྒྱས་གོ་འཕང་སྒྲུབ་ཡ་ལ་ཐབས་དང་ཤེས་རབ་གཉིས་ཟུང་དུ་མ་འབྲེལ་བར་དུ་ཐབས་གཅིག་པུ་གིས་སྒྲུབ་ཐུབ་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་ཚང་མས་ཀྱི་སོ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 ་གི་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་དམངས་གཙོ་གི་རང་དབང་དམངས་གཙོ་གི་ཆ་ཚང་བེད་སྤྱོད་བཏང་བའི་ཐོག་ནས་སོ་སོ་གི་དགོངས་ཚུལ་གསུངས་པའི་ཐོག་ནས་ཨ་ནི་ཚང་མ་གི་དགོངས་ཚུལ་མཉམ་དུ་སྤུངས་བྱས་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པའི་ཐོག་ནས་ཨ་ནི་ང་ཚོ་གི་གཅིག་གི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། མི་སྒེར་ཡིན་ན་རེད། ཚང་མ་མཉམ་འདུས་ཀྱི་ཐོག་ནས་ང་ཚོ་འཐབ་རྩོད་ཀྱི་དམིགས་ཡུལ་གཅིག་ཡིན་བསམ་པའི་ཐོག་ནས་ཨ་ནི་གོམ་པ་གཅིག་སྤོས་པ་ཡིན་ན་ཏན་ཏན་ང་ཚོ་གི་བདེན་མཐའ་གསལ་ཐུབ་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་ལགས། ལགས་སོ། ཐུགས་རྗེ་གནང་། ད་འདི་དུས་ཚོད་ཏོག་ཙམ་གནང་རོགས་ཅེས་ཞུ་ཡ་ཡང་བསྐྱར། ད་སྤྱིར་བཏང་དམངས་གཙོ་གཅིག་གི་སྒྲོམ་གཞིའི་ནང་ལོགས་ལ་རྒྱལ་ཁབ་འདི་གི་དམངས་གཙོ་གི་ཨ་ནི་འཕྲོད་བསྟེན་འདི་ཡག་པོ་ཅིག་གནས་ཡ་ལ་ཨ་ནི་སྤྱི་ཚོགས་རང་བཞིན་གྱི་ཚོགས་པ། Civil Society Organization། ད་ག་ནང་བཞིན་གྱི་NGO དེ་ཚོའི་ཨ་ནི་ནུས་པ་གོང་འཕེལ་གཏོང་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ད་དེ་སྔ་ང་ཐའེ་ཝན་ལ་ཕྱིན་པའི་སྐབས་སུ་དེ་འདྲའི་ཅིག་ཞུ་རྒྱུ་བྱུང་སོང་། ཐའེ་ཝན་གཞུང་གིས་ཆེད་མངགས་ཟུར་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གང་ལྟར་ཚོགས་པ་འདི་གིས་ད་ལྟ་འཛིན་པའི་གཞུང་གི་སྲིད་བྱུས་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར་གང་ལྟར་སྤྱི་ཚོགས་ཚོགས་པ་འདི་ཚོ་ལ་ཨ་ནི་གང་ལྟར་ནུས་པ་གོང་འཕེལ་བཏང་ཡ་ཆེད་དུ་ཆེད་མངགས་ཟུར་དུ་ཨ་ནི་དངུལ་མ་རྩ་དེ་འདྲས་བཞག་ཡ་གི་ལུགས་སྲོལ་འདུག་བ་ལ། ཨ་ནི་ཨ་རིའི་གཞུང་ནས་ད་ག་ནང་བཞིན་གྱི་ང་ཚོ་Civil Society Organization ཡར་རྒྱས་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བྱས་ཙང་ད་ལྟ་འདི་ང་རང་ཚོ་ད་བོད་གཞུང་ལ་འདི་འདྲས་ཅིག་མཐུན་རྐྱེན་བསྐྲུན་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད་བ། གང་ལྟར་ཆབ་སྲིད་ཚོགས་པ་ཆབ་སྲིད་མ་ཡིན་པའི་ཚོགས་པ་དེ་ཚོ་ལ་ངས་རྒྱ་ཆེ་དགོངས་པ་བཞེས་དགོས་བསམ་གྱི་འདུག་ད་དེ་དེ་བཞིན་གྱི་ང་རང་ཚོ་གི་ཨ་ནི་དྲང་པོ་ཞུ་ན་བོད་གཞུང་ཡིན་ན་རེད། ད་ག་ནང་བཞིན་གྱི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་ད་མཐུན་པའི་ཆ་ནས་ག་རེ་ལབ་ན་གཉིས་ཀ་ལོ་སྐྱབས་བཅོལ་ནང་ལ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ཚང་མ་ལ་ཨ་ནི་ང་རང་ཚང་མ་ལ་དམིགས་ཡུལ་ནི་གཅིག་པ་གཅིག་རྐྱང་རེད། བོད་རྒྱལ་ཁབ་ཀྱི་འཐབ་རྩོད་རེད། དེ་ཡིན་དུས་མཉམ་དུ་ཨ་ནི་ནུས་པ་མཉམ་སྤུངས་ལས་ཀ་བྱེད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་དཔེ་མཚོན་ཁ་ཤས་ཞུས་པ་ཡིན་ན་ད་ལྟ་རྒྱལ་ཁབ་ནང་ལོགས་ད་ལྟ་བཙན་བྱོལ་གཞུང་མང་པོ་ཅིག་ཡོད་རེད། དེ་མཉམ་རུབ་ཀྱི་ཐོག་ནས་མཐུན་ཚོགས་ཡོད་རེད། World Exile Government Consortium དེ་འདྲའི་སྒང་ལ་ཡང་མཉམ་ཞུགས་བྱེད་ཐུབ་ཡ། ལྷག་པར་དུ་ང་རང་ཚོ་གི་ཨ་ནི་རྒྱལ་ཁབ་ནང་ལོགས་ལ་ང་རང་ཚོ་བོད་ཀྱི་བྱ་སྤུས་སྟོབས་ཤུགས་དེ་ཤུགས་ཆེར་བཏང་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ང་རང་ཚོ་བོད་པའི་གི་སྒྱུ་རྩལ་གྱི་བརྒྱུད་ནས་ཡིན་ན་ད་ག་ནང་བཞིན་གྱི་ད་དཔེ་བཞག་ན་ང་རང་ཚོ་ད་ལྟ་བོད་གཞུང་གི་ཆེད་མངགས་Tibet TV ལ་བརྙན་འཕྲིན་ཞིག་ཡོད་རེད་བ། དེ་ང་རང་ཚོ་ཁམས་སྐད་ཨམ་སྐད་ནང་ལ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་དེ་བཞིན་གྱི་ད་ང་རང་ཚོ་དེ་གསར་ཁང་ལྷན་ཁང་ནང་ལ་ཟུར་དུ་ཨ་ནི་ང་ཚོ་གི་op-ed ཉོ་ཐུབ་ཡ་ཆེད་མངགས་དེ་འདྲས་བྲིས་ཐུབ་མཁན་བོད་པའི་ཐོག་ལ་ཨ་ནི་དཔེ་ཟླ་བ་ཟླ་བ་དེ་འདྲས་བྲིས་ཐུབ་མཁན་གྱི་ཚན་པ་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དྲིལ་བསྒྲགས་ལས་ཁུངས་ནང་ལ་ཆེད་མངགས་ཀྱིས་ད་ལྟ་ད་རྒྱ་ནག་གཞུང་གིས་ཨ་ནི་བོད་ལ་འཛིན་པའི་སྲིད་བྱུས་འདི་གི་ལམ་སྟོན་ཞུ་ས་ད་གང་ལྟར་ཚོགས་ཆུང་གཅིག་འདི་ཨ་ནི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཆགས་ཀྱི་འདུག་བ། དེའི་སྒང་ལ་ཆེད་མངགས་ང་རང་ཚོ་ཨ་ནི་དྲིལ་བསྒྲགས་ལས་ཁུངས་ལ་ད་ཉམས་ཞིབ་བྱེད་མཁན་ཚན་པ་ཅིག་ཡིན་གཅིག་མིན་གཅིག་དགོས་འདུག་འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་འདས་པའི་གི་ཨ་ནི་སྲིད་བྱུས་གཏན་འབེབས་བྱེད་སྟངས་ག་འདྲ་རེད་ཤག་མ་འོངས་པ་ག་འདྲ་རེད་ཤག་འདིའི་སྒང་དོ་སྣང་བྱེད་ཐུབ་པ། ཨ་ནི་དེ་ད་ནང་བཞིན་གྱི་ཨ་ནི་མཐའ་མ་དེ་ལ་ད་ལྟ་ད་རྒྱ་ནག་ལ་ག་དུས་ཡིན་ན་ཁོ་རང་ཚོ་ལ་འདི་ཡིད་སྨོན་ཞེ་པོ་བྱེད་ཀྱི་འདུག་བ། གཅིག་ལབ་ཡ་དེ། གཅིག་One World One Dream། རྒྱལ་ཁབ་གཅིག་ཨ་ནི་རྨི་ལམ་གཅིག་རྒྱུད་གཅིག་ལམ་གཅིག་One Belt One Road, One China Policy། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ཡིན་ནའི་One Belt One Resistance ལབ་ནས་South East Asia ནང་ལོགས་ལ་ང་རང་ཚོ་ཐད་ཀར་རྒྱ་ནག་ལ་གདོང་ལེན་བྱེད་མཁན་གྱི་རྒྱལ་ཁབ་དེ་འདྲའི་ཁ་ཤས་ཤིག་ངོས་འཛིན་བྱས་ནས་ང་རང་ཚོའི་གི་One Belt One Resistance དེ་འདྲའི་གི་ཨ་ནི་གཞི་རྒྱ་ཆེ་བའི་གི་ཨ་ནི་བསམ་བློ་བཏང་ཡ་མང་པོ་ཞིག་འདུག་ཐུགས་རྗེ་གནང་། ལགས་སོ། ལགས་སོ། ད་འདི་ནས་བསྟན་འཛིན་སྐལ་བཟང་ལགས། ང་རང་ཚོ་གི་འཐབ་རྩོད་ནང་ལོགས་ལ་ཡ་ད་ཅི་ཞུ་བ་ནང་བཞིན་རེད། ལངས་ཕྱོགས་འདྲ་མི་འདྲ་ཡོད་སྲིད་དེ། ད་ལྟའི་རིང་ག་ལ་ཡ་གཅིག་བྱས་ན་ང་རང་ཚོ་གི་ད་རྒྱལ་སྤྱིའི་ཐོག་ལ་ཡ་ཆབ་སྲིད་ཀྱི་གནས་སྟངས་འདི་འགྱུར་བ་ག་འདྲས་ཤིག་འགྲོ་གི་ཡོད་མེད་འདི་སྒང་ལ་ཡ་བསམ་བློ་གཅིག་དམིགས་བསལ་གྱི་ད་ད་ལྟ་ཧོང་ཀོང་རང་ལ་ཡང་དམིགས་སུ་བཀར་ནས་ནི་ང་རང་ཚོ་གི་བསམ་བློ་ཞིག་བཏང་བ་རེད་ཟེར་ན། ཧོང་ཀོང་ལ་ང་ཚོས་ཀྱི་ད་ད་ལྟ་བར་དུ་དབུ་མའི་ལམ་གྱི་ང་རང་ཚོ་གི་གཉིད་ལམ་ཅིག་བཏང་རྒྱུ་ཅིག་ཡོད་ར། དབུ་མའི་ལམ་གྱི་བསམ་བློ་ཅིག་བཏང་རྒྱུ་དེ་ཧོང་ཀོང་ལ་ཡང་དངོས་གནས་བྱས་ན་དེ་འདྲ་འདྲ་བོ་ཅིག་ཡོད་བསྡད་པ་ཅིག་ར། འདས་པའི་ལོ་20་རྩ་གྲངས་ཅིག་ནང་ལོགས་ལ་ཡ། དེ་ནས་ད་ལྟ་རིང་ལ་ཡང་ཧོང་ཀོང་གི་གནས་སྟངས་ག་འདྲ་ཆགས་བསྡད་ཤག་འདས་པའི་ལོ་ཕལ་ཆེར་ལྔ་ཙམ་གྱི་ནང་ལོགས་ལ་ཡ་འགྱུར་བ་ག་འདྲ་འདྲ་ཞིག་འགྲོ་ཡ་འགོ་བཙུགས་ཤག་འདི་དེ་ང་རང་ཚོ་གི་དངོས་གནས་དོ་སྣང་ཡག་པོ་ཅིག་བྱས་ནས་ཨ་ནི་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་ར། ང་རང་ཚོ་གི་ཆབ་སྲིད་ཀྱི་ལངས་ཕྱོགས་གཞུང་གི་ཆ་ནས་ཡང་ངེད་ཀྱིས་འགྱུར་བ་གཏང་དགོས་རེད་དེ་འདྲ་རྩ་བ་ཉིད་ནས་ཞུས་མེད། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་གི་ཡོད་པ་ལ་ཡང་དཔག་པའི་ང་རང་ཚོ་བོད་པའི་གི་ཆབ་སྲིད་འཐབ་རྩོད་ཀྱི་ནང་ལོགས་ལ་ཡང་ང་རང་ཚོ་གི་ལས་འགུལ་ག་འདྲ་ཅིག་སྤེལ་བསྡད་ཀྱི་འདུག་ཨ་ནི་ལས་འགུལ་སྤེལ་བའི་སྐབས་སུ་ང་རང་ཚོའི་གི་དམིགས་བསལ་གྱི་གཞོན་སྐྱེས་རོ་ཅིག་ཡིན་པ་ལ་བྱས་ན་འཛམ་གླིང་གང་ས་ནང་ལོགས་ལ་ཡ་ད་ལྟ་གཟིགས་པ་ལ་བྱས་ན་གཞོན་སྐྱེས་ཀྱི་ཆབ་སྲིད་ཀྱི་ལས་འགུལ་དང་སྤྱི་ཚོགས་ཡར་རྒྱས་ཀྱི་ལས་འགུལ་ཚང་མ་ལ་ཡ་སྣེ་ཁྲིད་པ་ཅིག་དང་འགན་ཤུགས་ཆེན་པོ་འཁྱེར་གྱི་ལས་འགུལ་དེ་ཚོ་ཚང་མ་གཟིགས་པ་ལ་བྱས་ན་ལས་འགུལ་དེ་ཚོ་དང་རྒྱལ་ཁབ་དེ་ཚོ་ཡི་ནང་ལོགས་ལ་ཡ་དངོས་གནས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡ་དང་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་རེད། ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། ཚང་མ་ལ་ཡ་ཨ་ནི་ཡར་རྒྱས་འགྲོ་ཐུབ་ཡོད་རེད་བ། དེ་ཚོ་ལ་ཡ་ལྟ་དུས་ཙམ་པ་ལ་ཡ་ད་གནད་དོན་འདྲ་མི་འདྲ་དེ་ཚོ་མཉམ་དུ་ལེན་དུས་ཙམ་པ་ལ་ཡ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་ང་ཚོ་གི་གཞོན་སྐྱེས་ལ་ཡ་ད་ལྟ་རིང་ག་ལ་ཡ་ང་ཚོ་གི་འཛུལ་ཞུགས་བྱེད་ཡ་དང་ཆབ་སྲིད་དང་ནི་སྤྱི་ཚོགས་ཡར་རྒྱས་གཉིས་ཀ་གི་སྒང་ལ་ཡ་སྣེ་ཁྲིད་ཐུབ་ཡ་གི་ནི་གཞོན་སྐྱེས་ལ་ཡ་གདེང་ཚོད་ཅིག་སླེབས་ཀྱི་འདུག་གས་མི་འདུག་གས། འདི་དེ་ངས་འདུག་ལྟ་བ་ར་བྱས་ན་གཞོན་སྐྱེས་ལ་ཡ་ད་ལྟ་རིང་ག་ལ་ཡང་གདེང་ཚོད་ཅིག་སླེབས་ཀྱི་ཡོད་ས་མ་རེད། ཞེད་སྣང་ཅིག་ཡོད་ས་རེད། དེ་ཡིན་པ་ལ་བྱས་ན་ང་རང་ཚོའི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཨ་ནི་ང་རང་ཚོའི་མ་འོངས་པ་འདི་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ་ནས་ཨ་ནི་ང་རང་འདྲ་བྱས་ན་སེམས་འཚབ་ཡོད། ཨ་ནི་ཏན་ཏན་གྱི་འདི་སྒང་ལ་ཡ་ཨ་ནི་ང་ཚོའི་གི་བསམ་བློ་ཞིབ་ཚགས་པོ་ཅིག་བཏང་བ་ར་བྱས་ན་ང་རང་ཚང་མ་སེམས་འཚབ་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས་སེ། ཆོས་གྲགས་རྒྱ་མཚོ་ལགས། གནད་དོན་རང་གི་སྒང་ལ་བབས་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྒང་ལ་བོད་དོན་དྲིལ་བསྒྲགས་བྱེད་དགོས་རེད་ཟེར་ཡ་དེ་ད་གིན་ངས་ཞུས་པ་ནང་བཞིན་ད་ག་རང་རེད། ཡིན་དང་ཡིན་གང་ཐུབ་ཐུབ་ཀྱིས་ནི་བྱེད་རྒྱུ་རེད། བྱེད་དགོས་ཡ་དགོས་ཀྱི་རེད། བྱེད་ཐུབ་ཡ་ཐུབ་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་ད་དྲི་བ་དབུ་མའི་ལམ་དེ་ཡ་ནི་གྲོས་ཚོགས་ནང་ལོགས་ནས་ཁ་སང་ནི་རྒྱ་མི་ལ་བསྟུན་མཁས་བྱེད་དགོས་རེད་ཟེར་ནས་དེ་འདྲ་གི་དགོངས་ཚུལ་གསུངས་མྱོང་ཡོད་རེད་ཟེར་གྱི་འདུག་དེ་བྱེད་དུས་ད་བསྟུན་མཁས་ལབ་ན་ད་གང་ཤེས། ད་ངའི་བསམ་བློ་གཏོང་སྟངས་ཡིན་ན་རྒྱ་མི་གི་བོད་ནང་ལོགས་ལ་ནོར་འཁྲུལ་ཅན་གྱི་སྲིད་བྱུས་ག་རེ་ཟིན་པ་ཡིན་ན་ང་ཚོས་དེ་ལ་ངོ་རྒོལ་དང་རྣམ་འགྱུར་བསྟན་པ་ཙམ་གྱིས་ཁོ་ཚོ་ལ་ཕོག་ཐུག་འགྲོ་བྱ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ད་བསྟུན་མཁས་བྱེད་དགོས་རེད་ཟེར་ནས་བོད་ནང་ལོགས་ཀྱི་ད་ཅིག་ད་ང་ཚོ་རྡོག་རྡོག་བཟོ་བ་ཡིན་པ་ཡིན་ན་དབྱེ་འབྱེད་གཉིས་དང་ཨ་ནི་གཏོར་བཤིག་གཉིས། དཔེ་ཆ་བཞག་ན་དབྱེ་འབྱེད་གཉིས་ནི་མི་རིགས་དབྱེ་འབྱེད་དང་དེ་ནས་འདི་ཚོང་ལས་དབྱེ་འབྱེད། གཏོར་བཤིག་གཉིས་ནི་ཁོར་ཡུག་གཏོར་བཤིག་དང་རིག་གཞུང་གཏོར་བཤིག་དེ་གའི་ཚང་མ་ལོ་ང་རང་ཚོ་འགྲིག་གི་མི་འདུག་ལབ་ནས་ཞུས་ཚད་ཚང་མ་རྒྱ་མི་ལ་ཕོག་ཐུག་འགྲོ་གི་རེད། ད་ཡིན་ན་ཡང་ང་རང་ཚོ་གི་ད་ཅིག་གནས་བབ་དང་ཁོར་ཡུག་ཅིག་བསྐྲུན་དང་མ་བསྐྲུན་ཟེར་ཡ་དེ་ཁ་སང་དུ་བ་གླེང་སློང་བྱུང་སོང་། སྤྱིར་བཏང་ཅིག་བོད་རྒྱ་གཉིས་ཀྱི་བར་ལོགས་ལ་བོད་རྒྱ་ཞི་མོལ་བྱུང་དགོས་ན་ཁོར་ཡུག་ཅིག་བསྐྲུན་དང་མ་བསྐྲུན་དེ་སྒང་ལ་མི་གཅིག་གིས་ཁོར་ཡུག་བསྐྲུན་དགོས་རེད་ལབ་ན་བསྐྲུན་དགོས་ཡ་ཅིག་དང་བསྐྲུན་དགོས་མ་རེད་ལབ་ན་བསྐྲུན་མ་དགོས་ཡ་དེ་འདྲ་ཆགས་ཀྱི་མ་རེད་བསམ་གི། དེ་མ་བྱུང་ན་ད་མི་གཉིས་ཀྱི་སྐད་ཆ་ཤོད་བྱུང་ཡ་གི་གྲོས་མོལ་བྱུང་ཡ་གི་ཆུ་ཚད་ཁོ་ར་མེད་དུས་ང་རང་ཚོ་གི་རྒྱ་མི་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་གི་ཐེར་འདོན་བྱས་པ་དང་མཉམ་དུ་གཞི་མེད་གི་སྐྱོན་འཛུགས་དང་ག་བ་ཕྱིན་པ་ཡིན་ན་ད་ཅིག་དགོས་ས་མ་དགོས་ས་ཉེས་ཆ་ལོ་ལ་ཡ་སྐྱོན་བརྗོད་རྐྱང་བྱས་བསྡད་པ་ཡིན་ན་ང་རང་ཚོ་གི་རྩ་དོན་སྒང་ལ་ཡ་ཡང་ཕན་གི་འདུག་དང་གནོད་གི་འདུག་དེ་ཡ་ཡང་ཅིག་ལྟ་དགོས་འདུག་རྒྱལ་སྤྱིའི་ཁག་ནས་ཡ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་དགེ་ཕན་དང་ཁེ་ཕན་གྱི་ཆེད་དུ་ཅིག་བྱེད་བསྡད་ཀྱི་ཡོད་རེད། དཔེ་ལེན་བྱེད་དུས་ཅིག་བྱེད་ཀྱི་ཡོད་རེད། ངོ་རྒོལ་བྱེད་དུས་ཅིག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཡིན་ན་ཡང་ང་རང་ཚོ་གི་མཐར་ཐུག་གི་ཆབ་སྲིད་ཀྱི་དམིགས་ཡུལ་དེ་གཙོ་བོ་བཟུང་བྱས་ཨ་ནི་གོ་སྐབས་ག་རེ་ཡོད་པ་ཡིན་ན་དེ་བྱེད་ཐུབ་ཡ་དང་དེ་ཚོ་ཅིག་ཐུགས་སྣང་དང་མ་སོང་ན་བཞག་དགོས་རེད་བསམ་གྱི་འདུག་ལགས་སོ། བྱམས་པོ་བྱས་ནས་བྱས་ན། ལགས་སེ། ད་ད་ལྟ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ད་ལན་གྱི་གྲོས་ཚོགས་འདིའི་ནང་གྲོས་ཚོགས་ནང་ལོགས་ཀྱི་ད་ལྟ་གྲོས་ཆོད་ ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྒང་ལ་ཡང་སྤྱི་འཐུས་ཁག་ཅིག་འདི་འདྲ་ཅིག་གསུངས་ཡོད་རེད། བྱས་ཙང་ཡང་ད་ད་ལྟ་སྤྱིར་བཏང་གི་སྤྱི་འཐུས་ཡིན་པ་ཡིན་ན་ཁོ་ཅིག་ཁྲིམས་སྒྲིག་རེད། ད་ག་ནང་བཞིན་ཨ་ནི་སྲིད་བྱུས་འགྱུར་བ་བཏང་གི་དབང་ཚད་ཅིག་ཡོད་དུས་འཛིན་སྐྱོང་དང་འདྲ་གི་མ་རེད། བྱས་ཙང་ཡང་རྣམ་པ་ཚོའི་ངོས་ནས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ལ་བསྐྱར་ཞིབ་དགོས་རེད་གསུང་མཁན་སྤྱི་འཐུས་ཁ་ཤས་བྱུང་ཡོད། འདི་གའི་ཐོག་ལ་རྣམ་པ་ཚོའི་ངོས་ནས་ཡང་སྲིད་བྱུས་འདི་ལ་ཡ་ཅིག་འགྱུར་བ་དགོས་གལ་ཅིག་ལ་གཟིགས་གནང་གི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། སྐལ་བཟང་ལགས་ནས་དབུ་འཛུགས་གནང་བཞག་ན་ལགས། བསྐྱར་ཞིབ་ཅིག་ད་དགོས་རེད་བསམ་གྱི་འདུག་ལ། ད་སྔོན་མ་འདྲ་བོ་ཅིག་ཡིན་པ་རེད་ཟེར་ན་དབུ་མའི་ལམ་དང་པོ་ང་ཚོས་ཀྱི་གཏན་འབེབས་བྱས་པའི་དུས་ཚོད་ཀྱི་སྐབས་སུ་རྒྱལ་སྤྱི་གི་ནང་ལོགས་ལ་ཡ་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་དེ་ཚོ་སུ་སུ་ཆགས་བསྡད་ཤག་ད་ད་ལྟའི་རིང་ག་ལ་ཡ་ཨ་ནི་རྒྱལ་སྤྱི་གི་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་དེ་ཚོ་གི་ཕར་ཕན་ཚུན་གྱི་འབྲེལ་བ་དེ་ཚོ་ག་འདྲ་ཆགས་བསྡད་ཤག་ཨ་ནི་རྒྱ་ནག་ལ་ཡ་ལྟ་སྟངས་གང་འདྲ་འདུག་རྒྱ་ནག་ལ་ཡ་ལྟ་སྟངས་ལ་དཔག་པའི་བོད་པའི་གནས་སྟངས་ཅིག་ག་འདྲས་ཆགས་ས་རེད་ཤག་དེ་ཚོ་ཕལ་ཆེར་ལོ་20་རྩ་གྲངས་ཅིག་ནང་ལོགས་ལ་ཡ་འགྱུར་བ་ཧང་སང་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད། ཐེབས་ཡོད་པའི་དཔག་པའི་ང་རང་ཚོས་ཀྱིས་བསྐྱར་ཞིབ་ཅིག་བྱས། དེ་ལ་ཡ་འགྱུར་ལྡོག་ཅིག་ག་ལེ་རེད། དབུ་མའི་ལམ་འདི་རྦད་ཁོ་ར་མེད་པ་བཟོ་ཡ་ལ་ཡ་དེ་འདྲས་མ་རེད་བ། དབུ་མའི་ལམ་གྱི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་གི་དོན་ཚན་མང་པོ་ཅིག་ཡོད་རྒྱུ་དེ་ཚོ་དང་ཨ་ནི་དེ་ཚོ་ང་རང་ཚོ་གི་འགྱུར་བ་གཏང་དགོས་འདུག་གས་མི་འདུག་གས་ཀྱི་སྒང་ལ་ཡ་ཏན་ཏན་ང་རང་ཚོ་ཚང་མ་སྤྱི་འཐུས་ལབ་དུས་ཙམ་པ་ལ་ཡ་ང་རང་ཚོ་མི་མང་གང་ཟག་གི་བསམ་བློ་བཏང་སྟངས་ཅིག་ལ་ཡ་གཞི་བཞག་ནས་ང་རང་ཚོ་གི་བསྐྱར་ཞིབ་ཅིག་བྱེད་དགོས་འདུག་གས་མི་འདུག་གས་ལ་ཡ་དང་ཨ་ནི་འགྱུར་བཅོས་ཅིག་གཏང་དགོས་འདུག་གས་མི་འདུག་གས་སྒང་ལ་ཡ་ང་རང་ཚོ་བགྲོ་གླེང་ཤུགས་ཆེ་ཡ་ཅིག་དགོས་འདུག་བསམ་གྱི་འདུག་ར། ང་རང་གི་སྒེར་གཅིག་གི་ངོས་ནས་དེ་ལ་ཡང་ཡིན་གཅིག་གི་དེ་འདྲ་ཅིག་བྱེད་དགོས་རེད་ལབ་དེ་འདྲ་ང་ལབ་ཐུབ་ས་མ་རེད། དེ་ནས་མི་མང་གི་ཨ་ནི་འདིའི་སྒང་ལ་ཡང་བགྲོ་གླེང་ཅིག་བྱེད་བྱས་ཨ་ནི་བསམ་ཚུལ་འདྲ་མིན་ཅིག་ང་རང་ཚོ་གི་ཨ་ནི་མཉམ་སྤུངས་བྱེད། ཨ་ནི་འདི་ལ་ཡང་དཔག་པའི་ཨ་ནི་གོམ་པ་ཅིག་སྤོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། དངོས་གྲུབ་རྡོ་རྗེ་ལགས། ད་དབུ་མའི་ལམ་ལ་བསྐྱར་ཞིབ་ཞུས་ཟེར་དུས་ང་ཚོ་ལ་ཨ་ནི་ཐབས་ལམ་གཉིས་པ་ཞིག་དགོས་རེད་བ། དབུ་མའི་ལམ་ལས་བཟང་ང་ཅིག་རྒྱ་མི་ལ་ནས་ཅིག་ཁ་ཡག་ངོ་ཡག་བྱེད་ཡག་གི་དེ་ཡ་ཅིག་དང་། རྒྱལ་སྤྱིའི་ཐོག་ནས་ནས་བོད་པ་ལ་ཡ་རྒྱབ་སྐྱོར་དབུ་མའི་ལམ་ལས་ཤུགས་ཆེ་ཡ་རག་གི་རེད་བསམ་པའི་གི་རེ་བ་ཡོད་ས་ཅིག་གི་གནས་སྟངས་ཅིག་ཐོན་གི་ཡོད་པ་དང་། ད་ནང་བཞིན་གཞིས་ལུས་སྤུན་ཟླ་ཚོའི་ཐོག་ལ་ནས་སེམས་ཤུགས་ལ་བལྟས་སུ་ད་དུང་ནུས་པ་ཆེ་ཙམ་འགྲོ་ཡ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་མཁན་གྱི་མི་རིགས་འདི་གའི་ད་བོད་པ་རྒན་གཞོན་བར་གསུམ་ཡོངས་རྫོགས་ལ་ཡིན་པ་ནས་ནུས་པ་གསར་པ་བཏོན་ཡ་གི་ང་ཚོ་ལ་ཡ་ཐབས་ལམ་ཅིག་ཡོད་པ་ཡིན་ན། ཏན་ཏན་རང་ང་ཚོ་གོ་བསྡུར་ཞུ་དགོས་ཀྱི་ཡོད་རེད་བསམ་འདུག་ད་ལྟ་དྲང་པོ་བཤད་པ་ཡིན་ན་ཚོར་བའི་གནས་ཚུལ་གྱི་ཆ་ནས་འདྲ་མི་འདྲ་བཤད་བསྡད་པ་མ་གཏོགས། དོན་དམ་པའི་གི་ང་རང་ཚོ་གི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་དབུ་མའི་ལམ་ལས་གཞན་པའི་ཅིག་གི་ང་ཚོས་ཐབས་ལམ་སྟོན་བྱས་ནས་གི་རེ་བ་བཟང་ག་ཅིག་ཡོང་ས་རེད་བསམ་པ་ཅིག་ཕལ་ཆེར་ད་ལྟ་བར་དུ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དབུ་མའི་ལམ་འདིའི་གི་བརྒྱུད་ནས་ད་ལྟ་ང་ཚོ་ག་བ་ལ་ཡ་གཏུགས་པ་ཡིན་ནའི་རེད། ག་བ་གནས་ཚུལ་ཞུས་པ་ཡིན་ནའི་ཞུ་ས་ཡོད་པ་གཏུགས་ས་ཡོད་པ་ཉན་ཤེས་ཡོད་མཁན་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ནང་བཞིན་བོད་ལ་ཡོད་མཁན་གྱི་གཞིས་ལུས་སྤུན་ཟླ་ཚོ་ཡིན་པ་ནས་དབུ་མའི་ལམ་ལ་ཡིད་ཆེས་ཞེ་དྲག་ཤུགས་ཆེན་པོ་བྱས་ནས་དྲང་པོ་བྱས་ན་དབུ་མའི་ལམ་གྱི་ལག་ལེན་ངོ་མ་དེ་བོད་ལ་ཡོད་མཁན་གཞིས་ལུས་སྤུན་ཟླ་ཚོས་བསྟར་གྱི་ཡོད་རེད། ང་ཚོའི་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་ཀྱི་མི་རེ་གི་སྐད་ཆ་གང་བྱུང་མང་བྱུང་རེ་བཤད། ལྟ་བ་འདྲ་མིན་སྣ་ཚོགས་བཤད་ཀྱི་བསྡད་ཡ་ཙམ་ཅིག་མ་གཏོགས་པའི་དོན་དག་ངོ་མའི་སྒང་ལ་འཁེལ་ཡོང་དུས་ཙ་ནས་ཉི་མ་ཞོགས་ཀས་ལངས་ནས་དགོང་དག་ཉལ་ཉལ་བར་དུ་ཉལ་ལངས་སྒོམ་གསུམ་གྱི་ནང་ལ་སོ་སོའི་གི་ལས་དོན་བྱེད་ཕྱོགས་ནང་འདི་ག་ཚོད་ཀྱི་ནུས་པ་བཏོན་ཡག་གི་ཕལ་ཆེར་མེད་པ། ད་གིན་དེ་བཀའ་མོལ་གཞན་དག་ཅིག་གནང་སོང་། སོ་སོའི་གི་འཚོ་བ་དང་སོ་སོའི་གི་དོན་དག་དང་མི་ཚེའི་འགྲོ་ལུགས་སྒང་ལ་ལྟ་བསྡད་ཡ་དེ་ལ་དུས་ཚོད་མང་ང་བཏང་གི་ཡོད་རེད་མ་གཏོགས། སྤྱི་པ་དང་བོད་མི་རིགས་ཀྱི་དོན་དག་ལ་བཏང་མཁན་ཞེ་པོ་ཞེ་པོ་ཉུང་ཉུང་རེད་བ་ལ། དེ་ལྟར་འདི་འདྲའི་ཉུང་ཉུང་ཡིན་མཁན་ཅིག་གིས་ད་དུང་དབུ་མའི་ལམ་ལ་ཡ་བརྗེ་པོ་རྒྱག་དགོས་འདུག་ལབ་པ་ཡིན་ན། བརྗེ་པོ་རྒྱག་ཡག་གི་ད་ལྟ་ང་ཚོ་དུས་ཚོད་རྩ་ནས་མི་ཡོད་མ་རེད་བསམ་གྱི་འདུག་ལགས་སེ། བསྟན་འཛིན་འཇིགས་བྲལ་ལགས། ཐུགས་རྗེ་གནང་། བདེ་སྐྱིད་ལགས། དེ་དྲི་བ་དེ་གལ་ཆེན་པོ་ཆགས་འདུག་ད་གཙོ་བོ་ངའི་ངོས་ནས་འདི་ག་ལ་ཏན་ཏན་ཨ་ནི་གཞི་རྒྱ་ཆེ་བ་གྲོས་བསྡུར་ཅིག་ཏན་ཏན་ཅིག་དགོས་འདུག་ད་ག་ནང་བཞིན་གྱི་ད་ང་རང་ཚོ་འབྱུང་འགྱུར་ལོ་5་དང་10་ནང་ལོགས་ལ་ང་རང་ཚོ་ངོས་ནས་འཐབ་རྩོད་ཀྱི་ཐོག་ནས་གྲ་སྒྲིག་ག་རེ་དགོས་ཡ་དེ་འདི་ག་ལ་ཅིག་དཔྱད་ཞིབ་དང་བསམ་ཞིབ་གང་མང་མང་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་ང་རང་ཚོའི་གི་ནུས་པ་ག་རེ་རེད་ཤག་ང་རང་ཚོའི་གི་གོ་སྐབས་ག་རེ་རེད་ཤག་ང་རང་ཚོའི་གི་ཞན་ཆ་ག་རེ་རེད་ཤག་ང་རང་ཚོའི་གི་ཉེན་ཁ་ག་རེ་རེད་ཤག་འདི་ཚང་མ་ཅིག་ངོས་འཛིན་བྱེད་ཐུབ་ཡ་དེ། བྱེད་ཐུབ་པའི་ཐོག་ནས་ང་རང་ཚོ་གྲ་སྒྲིག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་ནི་འཐབ་རྩོད་ཀྱི་གོ་སྐབས་ག་རེ་ཡོད་པ་འདི་ང་རང་ཚོ་ངོས་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མཚམས་མཚམས་ད་ང་རང་ཚོ་ཨིན་ཇི་སྐད་ནང་ཞུ་བ་ཡིན་ན། All you need is the right catalyst. སྐུལ་རྫས་ཞུ་གི་འདུག་བ། དཔེ་བཞག་ན། ཨ་རབ་ནང་ལོགས་གཞི་རྒྱ་ཆེ་བའི་ལས་འགུལ་ད་ལྟ་བྱུང་ཡས་ཀྱི་རྐྱེན་འདི་ཨ་ནི་ཐུ་ནི་སི་ཡ་གི་མི་གཅིག་གིས་ཚལ་བཙོང་མཁན་གཅིག་གིས་ཨ་ནི་གང་ལྟར་སོ་སོ་ལ་འཚོ་བའི་ངོས་ནས་དཀའ་ངལ་འཕྲད་བྱས་ཨ་ནི་སོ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 འི་རང་ལུས་མེར་སྲེག་བཏང་རེད་བ། དེའི་གི་རྐྱེན་བྱས་ཨ་ནི་གཞི་རྒྱ་ཆེ་བའི་གི་ཨ་ནི་ལས་འགུལ་ཁྱབ་ཆེན་པོ་ཆགས་འདུག་བ། དེ་ཡིན་དུས་དེ་འདྲའི་གི་ང་རང་ཚོ་གི་ད་གང་ལྟར་མདུན་སྐྱོད་བྱེད་ཡས་ཀྱི་བསམ་བློ། ལྷག་པར་དུ་འཐབ་རྩོད་དེ་ག་འདྲ་ག་འདྲ་བྱས་ནས་ང་རང་ཚོ་མདུན་དུ་སྣེ་ཁྲིད་ཡས་ཀྱི་དེའི་སྒང་ལ་ང་ཚོ་བསམ་བློ་ རྒྱ་ཆེར་བཏང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། ངག་དབང་བློ་གྲོས་ལགས། ད་སྤྱིར་བཏང་ད་ལྟ་ང་ཚོ་གི་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་ད་ཐབས་ལམ་ཡང་གཅིག་གི་ཡག་ཤོས་འདྲ་བོ་དེ་ད་ལྟ་གཉིས་མོས་དབུ་མའི་ལམ་ཟེར་དེ་སྤྱིར་བཏང་ང་རང་གི་ངོས་འཛིན་ཞུ་བསྡད་ཀྱི་ཡོད། གང་ཡིན་ཟེར་ན་ད་སྤྱིར་བཏང་གི་ང་ཚོ་གི་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡིན་ན་རེད། བོད་ནང་གི་གཞིས་ལུས་བོད་མི་རྣམ་པའི་གི་མངོན་འདོད་སྒྲུབ་པ་ཡིན་ན་རེད། ཁོང་རྣམ་པའི་གི་དྲག་གནོན་དེ་ཐོག་ལ་ང་ཚོ་རྒྱ་མི་ཡུལ་གྲུ་ཁག་ལ་དྲིལ་བསྒྲགས་བྱས་ཡིན་ན་རེད། གང་ཅིའི་ཐོག་ནས་ང་ཚོ་གི་དབུ་མའི་ལམ་འདི་ལས་ཐབས་བཟང་ང་ཅིག་ད་ལྟ་བར་དུ་ངས་ངོས་འཛིན་ཞུ་གི་མེད། དེ་འདྲ་ཡིན་དུས་སྐབས་སུ་སྤྱིར་བཏང་གི་ད་ལྟ་ང་ཚོ་གོང་ས་མཆོག་གིས་ཡིན་ན་ཡང་ཁ་སང་སྔ་མ་གསུངས་ཡོད་རེད། ད་ལྟ་བོད་རྒྱ་འབྲེལ་མོལ་འདི་ཡང་དབུ་མའི་ལམ་གྱི་གཞི་བཞག་པའི་ཐོག་ནས་ནི་ཁོང་གིས་འགན་གནང་བྱས་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་སོ་སོ་ལྟ་བུ་ཡིན་ན་དབུ་མའི་ལམ་འདི་གི་ཐོག་ནས་ང་ཚོ་བོད་ཀྱི་བདེན་མཐའ་ཏན་ཏན་གསལ་ཡས་ཀྱི་ཐབས་ལམ་སྲིད་བྱུས་ཡག་ཤོས་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ཡིན་ན་ཡང་ད་སྤྱིར་བཏང་གི་དུས་ནམ་འགྱུར་འགྲོ་དུས་སྐབས་སུ་ཡང་གནས་སྟངས་མང་པོ་ཅིག་ལ་གཞི་བཞག་ནས་ཡང་འདི་གི་ཐོག་ལ་བགྲོ་གླེང་དང་བཀའ་འཁྲོལ་བྱེད་མ་ཆོག་ག་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ཡང་འདི་གི་ཐོག་ལ་ཡིན་ན་རེད། ཡང་ག་རེ་བགྲོ་གླེང་བྱས་རེད། འདི་གི་ཐོག་ལ་ཡིན་ན་རེད། ང་ཚོ་གི་མ་འོངས་པ་ག་རེ་ཐབས་ལམ་ག་འདྲ་ཅིག་བྱེད་དགོས་ས་རེད། བགྲོ་གླེང་ཏན་ཏན་བྱེད་ཆོག་གི་རེད་བསམ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་སྐབས་སུ་སྤྱིར་བཏང་ཐབས་ལམ་ག་རེ་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་རེད། གང་ལྟར་བོད་ནང་གི་གཞིས་ལུས་བོད་མི་རྣམ་པའི་མངོན་འདོད་སྒྲུབ་ཡས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ང་ཚོ་གཙོ་ཆེ་ཤོས་དེ་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བདེན་མཐའ་དེ་གསལ་ཐུབ་ཀྱི་རེད་བསམ་གྱི་ཡོད། ལགས་སོ། ཆོས་གྲགས་རྒྱ་མཚོ་ལགས། ཨོ་ལགས་འོང་། ད་གང་ནས་ཕྱག་རོགས་རྣམ་པ་གིས་གསུངས་པ་ནང་བཞིན། ད་ང་ཚོ་གནད་དོན་ག་རེ་ཡིན་པ་ཡིན་ན་ལས་ང་རང་ཚོ་འདི་མང་གཙོ་ཡིན་ཙང་། མང་གཙོ་ལུང་པ་ཅིག་ཡིན་ཙང་། རྩ་བའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ལས། ནི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་མང་གཙོ་གི་ཅིག་ཐོབ་ཐང་དང་མ་སོང་ན་ལོངས་སུ་སྤྱོད་ཡས་ཀྱི་སྐལ་བ་དེ་ཡོད་ཙང་ནི་བསམ་ཚུལ་དང་དགོངས་ཚུལ་ག་རེ་ཡོད་ཡིན་ན་ང་ཚོས་གྲོས་བསྡུར་བྱེད་ཆོག་གི་རེད། དེ་ཅིག་ཐོས་ཡ་ཐུབ་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ང་རང་འདྲ་བོ་ཡིན་ན་ནི་སོ་སོ་ཡིད་ཆེས་དང་སོ་སོ་གི་རྣམ་དཔྱོད་ལ་བབས་པའི་ངེས་པ་རྙེད་པའི་ཐོག་ནས་གཉིས་སྨན་དབུ་མའི་ལམ་ལ་འགྲོ་མཁན་ཅིག་རེད་དེ། ཡིན་ན་ཡང་ཆེས་མ་མཐའ་ལས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནི་ཆབ་སྲིད་ཀྱི་ལངས་ཕྱོགས་གཞན་པ་དེ་འདྲ་ཡོང་ཆོག་གི་ཡོད་པ་དེ་ངོས་ལེན་བྱེད་ཐུབ་ཡ་གི་ང་ལ་བློ་ཁོག་དང་མ་སོང་ན་གདེང་ཚོད་དེ་ང་ལ་ཡོད་རེད། དེ་བྱེད་དུས་ཙམ་པ་ད་ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཡ་ངས་བྱས་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁ་སང་དེ་རིང་ཅིག་གྲོས་ཚོགས་ནང་ལོགས་ནས་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་རེད་བ། ད་ག་སྤེ་དེ་ད་ས་ལ་བབ་ཡ་མེད་རྒྱུ་རང་འཚོ་བའི་དབང་དུ་ཕྱིན་གྱི་ད་སྐད་རྒྱག་ཅིག་ད་ངོ་མ་ཡིན་ན་ལས་དབུ་མའི་ལམ་ལ་ཡིད་ཆེས་བྱེད་མྱོང་མེད། ད་མ་འོངས་པ་ཡ་བྱེད་ཀྱི་མེད་ཟེར་ཡ་འདྲ་བོ་དེ་འདྲ་བྱས་པ་ཡིན་ན་མི་མང་གི་གྲོས་ཚོགས་རང་ལ་ལྟ་བསྡད་དགོས་རེད་བ། ལོ་གཅིག་གི་ནང་ལ་ཐེངས་མ་གཉིས་ནི་མི་མང་གི་སེམས་པ་ཁྲིད་ཐེབས་ཀྱི་འདུག་དེ་ཕན་གྱི་མི་འདུག་དམིགས་བསལ་གྱི་ཁོང་རྣམ་པ་ཡིན་ན་ཁྲིམས་བཟོ་ལྷན་ཚོགས་ཀྱི་གྲུབ་ཆ་གཅིག་ཡིན་དུས་ཙམ་པ་ལ་ཁྲིམས་དང་སྒྲིག་གཞི་ག་རེ་བཟོ་བ་ཡིན་ན་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད་བ། དཔེ་ཆ་བཞག་ན་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲ་ཞིག་ནས་གཏན་ལ་ཕབ་ཤག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གནང་བ་གཅིག་པུ་མ་རེད་བ། བོད་རྒྱ་ཆེའི་མང་ཚོགས་ཀྱི་རིམ་པས་དང་རིམ་པས་བྱས་ནས་དམིགས་བསལ་ཚོགས་ཆེན་ཚོགས་བྱས་གཏན་ལ་ཕབ། མང་མོས་ཀྱི་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱི་གཏན་ལ་ཕབ། ཨེ་འདྲ་ཡོང་རྒྱུ་དེ་ཁོ་ང་ཚོའི་ཁང་པ་གི་ནང་ལ་མ་སོང་ན་ཡར་ག་འདྲ་ཞིག་འཛུལ་བ་ཡིན་ན་མར་དུ་ཞིག་འཛུལ་ཆོག་གི་རེད། ད་ཡིན་ན་ལས་གལ་སྲིད་དབུ་མའི་ལམ་འགྲིག་གི་མི་འདུག་ན་ཁྱེད་ཅིག་ཆ་འདྲ་བོ་ཚང་གི་མི་འདུག་ན་དེ་ལ་བབ་པའི་གི་དེ་མ་ཡིན་པ་ཡིན་ན་འདི་ཡག་ས་ར་ཟེར་ཡ་གི་ཅིག་ང་ཚོ་ཅིག་གདམ་ག་ཅིག་ཡོད་རེད་བ། ངོ་མ་ཡིན་ན་ཡང་ཉམས་མྱོང་ཡོད་རེད། དཔེ་ཆ་བཞག་ན་བདེན་པའི་འོས་ཚིགས་ཟེར་ཡ་འདྲ་བོ་དེ་འདྲ་ནམ་ཕེབས་པ་རེད། རྣམ་པ་ཚོ་དེ་འདྲ་ཕེབས་ཤོག་ད་ང་རང་ཚོ་གལ་སྲིད་ང་སྤྱི་འཐུས་གྲོས་ཚོགས་ར་བ་ནང་སླེབས་སོང་ན་ང་ཚོས་གུ་ཡངས་དཀྱེལ་ཡངས་ཀྱི་ཐོག་ནས་ང་རང་ཚོ་བགྲོ་གླེང་ལྷོད་པོ་བྱེད་ཆོག་དེ་དང་མཉམ་དུ་མཐའ་དོན་འདི་ལ་ཞུ་ཡ་ལ། རྒྱལ་སྤྱིའི་སྒང་ལ་ཞེ་པོ་ཞེ་པོ་བཏབ་ན། ཨ་ནི་ང་ཚོ་ངོ་མ་བཙན་བྱོལ་ལ་སླེབས་པ་དང་གནས་སྟངས་གཅིག་གི་དབང་གིས་རང་བཙན་ལ་ཕྱིན་པ་རེད། དེ་གཞུག་གུ་ཡང་རྒྱལ་སྤྱི་གི་གནས་སྟངས་དང་བོད་ནང་ལོགས་ཀྱི་གནས་སྟངས་རྒྱ་ནག་གི་སྟོབས་ཤུགས་གང་ཅིའི་ཐད་ལ་བལྟས་ནས་དབུ་མའི་ལམ་གྱི་ད་སྲིད་བྱུས་འདི་བདམས་པ་རེད། ད་ལྟ་ཡང་རྒྱ་ནག་གི་དེ་རྒྱལ་སྤྱི་གི་ཁ་གཏད་ཀྱི་འདུག་ལབ་ནས་ཡང་དེ་དབུ་མའི་ལམ་ལ་སྐྱེལ་ཞིབ་འདྲ་བཏང་བ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་དེ་བརྟན་པོ་མེད་རྒྱུ་དང་རང་ཚུགས་མེད་རྒྱུ། རྒྱ་མི་ཡིན་ན་ལ་མ་གཞི་ནས་རྒྱ་དོགས་པས་ཕོངས་པོ་རེ་བས་ཕོངས་ཟེར་གི་ཡོད་རེད་དེ། ཨ་ནི་ཅིག་ང་རང་ཚོ་གི་བརྟན་པོ་མེད་རྒྱུ་འདྲ་བོ་དང་། དབུ་མའི་ལམ་གྱི་རྒྱབ་ལོགས་ན་རང་བཙན་ཡོད་རེད་ཟེར་ཡ་དེ་ཡིན་ན་ལས་སོ་སོ་གི་འགྲིག་གི་ཡོད་ཟེར་འདྲ་ཅིག་ངས་མཐོང་གི་འདུག་ལའང་དེ་དཔེ་གཟབ་གཟབ་གནང་དགོས་འདུག་བསམ་གི་འདུག་ངའི་རེ་བ་ལ། ལགས་སོ། དེ་ནས་ད་ལྟ་ད་གིན་གོང་ལ་ཡ་ཞུས་ཟིན་པ་ནང་བཞིན་ང་ཚོའི་འདི་སྔོན་ལ་ཡ་འོས་བསྡུ་དང་འབྲེལ་བའི་ཐོག་ནས་མང་ཚོགས་ཀྱི་བསམ་ཤོག་བསྡུ་རུབ་གནང་བའི་ནང་ལོགས་ནས་གནད་དོན་གཙོ་ཆེ་བ་གཅིག་དེ་ད་གཅིག་སྒྲིལ་སྒང་ལ་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ཙང་ཉེ་ཆར་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྤྱི་འཐུས་ཁག་ཅིག་གིས་ད་ཅིག་གནང་ཕྱོགས་རྐྱེན་པས་ཀྱི་མང་ཚོགས་ནང་ལོགས་ལ་ཡང་ཆོལ་ཁའི་གི་ཅིག་འཐེན་འཁྱེར་ཤུགས་ཆེན་པོ་ཡོད་པའི་གི་དགོངས་ཚུལ་ཕེབས་པ་དེ་འདྲ་ཡང་བྱུང་བསྡད་ཀྱི་འདུག་བྱས་ཙང་འདིའི་ཐད་ལ་རྣམ་པ་ཚོའི་གི་དགོངས་ཚུལ་རེད། རྣམ་པ་ཚོའི་ངོས་ནས་སྤྱི་བཏང་གི་གཅིག་སྒྲིལ་ཞུ་ཡས་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། སྐར་མ་གཅིག་ནང་ལོགས་ལ་ཡ་མདུན་ནས་གསུང་རོགས་གནང་ཞུ་ཡ་ཡིན། ལགས། སྐལ་བཟང་ལགས་ནས་དབུ་འཛུགས་གནང་བཞག་ན། ང་རང་ཚོའི་སྤྱི་བཏང་ནས་མི་སུ་འདྲ་ཞིག་པ་རེད་ཟེར་ནས་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཚིག་དེ་ནས་རེད། སོ་སོའི་གི་སྐད་ཆ་བཤད་ཀྱི་དོན་དག་དེ་ཚོ་ཚང་མ་ལ་ཡ་གཟབ་གཟབ་ཅིག་བྱེད་དགོས་རེད་ལབ་ནས་ང་ཏན་ཏན་ངོས་འཛིན་བྱེད་ཀྱི་ཡོད། དམིགས་བསལ་གྱི་སྤྱི་འཐུས་ཡིན་པ་རེད་ཟེར་ན། ལས་འགུལ་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་མཁན་དང་ཨ་ནི་སྣེ་ཁྲིད་མཁན་འདྲ་ཅིག་ཡིན་པ་རེད་ཟེར་ན་ང་རང་ཚོའི་གི་ཏན་ཏན་གཟབ་གཟབ་ཅིག་ད་བྱེད་དགོས་རེད། མི་མང་གི་སེམས་པ་འཁྲུག་ཡ་དང་དེ་ཚོ་ཅིག་དང་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཨ་ནི་དངོས་གནས་ག་ལབ་རེད། ཉེན་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། དེ་ནས་གཅིག་སྒྲིལ་ལབ་དུས་ཙམ་པ་ལ་ཡ་ཚང་མ་གཅིག་མཚུངས་ཀྱི་སྒང་ལ་ཡ་སྐད་ཆ་བཤད་དགོས་རེད་པས། ཡང་ན་གཅིག་སྒྲིལ་ལབ་དུས་ཙམ་པ་ལ་ཡ་ང་ཚོའི་གི་དམངས་གཙོའི་སྐད་ཆ་བཤད་དུས་ཙམ་པ་དམངས་གཙོའི་ལམ་ལུགས་ཅིག་གི་ནང་ལོགས་ལ་ཡ་སྐད་ཆ་བཤད་དུས་ཙམ་པ་ལ་ཡ་unity and diversity ལབ་ནས་སྐད་ཆ་བཤད་ཡོད་པ། ཁྱད་པར་ཡོད་པ་རེད་བྱས་ནས་བསམ་ཚུལ་ལོགས་ཀ་ཡིན་པ་རེད་བྱས་ནས་རིགས་རུས་དང་ཕོ་མོ་དང་ཕོ་མོ་མ་ཡིན་པ་ཡང་མང་པོ་ཡོད་རེད་པ། ད་ལྟ་ཨ་ནི་དེ་ཚོ་ཁྱད་པར་དེ་ཚོ་ལ་ཡ་མ་ལྟ་བ་བྱས། ཁྱད་པར་དེ་ཚོ་ལ་ཡ་མ་ལྟ་བ་ལབ་དུས་ཙམ་པ་ལ་ཡ་ཁྱད་པར་ཡོད་པ་རེད་བྱས་ནས་ཕན་ཚུན་བརྩི་བཀུར་བྱེད་པ་དང་ཨ་ནི་ཕན་ཚུན་ལ་ཡ་བརྩེ་བ་ཆེན་པོའི་ངང་ནས་ཨ་ནི་འཐབ་རྩོད་ཅིག་སྒང་ལ་ཡ་ང་རང་ཚོ་དཀའ་ལས་བརྒྱབ་པའི་ཐོག་ནས་གཅིག་སྒྲིལ་ཅིག་ལ་ནི་ང་རང་ཚོ་ངོས་འཛིན་གྱི་ཡོད་ལ་ནི། འདི་ང་རང་རོ་ཆེན་པོ་ར་ཕྱིན་ན་གཅིག་སྒྲིལ་ལབ་ཙམ་པ་ལ་དེ་འདྲའི་རོ་ཆེན་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། དེ་འདྲའི་གི་སྤྱི་ཚོགས་ཅིག་ང་རང་ཚོའི་གི་བཙན་བྱོལ་གྱི་ནང་ལོགས་ལ་ཡ་རང་དབང་ལུང་པ་ལ་ཡ་བསྡད་ཡོད་དུས་ཙམ་པ་ལ་ཡ་རང་དབང་ལབ་དུས་ཙམ་པ་ལ་ཡ་མི་གཞན་པ་ལ་ཡ་ཨ་ནི་ང་རང་ཚོའི་གི་སོ་སོའི་འདོད་པ་དང་སོ་སོའི་བསམ་ཚུལ་སྒང་ལ་ཡ་ཨ་ནི་ང་རང་ག་ལབ་རེད། དེ་དང་ཐ་དད་ཅིག་མཐོང་དུས་ཙམ་པ་ལ་ཡ་ཨ་ནི་གཞན་པའི་བསམ་ཚུལ་དེ་ཚོ་ལ་ཡ་མར་མནན་བྱས་ཨ་ནི་གཅིག་སྒྲིལ་བཟོ་ཡ་གི་ཐབས་ཤེས་གཏང་རྒྱུ་བས། ཡང་ན་དམངས་གཙོའི་ལམ་ལུགས་དང་མཐུན་པ་བྱས་ནས་དམངས་གཙོའི་སྤྱི་ཚོགས་ཤིག་གི་ནང་ལོགས་ལ་ཡ་གཞན་དག་གི་མི་གཞན་ཅིག་ལ་ཡ་བརྩི་བཀུར་ཅིག་བྱས་ནས་ཨ་ནི་ང་རང་ཚོ་གི་འཐབ་རྩོད་ཀྱི་སྒང་ལ་ཡ་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཆེད་དུ་ཨ་ནི་གཅིག་སྒྲིལ་ཅིག་ཡིན་པས། འདི་དེ་ནས་མི་མང་ཚང་མ་ལ་ཡ་དྲི་བ་ཡིན། ང་རང་འགྲོ་བཞིན་ཡོད་ན་གཅིག་སྒྲིལ་གྱི་བསམ་བློ་བཏང་སྟངས་འདི་ལ་ཡ་ཨ་ནི་ཚང་མ་བརྩི་བཀུར་བྱས། ཨ་ནི་དམིགས་བསལ་གྱི་བརྩེ་བ་ཆེན་པོ་ཡི་སྒང་ལ་ཡ་ཨ་ནི་ང་རང་ཚོ་གི་ལས་ཀ་བྱས་ན་ཞུ་རང་འདི་ལ་ཡ་ངོས་འཛིན་ཞིག་ལགས། དངོས་གྲུབ་རྡོ་རྗེ་ལགས། ད་ཆིག་སྒྲིལ་དེ་ང་ཚོའི་མི་མང་མང་ཚོགས་ཀྱི་ནང་ལ་ཆིག་སྒྲིལ་ལ་སྐྱོན་རྩ་ཉིད་ནས་ཡོད་མ་རེད་བསམ་འདུག་མི་མང་མང་ཚོགས་དེ་ཞོ་ནང་བཞིན་ཆགས་བསྡད་ཡོད་རེད། མི་མང་མང་ཚོགས་ཀྱི་ནང་ལ་མཐུན་སྒྲིལ་ཡོད་རེད། མི་མང་མང་ཚོགས་ནང་ལ་དབྱེ་བསལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་མཐུན་སྒྲིལ་མེད་པ་བཟོ་མཁན་དེ་སུས་བཟོ་གི་ཡོད་ལབ་ན། ཆབ་སྲིད་ལ་ཏོག་མཁས་པ་ཡོད་ཟེར་མཁན་བཟོ་འདྲ་པོ། ཨ་ནི་མི་མང་གི་འགོ་ཁྲིད་ཀྱི་ཡོད་ཟེར་མཁན་གྱི་ཅིག་ཏོག་ཙམ་ཅིག་གཏེ་པོའི་ནང་ནས་གཟུགས་བཟང་ཐོན་ཡོང་མཁན་དེ་འདྲས་ཀྱི་སོ་སོའི་གི་འདོད་པ་དེ་དང་མ་མཐུན་པའི་གནས་ཚུལ་ཆགས་ཡོང་དུས་ཙང་ཨ་ནི་དཀྲུག་ཡ་ཞིག་འདུག་བ་ལ། ཞོ་བཞིན་དུ་ཆགས་བསྡད་པའི་གི་མི་མང་དེ་གི་ནང་ལ་ཁྲག་བཞིན་དུ་དཀྲུག་མཁན་དེ་ཆབ་སྲིད་ཀྱི་ནང་ལ་འགན་འཁྱེར་བསྡད་ཀྱི་ཡོད། མི་མང་གི་འགོ་ཁྲིད་ཀྱི་ཡོད་ཟེར་མཁན་དེ་ཚོའི་གྲས་ཀྱིས་དཀྲུག་ཡོང་གི་ཡོད་རེད། བྱས་ཙང་དེ་ཚོའི་གྲས་ལ་ཡང་བློ་རྒྱ་ཐུང་ཐུང་ཡིན་པ། བསམ་བློ་གུ་ཡངས་པོ་བཏང་མ་ཐུབ་མཁན་གྱི་མི་དེ་ཚོས་ཀྱིས་ཨ་ནི་རྒྱབ་ལྗོངས་ཀྱི་ལས་ཀ་བྱེད་ཡོང་གི་ཡོད་རེད་བ་ལ། དེ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་གིན་སྐལ་བཟང་ལགས་གསུང་ཡ་དེ་དངོས་ཡོད་གནས་ཚུལ་རེད། ང་ཚོ་གཅིག་གིས་གཅིག་ལ་ཡ་གུ་ཡངས་བྱེད་དགོས་ཀྱི་ཡོད་རེད། བསམ་བསྡུར་བྱེད་དགོས་ཀྱི་ཡོད་རེད། དཔྱད་གླེང་བྱེད་ཡ་ཅིག་མིན་ན་བགྲོ་གླེང་ག་རེ་བྱེད་ཀྱི་ཡོད་པ་དེ་གས་དེ་ཉན་ཤེས་གོ་ཤེས་ཐུབ་བསྡད་མཁན་གྱི་མི་ཞིག་དགོས་ཀྱི་ཡོད་རེད། ད་ནང་བཞིན་སྐད་ཆ་བཤད་པའི་སྐབས་ལ་མདའ་ཤོང་མདུང་ཤོང་ཟེར་ལབ་ང་ཚོ་བོད་པའི་དཔེ་ལ་ཡོད་རེད། ཁོག་པ་ལ་ཤོང་ཐུབ་པ་ཅིག་དགོས་རེད་བ། རང་གི་སྐད་ཆ་བཤད་པ་དེ་མིས་ཀྱིས་ཉན་གྱི་ཡོད་པ་ན་མིས་སྐད་ཆ་བཤད་པ་དེ་རང་ཉན་ཐུབ་ཡ་ཡོད་པ་འཇུ་ཐུབ་ཡ་ཡོད་པ་ཅིག་གི་མི་དེ་ལ་ནུས་པ་ཅིག་དགོས་རེད་མ་གཏོགས་དེ་ཚོ་གྲས་ལ་བཟོད་བསྲན་བྱེད་མ་ཐུབ་མཁན། ལྟ་བ་མཁྲེགས་འཛིན་བྱེད་མཁན། ཨ་ནི་ཨུ་ཚུགས་བྱས་ནས་ཀྱི་དཔེ་ད་གྲོས་ཚོགས་ནང་དེ་བ་ལ་གནས་ཚུལ་མང་པོ་བཤད་དེ་ཚོ་ཚང་མ་མི་མང་ལ་ག་རེ་བཟོ་གི་ཡོད་རེད། མི་མང་ལ་ཆིག་སྒྲིལ་གྱི་ཆེད་དུ་བཟོ་གི་ཡོད་མ་རེད། མི་མང་སེམས་མ་སྐྱིད་བཟོ་གི་ཡོད་རེད། མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ནང་བཞིན་ང་ཚོའི་གི་ཐོག་ལ་ཡ་ཁ་གཏད་བཅག་བསྡད་མཁན་ཚོ་གི་ལག་ཆ་ལ་ཡ་འགྱུར་འགྲོ་ཡ་གི་དགྲ་དགའ་གཉེན་སྡུག་གི་གནས་ཚུལ་དེ་མི་མང་ནང་རྩ་བ་ཉིད་ནས་ཡོད་མ་རེད། འགན་འཁྱེར་མཁན་ཆབ་སྲིད་ཀྱི་གནས་སྟངས་ཡོད་མཁན་དང་ངས་འཇོན་གྱི་ཡོད་ངས་བཏང་གི་ཡོད་ཟེར་མཁན་དེ་ཚོས་ཀྱི་དཀྲུག་ཡོང་གི་ཡོད་རེད་བ་ལ། བྱས་ཙང་དེ་ཚོའི་རིགས་དེ་དགོངས་པ་ཡག་པོ་བཞེས་དགོས་ཀྱི་ཡོད་པ་ཡིན་ཙང་ད་རེས་དེ་སྤྱི་འཐུས་བདམས་པའི་སྐབས་ལ་ནས་མི་མང་ལ་དབང་ཆ་དེ་ཡོད་དུས་མ་འོངས་པ་གི་ལོ་ལྔ་དེའི་ནང་ལ་ངས་དེ་འདྲས་ཀྱི་རྡོ་མ་འགོག་གི་མི་དཀྲུག་ཤིང་རྒྱག་མཁན་དེ་བདམས་ན་འགྲིག་གི་མི་འདུག་བསམ་པ་གི་མི་མང་གི་འོས་ཤོག་དེ་མ་ནོར་བ་མ་འཆུག་པ་དགོས་ཀྱི་འདུག་ཟེར་ཡ་དེ་གནད་འགག་དཔེ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི། ལགས་སོ། ལགས་སོ། དེ་ནས་ཆོས་གྲགས་རྒྱ་མཚོ་ལགས། གང་བསྡུས་བསྡུས་ཅིག་གསུང་རོགས་གནང་ཞུ་ཡིན་ལགས། ཨོ་ལགས་སོ། ད་ང་ཚོ་ད་གིན་དེ་ཚང་མ་གི་གསུང་བ་ནང་བཞིན་ཆིག་སྒྲིལ་དགོས་ཀྱི་འདུག་ཆིག་སྒྲིལ་དགོས་ཀྱི་འདུག་ཟེར་ནས་ང་ཚོ་ག་དུས་ཡིན་ན་ད་ཅིག་ལས་ཀྱི་ཉིན་མོ་ཡིན་ན་འདྲ་མི་མང་མང་ཚོགས་སྤྱི་དམངས་ཀྱི་ནང་ལོགས་ན་ཡིན་ན་འདྲ་ཚང་མ་གི་དེ་ཁ་གཅིག་གྲགས་ཀྱི་གསུང་གི་ཡོད་རེད། དེ་ནས་ད་གིན་སྒང་ལ་ཡ་ནི་ཆ་རོགས་གསུང་བ་ནང་བཞིན། ང་རང་ཚོ་འདི་ཆུ་གི་མགོ་དང་མ་སོང་ན་མགོ་ནས་རྙོག་འོང་དུས་ཙམ་པ་ད་མི་མང་དངོས་གནས་དྲང་ནས་ཁག་མི་འདུག་ཨ་བསམ་བསམ་འགྲོ། དེ་ངས་དཔེ་མཚོན་ག་རེ་ཞུ་གི་ཟེར་ན་ང་རང་སོ་སོའི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མ་འགྲིམས་ནས་ཡོང་དུས་ཙམ་པ་ང་རང་མདོ་སྨད་ནས་རེད་དེ། ཡིན་ན་ང་རང་གི་ཟ་རོགས་འཐུང་རོགས་ཉལ་རོགས་རྩེ་རོགས་འདུག་རོགས་ལ་སོགས་པ་ཐ་ན་སྡེར་མ་གཅིག་གི་ནང་ཁ་ལག་ཟ་རོགས་ཁ་སང་དེ་རིང་ཡིན་པ་ཡིན་ན་ལས་ད་གྲོགས་པོ་ཡག་ཤོས་དང་མ་སོང་ན་ཅིག་ཁམས་མར་ཁམས་ཟེར་ཡ་འདྲ་བོ། དགོང་རྒྱུ་ཟེར་ཡ་འདྲ་བོ་དང་དུ་བ་ནས་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ཙམ་པ་ང་ཚོ་ཅིག་མི་ཕར་ཚུར་རེད་རྒན་པ་གི་སྤྱི་ཚོགས་ནང་ཕར་འདུས་ཡོང་དུས་ཙམ་པ་ད་ཅིག་གནོན་ཤུགས་དང་མ་སོང་ན་ཤུགས་རྐྱེན་དེ་འདྲ་ཅིག་མང་པོ་ཅིག་ལ་ཡོང་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ཙམ་པ་ང་རང་གི་བསམ་བློ་གཏོང་སྟངས་ལ་སྐྱབས་མགོན་རིན་པོ་ཆེ་གི་སྣེ་ཁྲིད་པའི་གི་སྤྱི་ཚོགས་དེ་གི་ནང་ལོགས་ལ་སོ་སོ་རང་སྟེང་ན་ ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་གསན་ནས་ད་ཅིག་གཤགས་རྩིས་བཏང་མ་སོང་ན། ཚད་མཐོན་པོ་མེད་ན་ཡང་ཚད་ཆུང་ཆུང་ད་དགོས་གི། ཚད་དམའ་བོ་ཅིག་ད་དགོས་གི་རེད་བ་བསམ་བསམ་འགྲོ། དཔེ་ཆ་བཞག་ན། སྐྱབས་མགོན་རིན་པོ་ཆེ་གི་ཐ་ན་Religious Harmony བྱས་ནས་འཛམ་བུ་གླིང་ཆོས་ལུགས་ཚང་མ་ལ་མཉམ་འབྲེལ་གྱི་དེ་འདྲའི་གི་ཅིག་དགོངས་པ་བཞེས་ནས་འདུག་དུས་ཙམ་པ་ང་ཚོའི་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཅིག་ཆིག་སྒྲིལ་ཡོང་མ་ཐུབ་ཡ་དེ་ད་དོན་དག་ཆུང་ཆུང་རེད་བ། དེ་བྱེད་དུས་ཙམ་པ་གལ་སྲིད་ཀྱི་ཆབ་སྲིད་པ་དེ་འདྲའི་གི་ཆབ་སྲིད་ཀྱི་འགན་ཁུར་དབང་གིས་ནི་ཅིག་བེད་སྤྱོད་བཏང་བྱས་མི་མང་དཀྱུས་མ་དེ་གས་ལ་ཡ་ཨེ་འདྲ་བྱེད་དུས་ཙམ་པ་མི་མང་དཀྱུས་མ་ལ་དངོས་གནས་ཐུགས་ཁག་མི་འདུག་ད་དངོས་གནས་དྲང་གནས་ད་གིན་རྒན་ལགས་སྒང་ལ་ཡ་རྒན་དངོས་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་ད་རེས་ནི་ཆོལ་ཁ་སུ་ཡིན་པ་ཡིན་ན་རྒྱ་ཆེའི་མང་ཚོགས་ཀྱི་དངོས་གནས་དྲང་གནས་བརྟག་དཔྱད་ཅིག་བྱས་ནས་ཨ་ནི་ཅིག་མ་འོངས་པ་གྲོས་ཚོགས་ར་བ་ནང་ལོགས་ལ་སླེབས་པ་ཡིན་པ་ཡིན་ན་ཡང་ཅིག་མི་མང་གི་སེམས་ཁམས་ལ་ཅིག་ག་རེ་ཟེར་དགོས་རེད། དཀྲུག་ཐེབས་ཡ་དང་དེ་འདྲ་མ་ཡིན་པ་དངོས་གནས་དྲང་གནས་བོད་སྤྱི་པ་གི་སྤྱི་མི་ཚད་དང་ལྡན་པ་ཅིག་དང་སྤྱི་དོན་འདི་གཙོ་བོ་བྱ་ཐུབ་མཁན་གྱི་འཐུས་མི་རེ་བདམས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། ལགས་སོ། ད་འདི་ནི་ངག་དབང་བློ་གྲོས་ལགས་དང་འཇིགས་བྲལ་ལགས་ལྷག་བསྡད་ཡོད། ད་ལྟ་ཕྱག་སྦྲེལ་སྤྱི་འཐུས་རྣམ་པས་ཀྱིས་གསུངས་ཚར་བ་འདི་རྣམ་པ་ཚོས་ཀྱིས་བསྐྱར་ཟློས་མ་གནང་བྱས་སྙིང་བསྡུས་ཅིག་གསུང་རོགས་གནང་ཞུ་ཡིན། ལགས་ངག་དབང་བློ་གྲོས་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་གོང་དུ་ཕྱག་རོགས་རྣམ་པ་ཁོང་རྣམ་པ་ཆ་ཚང་ཅིག་གསུངས་ཚར་སོང་། ད་སྤྱིར་བཏང་གི་གོང་དུ་གསུངས་པ་ནང་བཞིན་རེད། ང་ཚོ་གི་ས་གནས་ས་ཐོག་ནས་གཞིས་ཆགས་ཁག་ལ་དེ་འདྲས་ཀྱི་ཁྱོན་ནས་ཅིག་ཕར་ཚུར་ཤོག་ཁག་རེད། དེ་ནང་བཞིན་ཆོལ་ཁ་འཐེན་འཁྱེར་དེ་འདྲས་རྩ་ནས་ཡོད་མ་རེད་ཞུ་ཡ་ཡིན། ང་རང་ལྟ་བུ་ཡིན་ན་གཞིས་ཆགས་ཅིག་ནས་སླེབས་ཡོང་དུས་སྐབས་སུ་ང་ཚོ་གཞིས་ཆགས་ནང་ལ་ཆོལ་ཁ་གསུམ་གྱི་མི་ཡོད་རེད་དེ། དེ་འདྲས་ཀྱི་གླེང་སློང་འགྲོ་ལ་སོགས་པ་རྩ་ནས་བྱུང་མེད། བྱུང་མྱོང་མ་རེད། ཡིན་ན་ཡང་མི་ཁ་ཤས་ཅིག་གིས་དེ་འདྲའི་གི་བཀའ་མོལ་མང་པོ་ཅིག་གནང་ཡོང་དུས་སྐབས་སུ་ཨ་ནི་གཞིས་ཆགས་ནང་ལ་འཁྲུག་ཐེབས་ཡ་རེད། དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་དཀའ་ངལ་ཞེ་དྲག་ཆེན་པོ་རེད་ཤག་ཨ་ནི་གཞིས་ཆགས་ནང་ལ་ལྷིང་འཇགས་ཡོད་བསྡད་པ་འདི་ལ་དེ་ནི་ཞོ་ནང་བཞིན་ཆགས་འདུག་ཁྲག་ནང་བཞིན་དཀྲུག་མཁན་འདི་མང་པོ་ཅིག་ཡོང་འདི་གི་ཤུགས་རྐྱེན་ཁ་ཤས་ཅིག་ཐེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ད་ཚང་མ་གཙོ་བོ་དེ་ང་ཚོ་ཚང་མས་ག་རེ་བསམ་དགོས་ཟེར་ན། ང་ཚོ་གི་དམིགས་ཡུལ་འདི་ག་རེ། བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ། བོད་ཀྱི་བདེན་མཐའ་གསལ་ཆེད་དུ་རང་གིས་ང་ཚོ་གི་དམིགས་སུ་བཀར་ནས་ལས་ཀ་ཕྱག་ལས་གནང་བ་ཡིན་ན། འདི་འདྲའི་ནང་ང་ཚོ་གི་འཐེན་འཁྱེར་དང་ང་ཚོ་ནང་ཁུལ་ལ་དེ་འདྲའི་གི་ཐོག་ནས་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་ཆུང་ཙག་ཆུང་ཙག་ལ་བསམ་བློ་བཏང་བྱས་ནས་དེ་འདྲའི་ཅིག་གནང་དགོས་ཡས་ཅིག་ཡོད་མ་རེད་ལ། ཨ་ནི་ང་ཚོ་གི་ལས་ཀྱི་སྣེ་མོ་བ་རྣམ་པ་གིས་ཡིན་ན་ཡང་སྤྱིར་བཏང་གི་ནས་ཚང་མ་སྤྱིར་བཏང་གི་ཚད་དང་ལྡན་པ་ཤ་སྟག་ཡོད་རེད་དེ། ཡིན་ན་ཡང་ད་མ་འོངས་པར་ཐུགས་འཚབ་གནང་དགོས་ཡས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་བསྡད་ཀྱི་ཡོད། དེ་ནང་བཞིན་ད་གོང་དུ་ཕྱག་རོགས་ཚང་མ་གིས་གསུངས་ཚར་སོང་། དེ་ནང་བཞིན་ཞེ་དྲག་ཞུ་ཡས་མེད། ཐུགས་རྗེ་གནང་། ལགས་སོ། འཇིགས་བྲལ་ལགས། ཐུགས་རྗེ་གནང་། ད་དེ་སྔོན་ངེད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་བརྙན་ཐུང་ནང་ལ་ངེད་ཀྱིས་ཞུ་ཡས་བྱུང་སོང་། གཅིག་སྒྲིལ་དང་གཅིག་གྱུར་བར་ཁྱད་པར་དེ་ཤེས་ཡས་གལ་ཆེན་པོ་རེད་ཤག་དེ་གཉིས་གོ་ནོར་མ་ཐེབས་དཔེ་གལ་ཆེན་པོ་རེད་ཤག Unity and uniformity ཡོད་རེད་བ། སྤྱིར་བཏང་ང་རང་ཚོ་ལག་པ་ལ་གཟིགས་པ་ཡིན་ན་མཛུ་གུ་ཆེ་ཆུང་། མཛུ་གུ་ལ་ཆེ་ཆུང་ལོགས་ཀ་ལོགས་ཀ་འདུག་བ། ཡིན་ནའི་མཛུ་གུ་སོ་སོ་ཁྱད་ཆོས་ཡོད་རེད། མཐའ་མ་དེ་ལ་མཐུད་ས་དེ་ལག་པ་རེད། དེ་ཡིན་དུས་མི་གཅིག་ཡིན་པའི་ཆ་ནས་སོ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 འི་མོས་པ་ཁམས་ལོགས་ཀ་ཡོད་རེད། རྣམ་དཔྱོད་ལོགས་ཀ་ཡོད་རེད། ཡིན་ནའི་ང་རང་ཚོ་བོད་མི་གཅིག་ཡིན་པའི་ཆ་ནས་ཨ་ནི་མཐའ་མ་དེ་ལ་ང་རང་ཚོ་བོད་མི་ཡིན་པའི་འདུ་བོད་མི་གཅིག་ཡིན་པའི་འདུ་ཤེས་དེ་ལ་ཨ་ནི་གཡོ་བ་མེད་པ་ཅིག་ང་རང་ཡིད་ཆེས་བརྟན་པོ་ཡོད། ཨ་ནི་དེ་སྔོན་ལ་ཨ་ནི་སྐལ་བཟང་ལགས་ཞུས་པ་ནང་བཞིན་ཅིག་ང་རང་ཚོ་ད་བཞུགས་ས་རྒྱ་གར་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་བསྔགས་བརྗོད་བྱས་འདི་ཨ་ནི་སྣ་མང་ཁྲོད་ལ་ཨ་ནི་གཅིག་སྒྲིལ་གསུང་གི་འདུག་བ། ད་Unity in Diversity དེ་ཡིན་དུས་རྒྱ་གར་ཨ་ནི་ཤར་ལྷོ་ནུབ་བྱང་ག་པར་ཕེབས་པ་ཡིན་ན་ཨ་ནི་སོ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 འི་ཡུལ་སྲོལ་གོམས་གཤིས་ཚང་མ་ལོ་ལོགས་ཀ་ལོགས་ཀ་ཡོད་རེད། ཡིན་ནའི་མཐའ་མ་དེ་སོ་སོའི་རྒྱལ་ཁབ་ལ་སླེབས་པའི་སྐབས་སུ་ཚང་མ་ལོ་གཅིག་རེད་འདུག་བ། དེ་ཡིན་དུས་དེ་ནས་ང་རང་ཚོ་ཏན་ཏན་ཨ་ནི་བསླབ་བྱ་ལེན་ཡ་འདུག་ཐུགས་རྗེ་གནང་། ལགས་ལགས་སེ། ད་དེ་ནི་ད་ལྟ་ལྗིད་མཉམ་སྟངས་འཛིན་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་ཞུ་ཡས་གཅིག་དེ་ད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དེ་སྔ་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་འཐུས་ཚོགས་གཙོ་དབུས་པའི་གི་སྤྱི་འཐུས་རྒྱུན་ལས་11གིས་དེ་སྔོན་སྤྱི་ཟླ་9པའི་གི་གྲོས་ཚོགས་འདི་མར་དུ་ཕར་འགྱངས་གནང་བའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོའི་གི་འདེམས་བྱའི་ཐོབ་ཐང་འདི་འཕྲོག་པའི་རྗེས་ལ་ཡ་ཨ་ནི་ཉེ་ཆར་ད་ལྟ་མཇུག་སྒྲིལ་ཟིན་པའི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ཨ་ནི། ད་ལྟ་སྤྱི་འཐུས་རྣམ་པའི་གི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་དུ་འཕོ་འགྱུར་བཏང་པའི་གནས་ཚུལ་བྱུང་རྗེས་ད། ད་ལྟ་ང་རང་ཚོ་བོད་མི་མང་ཚོགས་ནང་ལོགས་ལ་ཡ་ཅིག་སེམས་འཚབ་རེད། ད་ནང་བཞིན་དེའི་ཐོག་ལ་ཡ་གླེང་སློང་མང་པོ་ཅིག་བྱུང་བསྡད་ཡོད་དུས་ཡང་། འདིའི་ཐོག་ལ་རྣམ་པ་ཚོས་ཀྱི་བཞེངས་ཕྱོགས་ཞུ་ར་ག་རེ་ཡིན་ན་འདི་སྐར་མ་གཅིག་ནང་ལོགས་ལ་ཡ་གསུང་རོགས་གནང་། དང་པོ་ཆོས་གྲགས་རྒྱ་མཚོ་ལགས་ནས་དབུ་འཛུགས་གནང་བྱས་ན་ལགས། ཨོ་གོ་སྐབས་དང་ཞིག་གནང་བ་ཐུགས་རྗེ་གནང་། ཨ་ནི་ང་དེ་ཡིན། ང་དེ་ལ་འདོད་པ་མེད། རྒྱབ་སྐྱོར་མེད་མཁན་དེ་ཡིན། ག་རེ་བྱས་ནས་ཟེར་ན་ང་ཚོའི་གནས་ཡུལ་རྒྱལ་ཁབ་དེ་རྒྱ་གར་ལུང་པ་ཡིན་ཙང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་གི་བཅའ་ཁྲིམས་ཀྱི་སྒང་ལ་སྐད་ཆ་བཤད་དུས་ཁྲིམས་དང་སྒྲིག་གཞི་མཚུངས་བསྡུར་བྱེད་དགོས་རེད་བ། ད་ག་ནང་བཞིན་ང་ཚོ་འདི་ཨ་ནི་ག་རེ་ཟེར་དགོས་རེད། གནས་ཡུལ་རྒྱལ་ཁབ་དེ་རྒྱ་གར་ཡིན་དུས་ཙམ་པ་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལོགས་ན་དོན་ཚན་124ནང་ལོགས་ལ་ཅིག་གཟིགས་པ་ཡིན་ན་རྣམ་པ་ཚོ་གི་ཐད་ཀར་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ཡ་གནས་དབྱུང་བཏང་དགོས་ན་འཕོ་འགྱུར་བཏང་དགོས་ན་གནས་སྟངས་ག་འདྲའི་འདྲ་བོ་ཅིག་སྒང་ལ་བཏང་དགོས་གསལ་བོ་གསལ་རྐྱང་ཞུས་ཡོད་རེད། དཔེ་ཆ་བཞག་ན་དེའི་ནང་ལོགས་ལ་ཨ་ནི་ཁྲིམས་ཡིག་གཉིས་དེ་Judges Inquiry Act 1968དང་Judges Inquiry Rule ཨ་ནི་1969ཞེས་ནང་ལོགས་ལ་ཨ་ནི་ground གཉིས་ཡང་ན་བོད་སྐད་ནང་ལོགས་ནས་གཞི་རྟེན་གཉིས་བྱས་ནས་ཨ་ནི་ཚབས་ཆེའི་ངན་སྤྱོད་སྤེལ་བ་ཡིན་པ་ཡིན་ན་ཁྲིམས་ཞིབ་པ་དེ་གས་ང་ཚོ་དབྱིན་ཇི་ནང་ལ་misbehavior ལབ་ཀྱི་རེད་བ། ཚབས་ཆེ་གི་ངན་སྤྱོད་ནག་ཉེས་སྤེལ་བ་ཡིན་ན། དེ་མ་ཡིན་པ་ཡིན་པ་ཡིན་ན་incapacity ལབ་ནས་ང་ཚོས་ཅིག་ད་ལས་འགན་མི་ཐེག་པ། both mentally and physically ད་ཅིག་ནང་སེམས་པ་ཡིན་ན་འདྲ་ཕྱི་ལུས་པོ་མ་ལྕོགས་པ་ཡིན་ན་འདྲ་ཁོ་དེ་འདྲའི་གི་ལས་ཀ་ཏག་ཏག་བྱེད་མ་ཐུབ་པ་ཡིན་ན་ཁོ་གནས་དབྱུང་བཏང་ཡ་དང་། དེ་ཡང་ལོག་ས་བྷ་ནས་འཐུས་མི་100དང་རཱ་ཇྱ་ས་བྷ་ནས་འཐུས་མི་50འདྲ་བོ་ཅིག་གི་རྒྱབ་སྐྱོར་བྱུང་བ་ཡིན་ན་ཨ་ནི་ཚོགས་གཙོ་ལ་ཡ་སྙན་ཞུ་ཞུ་ཆོག་པ། དེ་ཡང་ཚོགས་གཙོ་གིས་ད་དུང་ངོས་ལེན་བྱས་མ་བྱས་ཟེར་ཡ་དེ་གནས་ཚུལ་ལོགས་ཀ་ཅིག་རེད། དེ་བྱེད་དུས་ཙམ་པ་ད་རེས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་སྤྱི་འཐུས་ལྷན་ཚོགས་ནས་གནང་ཡ་དེ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་གི་ནང་ལོགས་ན་ཆེས་མཐོའི་ཁྲིམས་ཞིབ་རྣམ་པ་འཕོ་འགྱུར་བཏང་ཡ་ལ་ཁྲིམས་ཀྱི་གཞི་རྟེན་དང་ཆ་རྐྱེན་གང་ཡང་མེད་བཞིན་དུ། ད་ཅིག་ང་ཚོ་ཆ་རྐྱེན་ཚུལ་མིན་དུ་སྤྱད་དེ་ཟེར་ན་འདྲ། དབྱིན་ཇིའི་ནང་ལོགས་ལ་misuse legal proceeding ལབ་གི་འདུག་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ལོག་ཁྲིད་བྱས་ནས་misleading བྱས་ནས་ཡ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཨེ་འདྲས་བྱས་པ་དེ་རྦད་དེ་ག་རེ་ཟེར་དགོས་རེད། ད་དངོས་གནས་དྲང་ནས་ཁྲིམས་ཀྱི་རྒྱབ་ལྗོངས་ཀྱི་གནས་ཚད་མེད་ཡིན་ན། ཡང་ན་དམིགས་ཡུལ་ངེས་ཅན་ཞིག་གི་དབང་གིས་ཤེས་བཞིན་དུ་དེ་བྱས་པ་ཡིན་ན། ད་དེ་ང་ཚོ་མང་གཙོ་ལུང་པ་དང་ཁྲིམས་ཀྱི་ནི་ཅིག་གི་ནང་ལོགས་ལ་གནང་སྟངས་དེ་འདྲ་ཁྱོན་ནས་མ་རེད་ཟེར་ནས་ང་ཡིན་ན་དེ་རྒྱབ་སྐྱོར་ཞུ་གི་མེད་ལགས། ལགས་ལགས་སེ། དངོས་གྲུབ་རྡོ་རྗེ་ལགས། ད་ལྟ་འདིའི་གནས་ཚུལ་འདི་ལ་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་གཏམ་རྒྱུད་ཞིག་ཡོད་རེད། མི་ལ་བལྟས་ན་འཁོར་བ་འཁྲུལ། འཁོར་བས་བལྟས་ན་མི་ལ་འཁྲུལ་ལབ་རེད། ཁྲིམས་ཞིབ་ཁང་གི་གནང་སྟངས་དེ་གི་རིམ་པ་དེ་ཁོ་ར་གཅིག་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་ཀྱི་གནས་སྟངས་གཅིག་ཡོད་རེད། དྲང་པོ་བྱས་ན། ཉག་རྫོགས་སངས་ཞེ་པོ་གཅིག་གིས་བྱས་ནས་བཅད་ཁྲ་ཅིག་བཏང་པ་རེད། བཅད་ཁྲ་དེ་གཞི་བཟུང་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ལ་ཉག་རྫོགས་སངས་རང་བྱས་ནས་བསམ་ཤེས་བྱས་ནས་ཀྱི་ཅིག་ཉེན་བརྡ་བཟོ་འདྲ་བཏང་གི་ཡོད་ནའི་རེད། ཡང་དེ་མིན་པའི་གི་ཅིག་ག་རེ་གནང་གི་ཡོད་ན་ཅིག་གནང་བྱས་ནས་ཀྱི་གང་ལྟར་ཁྲིམས་ཁང་དེ་མུ་མཐུད་ནས་གནས་བསྡད་པ་ཅིག་བྱུང་བ་ཡིན་ན་ནི་ད་ལྷ་ལས་ལྷག་པའི་ལུས་ཞེ་དྲག་ཡག་པོ་ཡོད་རེད་དེ། ད་དེ་གནས་སྟངས་དེ་མ་བྱུང་བ་སོང་ཙང་། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ནི་གནད་ཡོད་མི་ཅན་གྱི་ཚང་མ་ཡོད་རེད། ཁྲིམས་ཞིབ་ཁང་གི་ནང་ནས་གཞུང་ཞབས་ལོ་30 40་ཕྱག་ལས་གནང་བསྡད་མཁན་གྱི་མི་དེ་གྱད་ཚང་མ་ཡོད་རེད། དེ་འདྲའི་གཉིས་ཀྱི་བར་དུ་དེ་ལ་ཡ་ད་འདི་དངོས་གནས་བྱས་ན་ང་ཚོ་འདུམ་རྒྱག་མཁན་ཞིག་དགོས་ཀྱི་ཡོད་པ་ཡིན་ཙང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་གི་ཡོད་རེད། བཅའ་ཁྲིམས་དཀྱིལ་ལ་བཞག་ནས་ང་ཚོ་ཕྱོགས་གཉིས་ལ་བསྡད་བྱས་ནས་བཤད་ཡ་ཡོད་གསུང་གི་ཡོད་རེད། ཁྲིམས་ཞིབ་ཁང་གི་མཐའ་མའི་གི་དེ་ལ་ག་རེ་བཀའ་གནང་ཡོད་རེད། ད་ང་ཚོ་གཞན་དག་ཀ་བ་གསུང་གི་ནི་འགྲིག་མ་སོང་། ཐོག་ནས་ད་ད་རེས་འདིའི་ཐོག་ལ་དཔྱད་ཞིབ་བྱས་ནས་ཀྱི་ཨ་ནི་ཐག་ཅིག་བཅད་སོང་པ་ཡིན་ཙང་། ད་རེས་ང་ཚོ་གསར་འཕྲིན་རྣམ་པ་ཚོ་གི་བརྒྱུད་ནས་འགན་ཅིག་འཁྱེར་ནས། ད་སྤྱི་འཐུས་སྤྱི་ཟུར་ཚོ་ཡིན་པ་ནས་རེད། དེ་སྔ་བཅའ་ཁྲིམས་བཟོ་མཁན་གྱི་ཟིན་བྲིས་ཚོགས་ཆུང་ཡིན་པ་ནས་རེད། ཁྲིམས་ཞིབ་པ་ཟུར་པ་ཡིན། དམིགས་བསལ་ཅིག་འཁྱེར་བྱས་ནས་མཐའ་མ་གི་དུས་དེ་ལ་ཡ་བབ་ས་ཡོད་པ་ཅིག་བཟོས་གནང་ཐུབ་པ་ཡིན་ན་ནི་ཏན་ཏན་ཕན་གྱི་རེད་ལ། མ་འོངས་པ་ལ་དེ་དཀའ་ངལ་ཅིག་འཕྲད་པ་ཡིན་ན་ཨོ་ཀ་བ་བཞི་པ་ལ་ཞུ་ས་ཡོད་ད་ཟེར་ཡ་ཅིག་རྣམ་པ་ཚོ་གི་ཆེ་མཐོང་ལ་ཕན་འགྲོ་ས་རེད་བསམ་གྱི་འདུག་དེ་མིན་པ་ཡིན་ན་ཤ་བ་འཛིན་རྒྱུ་མེད་པ་ལུང་པ་ཁྱི་ཁྲས་གང་ཟེར་ཡ་དེ་ཆགས་བསྡད་ཡོད་རེད། སྐད་ཆ་འདྲ་མིན་སྣ་ཚོགས་ཕྱོགས་ཕན་ཚུན་ཚང་མས་བཤད་བསྡད་ཀྱི་ཡོད་རེད། གང་གི་ལ་ཆ་འཛིན་བྱེད་དང་མ་བྱེད་མི་མང་དངོས་གནས་མགོ་འཐོམ་བསྡད་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཁྲིམས་ཞིབ་ཁང་གི་འདོད་པ་ཡོད་པ་དང་སྤྱི་འཐུས་ལྷན་ཚོགས་ཀྱི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ཀ་བ་བཞི་པའི་གི་བརྒྱུད་ནས་ད་རིང་འདིའི་ཐོག་ལ་བགྲོ་གླེང་མཐིལ་ཕྱིན་པ་བྱས་ནས་མཐའ་མ་དེ་འདྲས་ཅིག་བབ་ཡག་བྱུང་སོང་ཟེར་ཡ་ཅིག་སྟོན་ཐུབ་པ་ཡིན་ན། རྣམ་པ་ཚོས་ད་ལྟ་གསར་འཕྲིན་གྱི་ཀ་བ་དེ་གི་དམངས་གཙོའི་ཀ་བ་བཞི་པའི་གི་ལས་འགན་ཆེན་པོ་ཅིག་གྲུབ་ཐུབ་ས་རེད་བསམ་གི། དེ་འདྲས་ཅིག་རྣམ་པ་ཚོས་གནང་རོགས་བྱས། དེ་གནང་ཐུབ་པ་ཡིན་ན་ཏན་ཏན་རང་ཚང་མ་ལ་ཕན་ཐོགས་ཡ་ཅིག་འདི་ང་ཚོའི་ཆུ་དང་འོ་མ་རོ་གཅིག་ཏུ་འདྲེས་པ་ངང་པའི་ཆུ་ཡིས་བཅད་ལབ་པ་རེད་བ་ལ། དེ་བྱེད་དུས་ད་ནི་དེ་ཐག་གཅོད་དེ་ད་རིང་ངང་པའི་གི་འགན་དེ་གསར་འཕྲིན་གྱི་རྣམ་པ་ཚོས་གི་འཁྱེར་དགོས་འདུག་བསམ་གི། དེ་འདྲ་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སེ། བསྟན་འཛིན་སྐལ་བཟང་ལགས། མི་མང་གི་སེམས་འཚབ་བྱས་ཏེ། ངའི་བསམ་ཚུལ་ཅིག་ལྟ་བ་ལ་བྱས་ན་ད། ཐག་གཅོད་འདི་འགྲིག་འདུག་མི་འདུག་ལས་ལྷག་ག་ཐག་གཅོད་འདི་བྱེད་སྟངས་ག་འདྲས་ཅིག་བྱེད་བཞག་ལ་འདི་སྒང་ལ་ཡ་སེམས་འཚབ་ཤུགས་ཆེ་ཡ་ཅིག་ཡོད་རེད་ལབ་ནས། ང་རང་གི་བསམ་ཚུལ་དེ་འདྲ་ཅིག་ཡིན། དམངས་གཙོའི་ལམ་ལུགས་ཅིག་གི་ནང་ལོགས་ལ་ཡ། ང་ཚོའི་དམངས་གཙོའི་ཀ་བ་གསུམ་གྱི་ནང་ལོགས་ནས་ཀ་བ་གཅིག་འདི། ད་གསར་འཕྲིན་གྱི་ག་ལེ་རེད། གསར་འགྱུར་བརྒྱུད་ལམ་མང་པོ་ཅིག་གི་ནང་ལོགས་ལ་ཡ་ད་རང་སྐད་ཆ་བྱུང་བསྡད་ཤག་ཆུ་ཚོད་1་དང་ཕྱེད་ཀ་ལྷག་ཅིག་གི་དུས་ཚོད་ཀྱི་ནང་ལོགས་ལ་ཡ་ཨ་ནི་དམངས་གཙོའི་ཀ་བ་གཅིག་རྦད་ཁོ་ར་མེད་པ་བཟོ་བ་དང་གཅིག་པ་འདྲ་བྱུང་ཡོད་རེད་བྱས་ན། ཨ་ནི་ང་ཚོའི་དམངས་གཙོའི་འདི་གི་གནས་སྟངས་ག་འདྲས་ཅིག་སྒང་ལ་ཡ་སླེབས་བསྡད་ཡོད་རེད་ལབ་ནས་ཨ་ནི་ད་བགྲོ་གླེང་དེ་འདྲ་འདྲ་ཞིག་འགྲོ་བསྡད་ཡོད་རེད་པ། ཨ་ནི་སྤྱི་འཐུས་ཁ་ཤས་ཅིག་གིས་གསུང་མཁན་བྱས་པ་རེད་བྱས་ན་འདི་ཆུ་ཚོད་1་དང་ཕྱེད་ཀ་གཅིག་པུ་ཅིག་མ་རེད། ནི་ཟླ་བ་མང་པོ་ཅིག་གི་དུས་ཚོད་ཀྱི་ནང་ལོགས་ལ་ཡང་ང་རང་ཚོ་བསམ་བློ་བཏང་བྱས་ནི་ཐག་གཅོད་བྱེད་བཞག་རྒྱུ་ཅིག་རེད་ལབ་ནས་གསུང་མཁན་འདུག་སྟེ། མི་མང་ཅིག་གི་ལྟ་སྟངས་ནས་ནི་མི་མང་ཅིག་གིས་ག་རེ་མཐོང་ཡོད་ལབ་ན་ཆུ་ཚོད་1་དང་ཕྱེད་ཀ་གཅིག་པུ་ཞིག་མཐོང་ཡོད་རེད་པ། ཨ་ནི་གལ་སྲིད་ཟླ་བ་མང་པོ་ཅིག་གི་རིང་ག་ལ་ཡ་དགོངས་པ་བཞེས་བྱས་ནི་ཐག་གཅོད་གནང་རྒྱུ་ཡིན་པ་རེད་བྱས་ན། ཨ་ནི་ཟླ་བ་ཁ་ཤས་འདི་གི་ནང་ལོགས་ལ་ཡ་ཨ་ནི་དམངས་གཙོའི་འགྲོ་སྟངས་མང་པོ་ཅིག་གི་ནང་ལོགས་ལ་ཡ་ང་རང་ཚོ་རེད་པ། ཀ་མི་ཊི་ལབ་དུས་ཙམ་པ་ལ་ཡ་འདི་སྒང་ལ་ཡ་ག་ལེ་རེད། དཔྱད་ཞིབ་བྱེད་ཡ་དང་ཨ་ནི་དཔྱད་ཞིབ་བྱེད་པའི་ཨ་ནི་ག་ལེ་རེད། འབྲས་བུ་འདི་ལ་ཡ་ལྟ་ནས་ཨ་ནི་ང་ཚོའི་གི་ཐག་གཅོད་བྱེད། ད་དམངས་གཙོའི་ལམ་ལུགས་ཡང་དག་པ་ཅིག་ལབ་ན་ངེད་ཀྱིས་དེ་འདྲའི་འདྲ་ཞིག་ངོས་འཛིན་བྱེད་ས་རེད། དེ་འདྲའི་ད་ལྟ་ང་ཚོའི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་ཐག་གཅོད་བྱེད་རྒྱུ་དེ་གི་ནང་ལོགས་ ང་ཚོ་གི་མཐོང་མ་སོང་ར། མི་མང་ཅིག་ཡིན་པའི་ཆ་ནས་སེམས་འཚབ་འདི་ཤུགས་ཆེ་ཡ་ད་ག་རང་སྒང་ལ་རེད་ཤག་ཐག་གཅོད་འགྲིག་དང་ནོར་ལབ་འདི་སྒང་ལ་ཡ་སྐད་ཆ་ངེད་ཀྱི་བསམ་ཚུལ་ལོགས་ཀ་ཞིག་ཡོད་རེད་བསམ་གྱི་འདུག་ཚང་མ་ལ་ཡ། ལགས་སེ། ཨ་ནི་ངག་དབང་བློ་གྲོས་ལགས་ལའང་སྙིང་བསྡུས་ཅིག་ལགས་སོ། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་འདི་གི་ཐོག་ལ་ད་སྤྱིར་བཏང་ཁྲིམས་བཟོ་ལྷན་ཁང་གི་ཐོག་ནས་ཅིག་ཐག་གཅོད་གནང་ཟིན་པ་འདི་ལ་འགྲིག་འདུག་དང་མི་འདུག་འདི་གི་ཐོག་ལ་དམིགས་བསལ་གང་ཞུ་ཡ་མི་འདུག་ཡིན་ན་ཡང་ད་ལྟ་གཙོ་ཆེ་ཤོས་དེ་ད་ང་ཚོ་གི་དམངས་གཙོ་ཀ་བ་གསུམ་ལབ་དུས་སྐབས་སུ་ད་ཁྲིམས་བཟོ་ལྷན་ཁང་རེད། ཁྲིམས་ཞིབ་ལྷན་ཁང་རེད། ཁོ་རྣམ་པ་ཚང་མ་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ཕར་ཚུར་གཅིག་གིས་གཅིག་ལ་འབྲེལ་བ་འབྲེལ་ལམ་ཡོད་རེད། གཅིག་གིས་གཅིག་ལ་ཨ་ནི་ཕྱི་གསལ་ནང་གསལ་ཕར་ཚུར་འབྲེལ་ལམ་བཞག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཁོང་རྣམ་པས་ཀྱི་ཕྱག་ལས་ག་འདྲས་ཅིག་གནང་བ་ཡིན་ན་ཡང་ད་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། དེ་འདྲས་བྱས་ན་མ་འོངས་པ་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་བརྡབ་གསིག་དང་དེ་ནང་བཞིན་གྱི་དེ་འདྲས་མ་ཡོང་བའི་ཆེད་དུ་ཐུགས་གཟབ་གནང་དགོས་ཡ་རེད། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་གི་དེ་ནི་སྤྱི་འཐུས་ལྷན་ཁང་ནས་དེ་འདྲས་ཀྱི་ཐག་གཅོད་གནང་ཟིན་པ་རེད། དེ་གྲུབ་ཟིན་པ་རེད། དེ་ཡིན་ན་ཡང་མ་འོངས་པ་ད་ག་འདྲས་གནང་དགོས་ས་རེད། སྒྲིག་གཞི་བསྐྱར་བཅོས་ཀྱི་རེད། གང་ཅིའི་གི་ཐོག་ནས་ཡང་དེ་འདྲས་ཀྱི་ཐོག་ནས་ཡང་རབ་དང་རིམ་པ་དེ་ལ་ད་ཅིག་བགྲོ་གླེང་གནང་བའི་ཐོག་ནས་བཀའ་འཁྲོལ་ཡོང་གི་རེད་བསམ་གྱི་འདུག་འོ་དེ་རང་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་འཇིགས་བྲལ་ལགས། ཐུགས་རྗེ་གནང་། ད་སྤྱིར་བཏང་ནས་དྲང་པོ་ཞུ་བ་ནས་ང་ཡང་ཁྲིམས་སྒང་ལ་མཆོག་ཏུ་གྱུར་པ་དེ་འདྲ་གང་ཡང་མེད། དེ་ཡིན་དུས་ངེད་ཀྱིས་འདིའི་སྒང་ལ་ག་ཚོད་ཅིག་ཏག་ཏག་ཞུ་ཚོད་ཐིག་གི་ཡོད་མེད་ངས་ཞུ་ཐུབ་ས་མ་རེད། ཨ་ནི་དེ་ཤག་ཡང་སྤྱི་ཚོགས་དྲ་ལམ་ནང་སོ་སོའི་བསམ་ཚུལ་བརྗོད་མཁན་མང་པོ་ཞིག་འདུག་བ་ལ། ད་ཡིན་ན་ལས་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་རེ་བྱས་ནས་ཞུ་བ་ཡིན་ན་དམངས་གཙོ་གི་ནང་ལོགས་ལ་ཨ་ནི་ཀ་བ་གསུམ་ནང་ལོགས་ནས་གཙོ་བོ་གཉིས་འདི་ད་འདི་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། ད་འདི་ངའི་བསམ་པ་ལ་ད་ལྟ་འདི་གྲོས་བསྡུར་བྱེད་ཡས་ཀྱི་དུས་ཡུན་འདི་ཨ་ནི་དངོས་གནས་བྱས་ན་ཏོག་ཙམ་ཅིག་ཁོ་རིང་ང་བཞག་ཡོད་ན། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ཁ་ཤས་ཤིག་ད་ཐད་ཀར་ད་ལན་གྲོས་ཚོགས་ནང་མཉམ་ཞུགས་བྱས་ཐུབ་ཡོད་མ་རེད་བ། ཁོང་རྣམ་པ་གི་ཡང་བསམ་ཚུལ་ཡང་འཇོག་ཡ་དེ་འདྲས་ལ་ཨ་ནི་ཏན་ཏན་ཅིག་ཨ་ནི་ངེད་ཀྱི་ཐུགས་ཕན་གསོས་ཐུབ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་ག་ལ་གནད་དོན་འདི་ག་ལ་ཨ་ནི་ཅིག་ཇི་མ་ཇི་བཞིན་ཅིག་ང་ཚོ་ཡང་མ་ཨ་ནི་རྒྱུས་ལོན་དང་གོ་བསྡུར་བྱས་ཀྱི་ཨ་ནི་ཏན་ཏན་གོ་སྐབས་ཅིག་དེ་སྐབས་སུ་ཨ་ནི་དུས་ཚོད་འདི་རིང་ལ་བཏང་ཏན་ཏན་ཨ་ནི་ཐུགས་ཕན་གསོས་ཡོད་བསམ་གྱི་འདུག་ལགས་ལགས་སེ། ད་འདི་ནི་ངེད་ཀྱི་དྲི་བ་འདི་ད་ལྟ་དངོས་གྲུབ་རྡོ་རྗེ་ལགས་མར་ཕུལ་བའི་གི་རྣམ་པ་ཚོ་བཞི་ལ་ཡང་ཆགས་བསྡད་ཀྱི་ཡོད། གང་ཡིན་ཞུ་ན་རྣམ་པ་ཚོ་བཞི་ཀ་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ངོ་བོ་ཐོག་ནས་ཕྱག་ལས་གནང་ནས་བཞུགས་བསྡད་ཡོད་དུས་རེད་བ། བྱས་ཙང་དྲི་བ་དེ་ག་རེ་ཡིན་ཞུས་ན། ད་རྣམ་པ་ཚོ་བཞི་འདུག་ད་ལྟ་གཞུང་འབྲེལ་མ་ཡིན་པའི་ངོ་བོ་ཐོག་ནས་འདུག་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལན་གལ་སྲིད་རྣམ་པ་བཞི་སྤྱི་འཐུས་ནང་ལོགས་ལ་འོས་འདེམས་བྱུང་བ་ཡིན་ན། ཨ་ནི་ཅིག་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡ་རྣམ་པ་ཚོས་ཀྱི་ནམ་རྒྱུན་དང་མ་འདྲ་བའི་གི་ལས་འགུལ་སྔར་ལས་ལྷག་པ་ཅིག་སྤེལ་ཐུབ་ཡས་སྒང་ལ་ཡ་ཐབས་ལམ་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ཞུ་ཡིན། ཆོས་གྲགས་རྒྱ་མཚོ་ལགས་ནས་ལགས་སྙིང་བསྡུས་གནང་། ད་ཡིན་ན་ལས་ད་འདི་གལ་སྲིད་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ལ་ཡ་ནི་ཅིག་འགྲོ་ཐུབ་པ་ཡིན་པ་ཡིན་ན། ནམ་རྒྱུན་ང་ཚོས་སྐད་ཆ་ཚིག་གཅིག་བཤད་པ་ལས་ལྡབ་འགྱུར་སྟོང་འགྱུར་གྱི་ཁོ་ནུས་པ་ཐོན་གྱི་རེད་བ། ཕ་གི་ཨ་ནི་ཅིག་མི་གཅིག་ལ་འབྲེལ་བ་བྱེད་དགོས་ན་ཅིག་ཕྱི་ལོགས་སུ་ད་ཅིག་ད་ངས་ད་གིན་ཞུས་པ་ནང་བཞིན་གྲོས་ཚོགས་ར་བ་ནང་ལོགས་ལ་ཡ་ཨ་ནི་ཅིག་རྩོད་རྒྱག་ནས་འདི་བསྡད་ཡ་གཅིག་པོ་མ་ཡིན་པ། ཕྱི་ལོགས་ན་ང་ཚོ་ལས་ཀ་བྱེད་ཀྱི་དཔེ་དེ་མང་པོ་ལྷག་བསྡད་ཡོད་རེད་བ། གཞུང་འབྲེལ་མི་སྣ་དེ་ཚོ་ཐུག་དགོས་ན་ཨ་ནི་ཅིག་གང་ཅིའི་ཐད་ནས་ད་ང་རང་འདྲ་བོ་ཡིན་པ་ཡིན་ན། ད་དམིགས་བསལ་གྱི་མདོ་སྨད་ཀྱི་ནང་ལོགས་ནས་རྣམ་པ་ཚོ་ཡོད་དེ་ཡོད་རེད་དེ། གལ་སྲིད་སོ་སོའི་མདོ་སྨད་ཆོལ་ཁ་གི་སྤྱི་འཐུས་ཀྱི་ནང་ལོགས་ནས་གལ་སྲིད་བདམས་ཐོན་བྱུང་བ་ཡིན་པ་ཡིན་ན། ཨ་ནི་གྲོས་ཚོགས་ར་བ་ནང་ལོགས་གཅིག་པུ་མ་ཡིན་པར་ཕྱི་ལོགས་ནས་ཡ་ནི་ད་ཅིག་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཡིན་ན་འདྲ། ད་ག་ནང་བཞིན་ད་ཨ་རི་གཙོས་པའི་གི་རྒྱལ་སྤྱིའི་སྒང་ནས་གཞུང་འབྲེལ་མི་སྣ་དེ་ཚོ་ཐུག་དགོས་ན་འདྲ། དེ་འདྲའི་སྒང་ལ་ཡ་སོ་སོའི་སྐད་ཡིག་གི་སྒང་ནས་ལྷག་པར་དུ་ད་ཆབ་སྲིད་སྒང་ལ་བོད་དོན་དང་འབྲེལ་བའི་དེའི་སྒང་ལ་རྣམ་པ་ཚོས་གནང་ཡང་གནང་གི་ཡོད་རེད་དེ། ང་ཡིན་ན་ལས་ནུས་པ་ཨ་ནི་ཅིག་གང་ལ་གང་འཚམ་ཕུལ་ཐུབ་ས་རེད་ལབ་ནས་དེ་ཞུ་གི་ཡོད། ལགས་སོ། འཇིགས་བྲལ་ལགས། ཐུགས་རྗེ་གནང་། ད་གཙོ་བོ་ད་ལྟ་ང་རང་ད་ལྟ་ལས་ཀ་བྱེད་ས་འདི་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ཆགས་བསྡད་ཡོད་རེད། དེའི་རྒྱུན་དུ་ནི་ང་རང་ཚོ་དུས་རྒྱུན་དུ་ཨ་ནི་ཅིག་ལས་འགུལ་སྒང་ལ་ཆ་བགོས་མང་པོ་བྱེད་ཀྱི་ཡོད་རེད། དེ་མུ་མཐུད་ནས་ཨ་ནི་ཁོ་རང་གཞི་རྒྱ་ཆེ་བ་དུ་འགྲོ་བསྡད་ཀྱི་རེད། དེའི་སྒང་ལ་ཨ་ནི་སོ་སོ་ཡི་གེ་སྡིངས་ཆ་མཐོ་པོ་ཅིག་སྒང་སླེབས་པའི་རྗེས་ལ་ཨ་ནི་གཙོ་བོ་ང་རང་ཚོ་ངོས་ནས་ཚང་མ་ཅིག་བྱེད་ཐུབ་ཡ་ཅིག་ག་རེ་རེད་ཟེར་ན་ད། ཅིག་འབྱུང་འགྱུར་ལོ་5་དང་10་ནང་ལོགས་ལ་ང་རང་ཚོ་འཐབ་རྩོད་རང་བཞིན་གྱི་ཐོག་བསམ་བློ་བཏང་བ་ཡིན་ན། ང་རང་ཚོའི་གི་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ད་གང་ལྟར་འདི་ལ་ཆེ་མཐོང་ཅིག་ཡོད་རེད། འདི་ང་རང་ཚོ་ག་འདྲས་བྱས་ནས་ཤུགས་ཆེར་བཏང་དགོས། འདི་དགོངས་པ་བཞེས་དཔེ་གལ་ཆེན་པོ་ཆགས་འདུག་ཨིན་ཇི་ནང་ཞུས་པ་ཡིན་ན། Strengthening the legitimacy of the Tibetan government in exile ཡོད་རེད་བ། འདི་ང་རང་ཚོ་བསམ་བློ་བཏང་ཡ་འདུག་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཨ་ནི་བོད་གཞུང་བར་གྱི་འབྲེལ་བ་ཅིག་ཡོད་རེད་བ། འདི་ཡི་འབྲེལ་བ་འདི་ཤུགས་ཆེར་བཏང་ཡ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་འཐབ་རྩོད་རང་བཞིན་གྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་གསུམ་པ་འདི་སྤྱི་ཡོངས་ཀྱི་ཐོག་ནས་རྒྱ་ནག་གི་ད་ལྟ་ད་སྐབས་སུ་བབས་པའི་གི་གནོན་ཤུགས་མང་པོ་ཅིག་ཡོད་རེད་བ། འདི་ལ་ང་ཚོ་ག་འདྲས་ཐད་ཀར་ཞིག་གདོང་ལེན་བྱེད་ཐུབ་ཡས་འདི། ཐབས་ལམ་ག་རེ་ག་རེ་ཡིན་པ་འདི་ངོས་འཛིན་བྱས་འདི་གསུང་ན་གལ་ཆེན་པོ་མཐོང་གི་འདུག་ལགས་སེ། ད་ལྟ་གོང་ལ་ཡ་འཇིགས་བྲལ་ལགས་འདི་གཅིག་གསུངས་ས། ད་རྣམ་པ་ཚོ་ཁྱེད་རང་གིས་ད་ཅིག་ལས་འགུལ་ཞིག་སྤེལ་ནང་ལོགས་ནས་ད་གལ་འགངས་ཆེ་ཤོས་གཅིག་དེ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་མཚན་མཐོང་དེ་ཡར་རྒྱས་བཏང་སོང་། འདི་ག་འདྲས་གནང་ཐུབ་རེད་དགོངས་ཀྱི་འདུག་ལགས་འོང་། ད་འདི་སྔོན་མ་ད་ལྟ་ཨ་ནི་འབྲེལ་ཡོད་རྒྱ་གར་གཞུང་ཞབས་ལས་བྱེད་ཟུར་པ་ཞིག་མཉམ་དུ་ང་རང་ཡང་མ་བཀའ་མོལ་བྱུང་སོང་། ད་དཔེ་མཚོན་ཡག་ཤོས་ཅིག་ད་ལྟ་ང་རང་ཚོ་རྒྱ་གར་རང་ཞིག་ཆ་བཞག་པའི་ཐོག་ནས་ཞུས་པ་ཡིན་ན། ད་ལྟ་ད་སྔོན་མ་ད་ལྟ་ཨ་ནི་མོ་དི་དམ་བཅའ་བྱས་པའི་སྐབས་སུ་ང་རང་ཚོའི་གི་ཨ་ནི་བོད་གཞུང་གི་ཨ་ནི་སྲིད་སྐྱོང་ཕ་གིར་ཨ་ནི་ཁོང་ཚོའི་གི་སྣེ་ལེན་བྱས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་དེ་འདྲའི་རིགས་ཀྱི་ད་ང་རང་ཚོ་རྒྱ་གར་གཞུང་ངོས་ནས་ཡོད་རེད་བ། སྡིངས་ཆ་ད་ལྟ་ཕྱེད་ཀ་ཕྱེད་ཀ་ནང་ལོགས་ལ་ཨ་ནི་རྒྱ་གར་གཞུང་གི་ད་གང་ལྟར་དངོས་སུ་མེད་པ་ཡིན་ན་ད་རྒྱབ་ལོགས་ནས་ག་འདྲས་ཅིག་ཁོ་རང་ཚོ་གི་མཐུན་འགྱུར་བྱེད་ཀྱི་ཡོད་ན། དེ་འདྲའི་རིགས་ལ་ཨ་ནི་ང་རང་ཚོ་བོད་མི་ད་གང་ལྟར་བཙན་བྱོལ་བོད་མི་གཞུང་གི་སྲིད་སྐྱོང་རྣམ་པ་ཡོད་རེད་བ། ཁོང་རྣམ་པ་གདན་འདྲེན་ཞུ་ཐུབ་པས། ད་ག་ནང་བཞིན་གྱི་ངས་འདི་སྔོན་ལ་ཞུས་ཡིན། ད་ལྟ་ཨ་ནི་ད་རྒྱལ་ཁབ་དེ་འདྲའི་གི་ད་བཙན་བྱོལ་གཞུང་མང་པོ་ཅིག་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡོད། དེ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཡོད་རེད། ཡང་གཅིག་ཕན་གཅིག་གྲོགས་ག་འདྲས་བྱེད་ཐུབ་ཀྱི་རེད། དེ་ཡི་དགོངས་པ་བཞེས་དགོས་འདུག་ད་ད་ལྟ་ཨ་ནི་ཉེ་བའི་ཆར་ནས་ང་རང་ཚོ་Tibet Support Policy Act ནང་ལོགས་ལ་ཨ་ནི་ཨ་རི་གཞུང་གིས་ཐད་ཀར་ང་རང་ཚོ་ངོས་འཛིན་བྱས་ཡོད་རེད་བ། ཨ་ནི་ད་བོད་གཞུང་འདི་གི་དེའི་ནང་ལོགས་ལ་ཡོད་པའི་སྲིད་སྐྱོང་འདི་ང་རང་ཚོའི་ཨ་ནི་མི་མང་གི་ཨ་ནི་འཐུས་ཚབ་ཡིན་འདུག་ངོས་འཛིན་ཞུ་བ་རེད། དེ་ནང་བཞིན་གྱི་ད་ང་རང་ཚོ་རིམ་པས་ང་རང་ཚོ་དེ་འདྲའི་ངོས་ནས་ཨ་ནི་ཐབས་ལམ་ག་རེ་ག་རེ་འདུག་འདི་ང་ཚོ་ཨ་ནི་གོ་བསྡུར་བྱས་རེད་ཞེ་ན། ལགས་སེ། ངག་དབང་བློ་ལགས། ལགས་སོ། ད་ད་ལྟ་དེང་སང་དུས་རབས་21གི་འདི་ནང་ལ་ད་འཕྲུལ་ཆས་ཀྱི་དུས་རབས་ཇེ་དྲག་ལྷག་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་དྲ་རྒྱ་གི་ཐོག་ནས་ད་ང་ཚོ་གི་ཤུགས་རྒྱག་དགོས་པ་དེ་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་གཙོ་ཆེ་ཤོས་ནང་གི་ད་ད་ལྟ་གསར་འགྱུར་བརྒྱུད་ལམ། ང་ཚོ་དམངས་གཙོ་ཀ་བ་བཞི་ལབ་ཀྱི་རེད། གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ཡོད་རེད། ད་ལྟ་ཁྱེད་རྣམ་པ་བརྩིས་པའི་གི་མང་པོ་ཅིག་ཡོད་རེད། དེ་ཆ་ཚང་གི་ནང་ལ་ནི་བོད་ཀྱི་གནད་དོན། བོད་ནང་གི་དཀའ་རྙོག་འདི་སྐད་རིགས་མི་འདྲ་མི་འདྲ་བའི་ཐོག་ནས། ཨ་ནི་གཞི་རྒྱ་ཆེ་བའི་ཐོག་ནས་སོ་སོ་གི་ཁྱབ་བསྒྲགས་བྱེད་ཐུབ་པར་བྱས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་བོད་ནང་གི་གནད་དོན་རེད། ང་ཚོ་བོད་ཀྱི་དཀའ་རྙོག་རེད། དེ་ཆ་ཚང་ཅིག་གསལ་བསྒྲགས་བྱེད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་དྲ་རྒྱ་བརྒྱུད་ལམ་གྱི་ཐོག་ནས་ཨ་ནི་གཞི་རྒྱ་ཆེ་བའི་ཐོག་ནས་བོད་ཀྱི་གནད་དོན་རེད། བོད་ཀྱི་ནང་གི་གཞིས་ལུས་བོད་མི་རྣམ་པའི་དཀའ་སྡུག་འདི་ཁྱབ་བསྒྲགས་བྱེད་དགོས། དེ་ད་ངས་ད་ལྟ་ནང་གི་ད་ང་ཚོ་ལག་ཆ་ཡག་ཤོས་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ལ་ང་ཚོ་ད་ད་ལྟ་ང་ཚོ་གི་གནས་བཞུགས་ད་རྒྱ་གར་ལུང་པ་ལ་དཔོན་རིགས་ཁག་ལ་འབྲེལ་བ་བཟོ་དགོས་ཡ་དེ། ད་དེ་ནང་བཞིན་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་སྲིད་སྐྱོང་སྔ་མ་ནཱ་རེན་དྲ་མོ་དི་གང་ལྟར་རྒྱ་གར་གཞུང་གིས་འདི་སྐབས་དམ་བཅའ་སྐབས་སུ་དེ་འདྲ་ཞུས་པ་རེད། དེ་འདྲ་གནད་འགག་ཆེན་པོ་ཞིག་ཆགས་ཡོད། དེ་འདྲའི་གི་ཐོག་ནས་སོ་སོ་ལྟ་བུ་ཡིན་ན་ཡང་ས་གནས་ས་ཐོག་གི་དཔོན་རིགས་ཁག་ལ་འབྲེལ་བ་བྱས་རེད། བོད་དོན་རྒྱབ་སྐྱོར་བཙལ་རེད། དེ་འདྲའི་གི་ཐོག་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སེ། བསྟན་འཛིན་སྐལ་བཟང་ལགས། སྐར་མ་གཅིག་གནང་དུས། ང་རང་འདྲ་ཅིག་མ་རེད་ཟེར་ན་ལས་ཀའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་བསླབ་བྱ་ཆེ་ཤོས་འདི་ག་རེ་རེད་ཟེར་ན། སྔོན་མ་དང་པོ་ང་རང་འགོ་བཙུགས་དུས་ཙམ་པ་ལ་ཡ་ཆབ་སྲིད་ཀྱི་ལས་འགུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལ་ཡ་ལས་ཀ་བྱེད་པ་བྱས་ནས། ད་ལྟའི་རིང་ལ་ཡིན་པ་རེད་ཟེར་ན་སྤྱི་ཚོགས་ཡར་རྒྱས་ཀྱི་ལས་འགུལ་གྱི་སྒང་ལ་ཡ་ཤུགས་རྒྱག་མཁན་གྱི་ཚོགས་པ་ཞིག་སྒང་ལ་ལས་ཀ་བྱེད་དུས་ཙམ་པ་ལ་ཡ། ད་ལྟ་བར་དུ་ངེད་ཀྱི་བསླབ་བྱ་ཆེ་ཤོས་འདི་ག་རེ་བྱུང་ཟེར་ན། ཆབ་སྲིད་ཀྱི་ལས་འགུལ་དང་ཨ་ནི་སྤྱི་ཚོགས་ཡར་རྒྱས་ཀྱི་ལས་འགུལ་ལབ་དུས་ཙམ་པ་ལ་ཡང་ང་ཚོས་ད་ལྟ་བར་དུ་དོ་སྣང་སྤྲད་མ་ཐུབ་པ་ལབ་ནའི་རེད། ཤུགས་ཅིག་རྒྱབ་མ་ཐུབ་པ་ལབ་ནའི་རེད། འདི་དེ་ཤུགས་རྒྱབ་མ་ཐུབ་པའི་དོན་དག་ལ་ཡང་མི་རེ་ངོ་རེ་གཅིག་གིས་ཨ་ནི་གཞིས་ཆགས་རེ་རེ་ནང་ལོགས་ལ་ཡང་བསྡད་དུས་ཙམ་པ་ལ་ཡང་དམིགས་བསལ་གྱི་ང་རང་ཚོ་རྡ་རམ་ས་ལ་ནས་ཕྱི་ལོགས། རྡ་རམ་ས་ལ་ནས་ཐག་རིང་ཤོས་ཀྱི། ཐག་རིང་ཤོས་ལ་ཙམ་པ་ལ་ས་ཆ་གཅིག་པུ་ཅིག་མིན་པ་བྱས་ནི། སློབ་སྦྱོང་དང་འཕྲོད་བསྟེན་དང་ནི་འཚོ་བའི་སྤུས་ཚད་སྒང་ལ་ཡང་ནི་དངོས་གནས་ཀྱི་དཀའ་ངལ་འཕྲད་བསྡད་མཁན་གྱི་མི་མང་མང་པོ་ཅིག་ལ་ཡང་ནི་ང་ཚོས་ཆབ་སྲིད་ཀྱི་འཐབ་རྩོད་དེ་ང་རང་ཚོ་གི་ཤུགས་ཆེ་རུ་བཏང་ཐུབ་ཡས་ཀྱི་ཆེད་དུ་ཁོ་རང་ཚོ་ལ་ཡང་དོ་སྣང་སྤྲད་མ་ཐུབ་པ་རེ་ཅིག་ཡིན་ན། ཆབ་སྲིད་ཀྱི་འཐབ་རྩོད་དེ་ནི་ང་རང་ཚོ་གི་ནི་ཤུགས་ཆེན་པོ་ཅིག་དང་ནི་སྲ་བརྟན་གནས་ཐུབ་ཡས་དེ་ནི་ཁག་པོ་རེད་ཤག་ལབ་ནི་ང་རང་གི་ངོས་འཛིན་དེ་འདྲ་ཞིག་བྱུང་སོང་བ། ཨ་ནི་ང་རང་གི་ཉམས་མྱོང་དེ་ལ་ཡང་ལྟ་ནི། ཆབ་སྲིད་དང་ཨ་ནི་མི་རེ་རེ་གི་ཨ་ནི་རྒྱུན་གྱི་ཉི་མ་རེ་རེ་གི་རྒྱུན་དུ་གི་འཚོ་བ་ཞིག་ལ་དེ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་བར་ཐག་དེ་ག་འདྲས་ཤིག་ཨ་ནི་མེད་པ་བཟོ་འདུག་ལབ་དེ་སྒང་ལ་ཡ་ཨ་ནི་ང་ཤུགས་ཤིག་རྒྱག་ཐུབ་ས་རེད་བསམ་གྱི་འདུག་ལགས་སོ། ད་དེ་ནི་དྲི་བ་དེ་རྣམ་པ་ཚོ་ཚང་མ་ལ་ཡིན། རྩ་བའི་སྤྱི་འཐུས་ཞུ་ཡོང་དུས་ད་སྤྱི་འཐུས་ལ་ཡ་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་ཡ་གི་གོ་སྐབས་ཤིག་ཡོད་རེད། ད་ད་ལྟ་འགྲོ་བཞིན་ང་ཚོ་འོས་བསྡུ་ལས་རིམ་དེ་འགྲོ་བཞིན་པ་ཡིན་དུས་རྣམ་པ་ཚོའི་ངོས་ནས་ད་ལྟའི་གི་འོས་བསྡུའི་བརྒྱུད་རིམ་འདི་ལ་གཞིགས་པའི་གི་མ་འོངས་པ་ཡང་ཁྲིམས་དང་སྒྲིག་གཞི་ཐོག་ནས་ཡང་ཅིག་འགྱུར་བ་བཏང་དགོས་དེ་འདྲས་གལ་གཟིགས་ཀྱི་ཡོད་ན་དངོས་གྲུབ་ལགས། ད་ལྟའི་ཆ་ལ་ང་ཚོའི་འོས་བསྡུ་སྒྲིག་གཞི་ལ་ཡང་འགྱུར་བ་ཤུགས་ཆེན་པོ་ཕྱིན་བསྡད་ཡོད་རེད། ཕྱིན་པ་ནང་བཞིན་གྱི་ད་ལྟ་ཡག་ཐག་ཆོད་བྱུང་བསྡད་ཤག་བསམ་གྱི་འདུག་ད་མ་འོངས་པ་ཡང་ལོ་ལྔ་ཚན་གཅིག་གི་གཞུག་གུ་ལ་ད་ལོའི་ཉམས་མྱོང་གཞི་ལ་བཞག་ནས་ཕྲན་བུ་ཕྲན་བུ་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ནི་ཁོ་དུས་ཚོད་དང་གནས་སྟངས་གཅིག་གི་ཆ་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་སྐབས་དེ་དུས་སོ་སོ་ལ་མི་བཏང་ཆོག་གི་རེད་བ་ལ། དེ་མ་གཏོགས་ད་ད་ གི་དེ་འོས་བསྡུ་འགྲོ་བཞིན་པའི་སྐབས་ལ་འོས་བསྡུ་གི་དེ་ལ་ང་ཚོས་ཡང་གཅིག་འགྲིག་གི་མི་འདུག་ལབ་པ་ཡིན་ནའི་བདེ་པོ་ཟེར་ཡོད་མ་རེད། ཨ་ནི་དེ་ལབ་ནས་ཕན་ཐོགས་ཡ་གི་མེད་པ་སོང་ཙང་ད་ལྟའི་ཆ་ལ་འགྲིག་ཐག་ཆོད་འདུག་བསམ་གི། འགྱུར་བ་དམིགས་བསལ་གྱི་བཏང་དགོས་ཡ་དེ་དངོས་མ། ལགས་ལགས་སོ། སྐལ་བཟང་ལགས། སྐར་མ་གཅིག་ནང་ལོགས་ལ་ཡ་གསུང་རོགས་གནང་ཞུ་ཡིན། འོས་བསྡུ་གི་ནང་ལོགས་ལ་ཡ་ཀེམ་པེན་བྱེད་ཀྱི་དུས་ཚོད་ཅིག་ཡོད་རེད་བ། འདི་གི་ཐོག་ལ་ཡ་ནི་ང་ཏིས་ཅིག་ག་ལེ་རེད། ང་རང་འདྲ་བྱས་ན་ནི་གསར་པ་ལངས་མཁན་དེ་ཚོ་ལ་ཡ་ད་ཐེངས་མ་དང་པོ་རིང་ག་ལ་ཡ་སྤྱི་འཐུས་འོས་མི་ནང་ལངས་མཁན་གྱི་ཆ་ནས་ཀེམ་པེན་བྱེད་ཀྱི་དུས་ཚོད་ཐུང་དྲགས་མེད་ན་འདྲ་ཅིག་བསམ་གྱི་འདུག་ར། ཨ་ནི་འདི་ལ་ཡ་ནི་ ཇི་ལྟར་བྱས་སོང་བ་ར་ལམ། མི་ནི་མམ་ལབ་ཡོད་ར། ད་དུས་ཚོད་ཉུང་ཤོས་འདི་འདྲ་བོ་ཅིག་ཨ་ནི་ད་སྤྲད་རྒྱུ་འདྲ་བོ་ཅིག་ད་སྒྲིག་གཞི་ལ་ཡ་དཔག་པའི་ཨ་ནི་དུས་ཚོད་ཉུང་ཤོས་འདྲ་བོ་ཅིག་ཨ་ནི་སྤྲད་རྒྱུ་འདྲ་བོ་ཅིག་ཚོར་སོང་ར། ཨ་ནི་གཞོན་སྐྱེས་མང་པོ་ཞིག་ད་ལྟ་རིང་ག་ལ་ཡ་ལངས་ཤག་གཞོན་སྐྱེས་བྱས་ཨ་ནི་ད་ཐེངས་མ་དང་པོ་ལངས་མཁན་མང་པོ་ཡོད་དུས་ཙམ་པ་ལ་ཡ་སྔོན་མ་ནས་ཨ་ནི་ད་ག་ལེ་རེད། སྤྱི་འཐུས་ནང་ལོགས་ལ་ཡ་ད་འོས་འདེམས་བྱུང་ཚར་རྒྱུ་ཅིག་ཡིན་པ་ར་བྱས་ན་ཨ་ནི་ཕལ་ཆེར་ད་ཏིས་ཅིག་ད་ལྟ་རིང་ག་ལ་ཡ་ཨ་ནི་འགོ་ནས་ད་འོས་འདེམས་བྱུང་ཡ་གི་གོ་སྐབས་འདྲ་བོ་ཤུགས་ཆེ་ཡ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་འདི་རིགས་ལ་ཡ་ཕལ་ཆེར་ང་ཚོ་གི་ཏིས་ཅིག་དོ་སྣང་སྤྲད་དགོས་མེད་པ་བྱས། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་སྲིད་སྐྱོང་འོས་མི་གཉིས་འདྲ་བོ་ཅིག་ཡིན་པ་ར་བྱས་ན་ད་ལྟ་བར་དུ་ཨ་ནི་ང་ཚོ་གི་བགྲོ་གླེང་བྱུང་ཡོད་མ་རེད། འདི་བགྲོ་གླེང་བྱུང་མེད་དུས་ཙམ་པ་ལ་ཡ་ཨ་ནི་འོས་བསྡུ་སྒྲིག་གཞི་ཡི་སྒང་ལ་ཡ་ད་ང་གསལ་པོ་གསལ་རྐྱང་ད་གང་ཡང་མེད་དེ། འོས་ཤོག་བླུག་མཁན་ཅིག་གིས་ཨ་ནི་མི་མང་ཅིག་ཡིན་པའི་ཆ་ནས་ཨ་ནི་སྒྲིག་གཞི་གི་ནང་ལོགས་ལ་ཡ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་ཁ་གསལ་པོ་ཅིག་དགོས་འདུག་བསམ་གྱི་འདུག་ད་སྤྱི་འཐུས་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་རེད་ནའི་རེད། བགྲོ་གླེང་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ད་ནི་ཁ་གསལ་པོ་ཅིག་དགོས་འདུག་བསམ་གྱི་འདུག་ལགས་སེ། ཆོས་གྲགས་རྒྱ་མཚོ་ལགས། ད་ལྟ་འདི་རྩ་བའི་རེད། ང་ཚོ་སྤྱི་ཚོགས་འོས་བསྡུ་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། དངོས་གཞི་ཁོ་ར་ད་ལྟ་སླེབས་རྒྱུ་ཡིན་དུས་ཙམ་པ་ང་ཚོ་འདི་ཡར་རྒྱས་གཏང་དགོས་འདུག་ཟེར་ཡ་གི་གཞི་ཚུགས་ཐུབ་མི་འདུག་ངའི་བསམ་བློ་གཏོང་སྟངས་ལ་ད་ལྟ་བར་དུ་ཅིག་འགྲིག་ཐག་ཆོད་འདྲ་བོ་འགྲོ་སོང་། དེ་ཡང་སྔོན་འགྲོའི་དེ་དུས་ཚོད་མང་ཡོད་པ་ཅིག་བགྲོ་གླེང་བྱེད་ཡ་དང་ཞིབ་འཇུག་བྱེད་ཡ་བརྟག་དཔྱད་བྱེད་ཡ། ད་དངོས་གཞི་དུས་ཚོད་ག་ཚོད་ཉུང་བ་ཡིན་ན་ད་རྣམ་པ་ཚོའི་བསམ་བློ་ནང་ལ་གྲ་སྒྲིག་ཡོད་པ་རེད། སྤྱི་ཚོགས་ནང་ལོགས་ལ་ནི་སྐྱོན་བརྗོད་དང་གཞི་མེད་ཀྱི་སྐྱོན་བརྗོད་དང་ཟང་ཟིང་བཟོ་ཡ་དེ་ཆེད་དུ་དེ་ལ་དུས་ཚོད་སྤྲད་རྒྱུ་འདྲ་བོ་ཞིག་མཐོང་གི་འདུག་དེ་བྱེད་ཙམ་པ་ཨ་ནི་ད་ལྷག་པར་དུ་ད་ལྟ་སྒང་ནས་མཐའ་དོན་འདི་ལ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་དེ་ཡིན་ན་ངའི་ཡང་ལྡོག་ཕྱོགས་ཀྱི་བསམ་བློ་འདྲ་བོ་ཅིག་འཁོར་གི། ག་རེ་ཟེར་ན་ང་ཚོ་ག་རེ་ཡིན་པ་ཡིན་ན་ད་ཅིག་ཨ་རི་དང་རྒྱ་གར་གཞན་པ་དེ་གི་ལ་ཡ་དཔེ་ལྟ་དགོས་ཡོད་མ་རེད། ང་རང་ཚོ་གི་གྲོས་ཚོགས་ར་བ་དེ་ཁོ་ར་གཞན་པ་དང་ཐུན་མོང་མ་ཡིན་པའི་ཁོ་ལ་ཁྱད་ཆོས་འཛོམས་བསྡད་ཡོད་རེད། མང་གཙོ་ཡིན་པ་གང་ཅིག་ལ་ང་རང་ཚོའི་ཁྱད་ཆོས་ཡོད་པའི་ཐོག་ནས་ནི་སྲིད་སྐྱོང་འོས་མི་ད་གཉིས་འདྲ་བོ་ཆགས་པ་ཡིན་པ་ཡིན་ན་དེའི་ནང་ལོགས་ཀྱི་སྡིངས་ཆ་གཅིག་གི་སྒང་ནས་སྐད་ཆ་བཤད་བསྡད་པ་ཡིན་པ་ཡིན་ན་རང་བཞིན་གྱི་གཅིག་གིས་གཅིག་ལ་སྐྱོན་བརྗོད་དང་ནི་མིན་པ་ཡིན་ན་མ་རེད་ཟེར་ཡ་དེ་བཤད་དགོས་ཐུག་འདུག་བ། དེ་བྱེད་དུས་ཙམ་པ། རྒྱབ་གཉིས་ཆ་ལོག་རྒྱབ་ལོགས་ན་མི་50་50་ཡོད་དུས་ཙམ་པ་བརྒྱ་ཆ་ཨ་ནི་མི་མང་གི་ནང་ལོགས་ལ་གཅིག་གིས་གཅིག་ལ་སྐྱོན་བརྗོད་བཏང་དུས་བྱེད་དུས་ཙམ་པ་མི་མང་ནང་ལོགས་ལ་འཁྲུག་ཐེབས་ཀྱི་འདུག་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་ཆིག་སྒྲིལ་ལ་བསམ་བློ་བཏང་ནས་སོ་སོ་དྲ་ཐོག་ནས་དྲི་བ་ག་ཚད་བཏང་ན་བཏང་ད་ཡང་མ་འོངས་པ་ན་དེ་ནས་ད་ཡིན་ན་ལས་སྡིངས་ཆ་གཅིག་གི་སྒང་འཛུལ་ཡ་དེ་ངས་ཡང་དགེ་མཚན་ཨ་ཡོད་ན་མཐའ་གཅིག་ཏུ་དགོས་ཀྱི་མ་རེད་ཟེར་གི་མེད། ཡིན་ན་ཡང་ང་རང་ཚོ་གི་སོ་སོ་གི་ཁྱད་ཆོས་གཅིག་འབུར་དུ་ཐོན་གི་བཅུག་ནས་དེ་ཡང་གཅིག་གཞན་པ་གི་ཚུར་མིག་དཔེ་ལྟ་དགོས་ཡ་གཅིག་བཟོས་ན་ཡང་མ་འགྲིག་ག་ཡོད་མ་རེད་བསམ་གི་འདུག་ད་སྤྱིར་བཏང་ད་ལྟ་འོས་བསྡུ་གི་ལས་རིམ་འགྲོ་བཞིན་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལན་དམིགས་བསལ་གྱི་དུས་དེ་འདྲའི་གི་དུས་ངན་བར་ལ་ཡང་ཨ་ནི་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་འགན་ཆེན་པོ་ལེན་པའི་ཐོག་ནས་ཨ་ནི་དེ་ནས་ད་ལྟ་བར་དུ་ད་ལྟ་ཅིག་བར་ཆད་དང་གང་ཡང་མེད་པའི་ཐོག་ནས་ད་ལྟ་བར་དུ་འོས་བསྡུ་ལམ་ལྷོང་ཡག་པོ་བྱུང་ཤག་བྱུང་དང་འབྱུང་བཞིན་པ་ཆགས་བསྡད་ཤག་སྔར་དང་བརྩིས་པའི་གི་ད་ལན་སྒྲིག་གཞི་གི་ཆ་ནས་ཡིན་ན་རེད། གང་ཅིའི་གི་ཐོག་ནས་ཧང་སང་ཡག་པོ་ཅིག་ང་རང་ངོས་ནས་བསྔགས་བརྗོད་དང་འབྲེལ་བའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ད་འོས་མི་བཞེངས་མཁན་གསར་པ་ཞིག་ཡིན་པའི་ཆ་ནས་ངའི་ངོས་ནས་གཅིག་ག་རེ་མགོ་ཚོས་ཀྱི་མི་འདུག་ཞུ་བ་ཡིན་ན། ད་དམངས་གཙོ་ཡོད་མཁན་རྒྱལ་ཁབ་མང་པོ་ཅིག་གཟིགས་པ་ཡིན་ན་འོས་འཕེན། ང་ཚོ་ལ་2་ཐམ་པ་རེད། དེ་ཡིན་དུས་ད་འདི་ལ་ད་ཁ་ཤས་ཅིག་གིས་འགྲེལ་བཤད་ག་རེ་ཞུ་གི་འདུག་ད་ང་རང་ཚོ་ཆབ་སྲིད་ཚོགས་པ་མེད་པའི་དམངས་གཙོ་ཡིན་ཙང་དེ་འདྲས་ཅིག་འགྲེལ་བཤད་ཅིག་རྒྱག་གི་འདུག་དེ་ནས་འདི་ང་རང་བསམ་བློ་ནང་ལ་ཡང་ཅིག་ཏག་ཏག་ཅིག་ཤོང་གི་མི་འདུག་དེ་ཡིན་དུས་ཙམ་པ་ལ་རྒྱལ་ཁབ་ཡོད་མཁན་ཅིག་གིས་གལ་སྲིད་ཨ་ནི་འོས་འཕེན་པའི་སྐབས་སུ་དཔེ་མཚོན་ཅིག་གཟིགས་པ་ཡིན་ན་རྒྱ་གར་ནང་ལོགས་ལ་2019་སྐབས་སུ་ཁོ་རང་ཚོས་ཀྱི་ད་ཧ་ལམ་འཛམ་བུ་གླིང་ནང་ལོགས་ནས་དེ་འོས་འཕེན་གྱི་འགྲོ་སོང་ཆེ་ཤོས་ཤིག་སྐད་བཤད་ཀྱི་འདུག་བ། ཧ་ལམ་ཀོ་རོར་65,000 ཀོ་རོར། ཀོ་རོར་65,000་འགྲོ་སོང་དེ་འདྲ་འགྲོ་བ་སྐད་བཤད་ཀྱི་འདུག་ད་འདི་ང་རང་ཚོ་གལ་སྲིད་ང་རང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་ད་འདི་སྔོན་འགྲོ་དང་ཨ་ནི་དངོས་གཞི་གཉིས་འགྲོ་སོང་འདི་ག་བཏང་དགོས་ཡོད་ན། ཨ་ནི་འདི་ང་རང་ཚོ་འགྲོ་སོང་གི་ཐོག་ནས་འདི་ག་ཞིག་གི་གནང་ཐུབ་ཀྱི་རེད་པས། ཐུགས་ཕན་གསོས་ཐུབ་ཀྱི་རེད་པས། འདི་ཡང་ཅིག་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་ཨ་ནི་དེ་དེ་བཞིན་གྱི་འོས་རྒྱག་པའི་སྐབས་སུ་འགེངས་ཤོག་ཅིག་ཡོད་རེད་བ། འགེངས་ཤོག་འདི་གང་ལྟར་གང་ཐུབ་ཐུབ་ཅིག་སྟབས་བདེ་བོ་བཟོ་དགོས་འདུག་ཨ་ནི་གང་ལྟར་འོས་འཕེན་པའི་སྐབས་སུ་ཨ་ནི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན། འོས་གང་མང་མང་ཞིག་འཕྲོ་བརླག་མ་འགྲོ་བའི་དམིགས་ཡུལ་འདུག་བ། དེ་ཡིན་དུས་འགེངས་ཤོག་ལ་དོ་སྣང་བྱེད་དགོས་འདུག་ད་ག་ནང་བཞིན་གྱི་ཨ་ནི་ས་གནས་ས་ཐོག་ལ་འོས་འཕེན་ས་དེ་གང་མང་མང་ཅིག་ཨ་ནི་ཆ་རྐྱེན་བསྐྲུན་དགོས་ཡ་གལ་ཆེན་པོ་རེད་ཤག་ད་རྒྱ་གར་ནང་ལ་ངས་ནོར་མེད་ན་ཀི་ལོ་མི་ཊར་3་3་ནང་ཚན་ལ་འོས་འཕེན་ས་ལྟེ་གནས་རེ་རེ་འདུག་བ། དེ་ཡིན་དུས་འགའ་ཤས་ཅིག་གིས་ད་ཕ་གིའི་ཀོ་རི་ཡ་ནང་ལོགས་ལ་ད་གང་ལྟར་ཕ་གིའི་ལྷོ་ཀོ་རི་ཡ་ནང་ལོགས་ལ་ང་རང་ཚོ་འོས་འཕེན་ས་གི་བསྟི་གནས་ཡོད་མེད་དེ་འདྲའི་ཅིག་གི་བསམ་ཚུལ་ཡོང་ངེས་འདུག་ད་དེ་ཡིན་དུས་དེ་ཡས་ཅིག་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་མཐའ་མ་དེ་ལ་འོས་འཕེན་པའི་སྐབས་སུ་ང་རང་ཚོ་ཨ་ནི་གྲུབ་འབྲས་དྲིལ་བསྒྲགས་བྱས་པའི་སྐབས་སུ་ད་ཅིག་ད་མདུན་སྐྱོད་རང་བཞིན་གྱི་བསམ་བློ་ཐོག་ནས་ད་ང་རང་ཚོ་འོས་ཀྱི་གྲུབ་འབྲས་ཡོད་ལ་ད་ལྟ་སྟོན་ཐུབ་ཡ་གི་ད་འདི་མ་འོངས་པ་ང་རང་ཚོས་ཀྱི་ཡང་བསམ་ཤེས་དང་ཐབས་ཤེས་བྱེད་དགོས་དེ་ངས་གལ་ཆེན་པོ་མཐོང་གི་འདུག་ལགས་ལགས་སེ། ད་ང་དྲི་བ་མཐའ་མ་ཅིག་ཡིན། འདི་ད་རྣམ་པ་ཚོ་ཚང་མར་ཆགས་བསྡད་ཀྱི་ཡོད། ད་རྣམ་པ་ཚོ་ཚང་མའི་ངོས་ནས་ད་ང་ཚོའི་ད་རིང་གི་ལས་རིམ་འདིའི་བརྒྱུད་ནས་མི་མང་ལ་ཡ་རྣམ་པ་ཚོའི་ངོས་ནས་ཁས་ལེན་དམ་བཅའ་ག་རེ་གནང་ཡོད་ན་ཚིག་ཕྲེང་གཅིག་གི་ཐོག་ནས་གསུང་རོགས་གནང་ཞུ་ཡ་ཡིན། ལགས་དངོས་གྲུབ་རྡོ་རྗེ་ལགས་ནས་དབུ་འཛུགས་གནང་ཞེ་ན། ད་མི་མང་གིས་ངས་ལས་ཀ་འདི་བྱེད་ཐུབ་ས་རེད། འཇོན་ས་རེད་བསམ་པ་ཅིག་གི་དགོངས་པ་ཡོད་པ་ཡིན་ན་ནི་ཨ་ནི་ངའི་མིང་འདི་དངོས་གྲུབ་རྡོ་རྗེ་རེད། ཨ་ནི་ད་ལྟ་འོས་ཀྱི་རྟགས་འདི་ཉི་མ་ཡིན། ཉི་མ་ནང་བཞིན་གྱི་འོད་ཟེར་ཅིག་འཕྲོ་ས་རེད་བསམ་པ་ཡིན་ན་ཨ་ནི་འོས་ཤོག་འདི་མ་བཅུག་པ་བྱས་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སེ། ཆོས་གྲགས་རྒྱ་མཚོ་ལགས། ཨོ་ལགས། ད་འདི་ཐད་ཀར་རྒྱ་ཆེའི་མདོ་སྨད་མི་མང་ལ་ཆགས་ཀྱི་ཡོད་དུས་ཙམ་པ་ནི། མདོ་སྨད་མི་མང་ལ་ག་རེ་ཞུ་ཡ་ཡིན་ཟེར་ན་གོ་སྐབས་འདི་བརྒྱུད་ནས། གལ་སྲིད་ད་རེས་ད་རྣམ་པ་ཚོ་དངོས་གནས་དྲང་གནས་གུས་པ་ཅིག་ཡ་ར། མི་རེ་ལ་འོས་རེ་ཡོད་པ་དེ་འོས་རེ་ལ་རིན་ཐང་རེ་ཡོད་པ་དེ་ནང་ནས་ཡ་ར་ཅིག་སྐྱེ་ས་ཅིག་ལ་སྐྱེ་བ་ཡིན་ན། ཨ་ནི་ཅིག་འགྲིག་ས་རེད་དགོངས་ཀྱི་ཡོད་ན་ནི། ངའི་ངོས་ཕྱོགས་ནས་ཁྱེད་རྣམ་པ་གི་ད་རེས་ཀྱི་ཅིག་གདམ་ག་དེ་དང་། ཨ་ནི་ཅིག་འོས་དེ་མ་འོངས་པ་ན་འཕྲོ་བརླག་ཕྱིན་མེད་པ་ཅིག་དང་སྤོབས་པ་སྐྱེ་དགོས་ཡ་ཅིག་དང་ནོར་མི་འདུག་བ་བསམ་བསམ་གི་དུས་ཚོད་ཅིག་ཆགས་པ་བྱེད་ཀྱི་ཡིན་ཟེར་ནས་དེ་དམ་བཅའ་དང་མ་ཟེར་ན་བརྟན་པོ་ཞུ་ཡ་ཡིན། ཨང་ཐུགས་རྗེ་གནང་། ལགས་ལགས་སེ། བསྟན་འཛིན་སྐལ་བཟང་ལགས། མི་མང་ལ་ཡ་བཞག་ཡ་གི་དམ་བཅའ་དེ་ད་ལྟ་བར་དུ་ང་རང་གི་ལས་ཀ་བྱེད་རྒྱུ་དེ་ཁོ་རང་རང་ཡ་ཨ་ནི་ཀུན་སློང་ག་འདྲ་ཞིག་འཁྱེར་གྱི་ཡོད་མེད་དེ་ལ་ཡ་གཞི་བཞག་ནས་ངེད་ཀྱི་དམ་བཅའ་དེ་ག་དུས་ཡིན་ནའི་ང་རང་གི་སོ་སོའི་སྒེར་གྱི་དོན་དག་ལ་ཡང་མ་ལྟ་བ་བྱས། མི་མང་གི་ཆེད་དུ་དང་ང་རང་ཚོ་བོད་མི་རིགས་དང་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ག་དུས་ནས་ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་ཅིག་འཁྱེར་ནས། ད་ལྟ་བར་དུ་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་ཡང་བརྩེ་བ་དང་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་ལ་ཡང་སྤོབས་པ་ཅིག་ལ་ཡང་ལྟ་ནས་ལས་ཀ་བྱེད་བསྡད་རྒྱུ་འདི་ད་ག་རང་གཞི་བཞག་ནས་མུ་མཐུད་ནས་ལས་ཀ་བྱེད་ཆེད། ཨ་ནི་ང་རང་ཚོའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་ཡིན་ནའི་རེད། འཚོ་བའི་གནས་སྟངས་ཡིན་ནའི་རེད། ག་འདྲ་ཅིག་གི་ཐོག་ལ་ཡིན་ནའི་རེད། མི་མང་རེ་རེ་ལ་ཡང་གལ་ཆེན་པོ་བརྩིས་བྱས། ཨ་ནི་མི་མང་རེ་རེ་གིས་ཨ་ནི་ང་རང་ཚོ་གི་འཐབ་རྩོད་བཟོ་གི་ཡོད་དང་མི་མང་རེ་རེ་གིས་ང་རང་ཚོ་གི་རྒྱལ་ཁབ་བཟོ་གི་ཡོད་འདི་ང་རང་གིས་ག་དུས་ནས་དྲན་པ་མ་བརྗེད་པ་བྱས། སུ་འདྲ་ཡིན་པ་ར་བྱས་ནས་ཕོ་མོ་ཆོལ་ཁ་ཆོས་ལུགས་ག་འདྲ་ཅིག་གི་ཆ་ནས་ཡིན་ནའི་རེད། ངས་ཁྱད་པར་ཅི་མེད་པ་བྱས་ཚང་མ་ལ་ཡང་གཅིག་མཚུངས་བྱས་ནས་གང་ཐུབ་ཐུབ་ཀྱི་ལས་ཀ་བྱེད་མཁན་ཡིན། འདི་དེ་ང་རང་སྤྱི་འཐུས་འོས་འདེམས་ཆགས་དང་མ་ཆགས་ཀྱི་སྒང་ལ་ཡང་ཨ་ནི་ཏན་ཏན་གཞི་བཞག་ཐུབ་ཀྱི་མ་གཞི་བཞག་ཐུབ་ས་མ་རེད། ག་ཅི་ན་ན་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་སྤྱི་འཐུས་ལ་མ་འཁོད་པ་ར་ཅིག་ནས་ང་ད་ག་རང་སྒང་ལ་ཡང་མུ་མཐུད་ནས་ལས་ཀ་བྱེད་ཡིན། བསྟན་འཛིན་སྐལ་བཟང་ཡིན། ཨ་ནི་ང་རང་གི་རྟགས་མཚན་འདི་ཨ་ནི་འདི་འཁོར་ལོ་ཡིན། ལགས་སེ། ངག་དབང་བློ་གྲོས་ལགས། ལགས་སོ། ཨ་ནི་སོ་སོ་ལྟ་བུ་འདས་པའི་ད་ལོ་ངོ་10་ལྷག་ཅིག་རིང་ལ་སྤྱི་ཚོགས་ནང་ལ་ཨ་ནི་ས་གནས་ས་ཐོག་ལ་ཨ་ནི་འགན་འཁྱེར་ནས་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་རེད། བོད་སྤྱི་པ་ལ་ཕན་པ་རེད། བོད་ཀྱི་འཐབ་རྩོད་ལ་ཕན་པ་རེད། ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་ཚོགས་ཀྱི་ཞབས་ཞུ་གང་ལ་གང་འཚམ་ཅིག་འགྲུབ་ཐུབ་ཡོད་བསམ་པ་འདྲ་སོ་སོ་ཡིན་ནའི་སྤོབས་པ་འདུག་དེ་ནང་བཞིན་གྱི་ད་རྒྱ་ཆེ་ས་ནས་ཡིན་ན་ཡང་རེད། ང་ཚོ་བོད་ཀྱི་བདེན་མཐའ་རེད། བོད་ནང་གི་དཀའ་རྙོག་སེལ་ཡ་འདི་ཚོ་ཆ་ཚང་གི་ཆེད་དུ་སོ་སོ་ཡིན་ནའི་ལྷག་བསམ་རྣམ་དག་ཨ་ནི་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་ཅིག་གཙོ་བོ་དེ་སོ་སོའི་དམིགས་ཡུལ་དེ་གཞི་ལ་བཞག་བྱས་ནས་བོད་ཀྱི་བདེན་མཐའ་གསལ་ཡ་དེ་གཞི་ལ་བཞག་བྱས་ནས་འདི་ལ་དམིགས་ནས་སོ་སོ་གི་ལས་ཀ་ལས་ཀྱི་ཡིན། འདི་འདྲ་ཨ་ནི་སོ་སོ་གི་ངོས་ནས་ཡིན་ན་རྣམ་དཔྱོད་དང་གང་ཅིའི་ཐོག་ནས་བེད་སྤྱོད་བཏང་བྱས་གྲོས་ཚོགས་ར་བ་ནང་ལ་ཆ་ཤས་ལེན་ཡ་རེད། དེ་འདྲའི་གི་ཐོག་ནས་སོ་སོའི་ངོས་ནས་ད་ཅིག་བྱེད་ཐུབ་ཡ་བྱེད་ཐུབ་ས་རེད་བསམ་པ་ཞིག་སོ་སོའི་ངོས་ནས་སྤོབས་པ་འདུག་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་དེ་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་འཇིགས་བྲལ་ལགས། འདི་ཅིག་ཞུ་འདོད་བྱུང་སོང་། ད་ལན་ཨ་ནི་རྒྱ་ཆེ་མདོ་སྟོད་མི་མང་དབུས་པའི་ཨ་ནི་ང་རང་ཚོ་ཨ་ནི་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་ད་ངའི་ཉེ་བའི་གྲོགས་པོ་ངའི་གཉེན་ཚན་གྱི་ཨ་ནི་བོད་མི་ཡོངས་ཀྱིས་ད་ལན་གཙོ་བོ་སོ་སོའི་ཨ་ནི་ཅིག་བོད་མི་གི་འདུ་ཤེས་ཡོད་པའི་ཐོག་ནས་བོད་རྒྱལ་ཁབ་ཀྱི་འཐབ་རྩོད་དེ་སེམས་ལ་བཅངས་ཤིང་ང་ལ་རྒྱབ་སྐྱོར་བྱས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གལ་ཆེ་དེ་ག་རེ་རེད་ཤག་ལབ་ན། གནས་སྟངས་ག་འདྲས་ཕྱིན་པ་ནས་ང་རང་ཚོ་ངོས་ནས་ཨ་ནི་རིམ་བགྲོད་ཀྱི་འགྱུར་ལྡོག་དེ་འགྲོ་ཡ་དཔེ་གལ་ཆེན་པོ་རེད་ཤག་ད་དབྱིན་ཇི་ཚིག་ནང་ལ་ཚན་རིག་ནང་ཞུས་པ་ནས་ཨེ་ཝོ་ལུ་ཤན་རེད་བ། ཨི་ཝོལ་བྱེད་དཔེ་གལ་ཆེན་པོ་རེད་ཤག་འདི་ཡིན་དུས་ང་རང་ཚོ་འཐབ་རྩོད་ཀྱི་ཐོག་ནས་ཡིན་ན་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཨི་ཝོལ་བྱེད་གལ་ཆེན་པོ་རེད་ཤག་རྒྱུ་མཚན་འདི་ལ་བརྟེན་བྱས་ད་མདོ་སྨད་སྲོག་ཆགས་མང་ཆེ་ཞིག་ད་ལྟ་རྩ་བརླག་ཏུ་ཕྱིན་ཡོད་རེད་བ། མི་ད་ལྟ་བར་དུ་ང་རང་ཚོ་རྒྱུན་འཛིན་བྱེད་དགོས་ཡ་གཙོ་བོ་འདི་ག་པར་ཐུག་བསྡད་ལ། ང་རང་ཚོ་མི་འདི་ང་རང་ཚོའི་གི་རིམ་བགྲོད་ཀྱི་འགྱུར་ལྡོག་འགྲོ་ཐུབ་པའི་རྐྱེན་གྱིས་ང་རང་ཚོ་ད་ལྟ་བར་དུ་གནས་ཐུབ་ཡོད་རེད། འདི་ཡིན་དུས་ང་རང་ཚོ་ད་མ་འོངས་པ་ཕྱིན་ཆད་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཡོད་ན་རེད། ལས་དོན་བྱེད་ཕྱོགས་ག་རེ་ཡི་ཐོག་ནས་ང་ཚོའི་ངོས་ནས་ཨ་ནི་རིམ་བགྲོད་ཀྱི་འགྱུར་ལྡོག་འདི་བྱེད་ཐུབ་ཡ་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་ཐུགས་རྗེ་གནང་། ལགས་སེ། རྣམ་པ་ཚོ་ཚང་མས་ཀྱི་ད་རེས་དུས་ཚོད་བཏོན་བྱས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་དྲ་ཐོག་ནས་མཉམ་ཞུགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་རྣམ་པ་ཚོ་ཚང་མ་ད་སྐབས་17པའི་གི་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཡ་འོས་འདེམས་བྱུང་ཡ་གི་ངས་རེ་བ་ཞུས་པའི་ཐོག་ནས་ཨ་ནི་ང་ཚོའི་ལས་རིམ་ད་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ།